རིན་པོ་ཆེ་ཁ་སང་སྒོར་གཞས་ཞུ་སྐྱོན་ཞུ་དང་། བོད་སྤྱི་ཚོགས་ནང་ལ་ཡ་བླ་མ་འཁྲབ་གི་མ་རེད་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། བླ་མ་ཟེར་མཁན་འདི་ག་རེ་ཁྲི་སྒང་ལ་ཌ་རུ་དཀྲུག་བསྡད་དགོས་རེད་ཟེར་དེ་འདྲ་པོ་ཀླད་པ་ནང་ལ་འདི་འདུག་ད་ཁྱོད་ཀྱིས་རི་ཕི་རེ་ཤི་འདྲ་པོ་ཅིག་བཤད་སོང་། ལའོ། ད་དེ་ང་དཔེ་དགའ་སོང་། ད་ང་རྐང་བཙུགས་ནས་རི་ཕི་རེ་ཤི་ཆགས་ཡག་གི་ཆེད་དུ་ང་འདི་བྱེད་ཀྱི་ཡོད། འདི་སྒོར་གཞས་ད་ང་ལོ་ཆེན་པོ་རེད། ལའོ། ད་དེ་འདྲའི་ཞེ་པོ་ཅིག་འཁྲབ་ཡག་ལ་དགའ་དྲགས་ནས་དེ་འཁྲབ་ཀྱི་མེད། ད་དངོས་གནས་བླ་མ་ཟེར་མཁན་དེ་ཡང་མིན་ན་ཆོས་བཤད་ནས་མི་གི་སེམས་པ་ནང་ལ་རི་ཕི་རེ་ཤི་བཟོ་དགོས་ཀྱི་ཡོད་རེད། ད་དེ་བྱེད་མ་ཐུབ་པ་ཡིན་ན་ཡང་མིན་ན་དེ་ཞབས་བྲོ་འདྲ་འཁྲབ། རེད་བ། རྩེད་མོ་འདྲ་རྩེ་དེ་འདྲ་བྱས་ནས་རི་ཕི་རེ་ཤི་བྱེད་ཐུབ་པ་ཡིན་ན་ད་འགྲོ་དོན་ཟེར་མཁན་དེ་དེ་རེད་བ། དོ་སྣང་དེ་འདྲ་བྱུང་གི་འདུག་རིན་པོ་ཆེ་རེད། མང་ཆེ་སྤུན་ཀྱག་འདྲ་ཞིག་ཕར་ཚུར། སྤྲུལ་སྐུ་ཡིན་པ་ནི་མང་ཆེ་ཕར་ཚུར་སྤུན་ཀྱག་འདྲ་དེ་ཡིན་འདྲ་ཞིག་འདི་གི་གནད་འགག་འདྲ་ཞིག་དང་ཡང་འདི་རིན་པོ་ཆེ་གི་གཟིགས་སྟངས་ག་འདྲ་འདུག་ངའི་བུ་འདི་ད་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གི་སྐུ་མཆེད་ཡང་སྲིད་སྤྲུལ་སྐུ་ཡིན་ཟེར་ནས་ངོས་འཛིན་བྱས་ཡོད་རེད། དེ་ནི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གིས་གནང་བ་རེད། ད་དེ་གི་ང་དངོས་གནས་དཀོན་མཆོག་དཔང་བཙུགས་ཡིན། ང་དང་པོ་ཚོར་བ་གཉིས་སླེབས་སོང་། དགའ་བ་དང་མ་དགའ་བ་གཉིས་ཀ་སླེབས་སོང་། ད་དེ་ག་རེ་བྱས་ནས་འཁྲུངས་ཀྱི་ཡོད་མེད་དེ་ག་རང་ལ་ག་འདྲ་བྱུང་བ། ད་དེ་ནས་བླ་མ་སུ་ཡིན་ན་ཡང་100%་གསུང་ཡ་མེད་འགྲོ་དྲན་གྱི་འདུག་ད། ད་མངོན་ཤེས་ཡོད་མ་རེད་ཟེར་ན་ནི་བླ་མ་ལ་སྐུར་པ་བཏབ་པ་རེད་འགྲོ་གི་རེད། མངོན་ཤེས་ཡོད་རེད་ཟེར་ན་ནི་ད་ང་རང་ཚོ་ལ་པུ་རུབ་འདྲ་པོ་གང་ཡང་བསྟན་ཡ་ཡོད་མ་རེད་བ། དད་པ་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། མི་མང་ནང་ལོགས་ལ་བསམ་ཚུལ་ལས་དང་དེ་འདྲ་ཡོང་གི་འདུག་ད་སྤྲུལ་སྐུ་མང་པོ་ཞེ་པོ་ཅིག་འདུག་སུ་ལ་ཡིད་ཆེས་དགོས་རེད། སུ་ལ་ཡིད་ཆེས་དགོས་མ་རེད། གོ་སེ་སུས་མི་འདུག་གསུང་མཁན་འདྲ་ཡོང་གི་འདུག་གཅིག་སྤྲུལ་སྐུ་ཡིན་ཟེར་ལབ་ནས་རྫུན་མ་ཡིན་ན་ཡིན་མིན་ན་མི་ལ་ཕན་ཐོགས་ཀྱི་ཡོད་ན་དེ་འགྲིག་གི་འདུག་དྲན་གྱི་འདུག་ངས་ནི། གཅིག་དེ་འགྲིག་གི་འདུག་ད་ཕན་མ་ཐོགས་ན་ནི་དཔེ་མི་སྲིད་ཀྱི་གོ་ས་ཆེན་པོ་གཅིག་གི་མིང་གཅིག་གི་ཁྲི་ཆེན་པོ་གཅིག་སྒང་ལ་བཞུགས། དེ་ནས་དཔེ་ཁྲི་འདོན་ཆེ་ཐག་ཆོད་བྱས་བྱས། དེ་ནས་དེ་གི་གཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ཕར་བཞག་རང་གི་གྲོང་གསེབ་ནང་ལ་དགོན་སྡེ་ལ་ཡང་གཟིགས་རྟོག་མ་གནང་། སྤྲུལ་སྐུ་གི་མིང་དེ་ཁྱེར་ནས་ཁང་པ་ནང་ལ་འཛུལ་བསྡད་ན་ད་དེ་འདྲའི་གྲངས་ད་ཅིག་སྤྲུལ་སྐུ་མེད་ན་ཡང་འགྲིག་ས་རེད། དེ་ད་ང་རང་ངོས་ཀྱི་བསམ་འཆར་རེད། རིན་པོ་ཆེ་གི་ན་བཟའ་དེ་དམིགས་བསལ་ཞིག་འདུག་གསུང་གི་འདུག་ཁོ་རང་གི་ན་བཟའ་དང་ནམ་རྒྱུན་རིན་པོ་ཆེ་གསུང་དུས་ཅིག་ང་ཚོ་གི་གྲྭ་ཆས་ཁ་དོག་གཅིག་ཡོད་པ་འདྲ་ཅིག་ཡང་མིན་ན་སྔགས་པ་ཚོ་ཡིན་པ་ནས་ཅིག་ཁོ་རང་ཚོ་གཟིགས་སྟངས་བྱོས་ར། རིན་པོ་ཆེ་ཡི་ན་བཟའ་དེ་ཁ་དོག་དང་དམིགས་བསལ་ཞིག་རེད་ཤག་གསུང་གི་འདུག་དེ་གི་རིན་པོ་ཆེ་འདི་ཡང་དམིགས་བསལ་དེ་ལ་ཅིག་དོན་དག་དང་དེ་འདྲའི་ག་རེ་ཡིན། ཡ་ཡ་ཡ། འོ་ད་བུ་ཆུང་གི་དྲི་བ་དེ་ཚོ་དཔེ་ཡག་པོ་འདུག་ད་དེ་དངོས་གནས་སྤྱི་ཚོགས་ནང་ལ་ཡ། ད་ཆོས་པ་དེ་ཚོ་ལ་ཞུ་དགོས་ཡ་ཡོད་མ་རེད། གྲྭ་པ་དང་ཁོང་རྣམ་པ་མཁྱེན་གྱི་ཡོད་རེད། ད་སྤྱི་ཚོགས་ནང་ལ་དེ་དྲི་བ་དེ་དཔེ་ཡག་པོ་འདུག་དེ་ལན་རྒྱབ་དགོས་ཡ་རང་རེད་འདུག་མ་གི་བོད་པ་སྤྱི་ཚོགས་ནང་ལ་ཀ་ལབ་ཅིག་ཡོད། DFC ཀ་ལབ་ཟེར། ད་ང་རང་གི་ཀ་ལབ་དེ་ཏོག་ཙམ་པྲོ་མོཊ་བྱེད་དགོས་བསམ་གྱི་ཡོད། ད་བོད་པ་སྤྱི་ཚོགས་ནང་ལ་ཕོ་གསར་དེ་ཚོ་ལ་ཡ་ཚུར་ཤོག་ངས་ཆོས་བསླབ་དགོས་ཟེར་ན་ནི་དཀའ་ལས་ཁག་པོ་རེད་བ། ཁོ་རང་ཚོ་འདོད་པ་དང་དང་བ་ལ་དད་པ་ལ་ལྟ་དགོས་ཀྱི་རེད་བ། ད་འདི་ད་ངའི་ངོས་ནས་བླ་མ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཌ་རུ་དཀྲུག་ཡ་དེ་རེད་མི་འདུག་དྲན་ནས། ངས་ཕུཊ་བོལ་ཀ་ལབ་ཅིག་བཟོས་ཡིན། དེ་ཡག་པོ་ཡོད། དོན་གྲུབ་གླིང་ལ་ཡོད་རེད། ཀ་ལེ་མེན་ཊའུན་དོན་གྲུབ་གླིང་ལ་ཡོད་རེད། ཡ་དེ་ནས་འབྲུག་ལ་མགྱོགས་པོ་ཤོག་ཨ། ལགས་སོ། Can you remove this? All remove. I will sit on the floor. Sit together. དང་པོ་ང་ལ་ང་གཉིས་དྲི་བ་གི་སྐོར་ལ་སྐད་ཆ་བཤད་ཀྱི་ཡིན་ད། དང་པོ་དྲི་བ་ག་རེ་དགོས་ཡ་རེད། དེ་ནས་ཞེ་དྲག་ཨན་ནེ་སེ་སེ་རི་དེ་ཚོ་བླ་མ་ཚང་མ་གིས་བཤད་དེ་ངས་རི་པིཊ་བྱེད་ཆོག་མ་རེད། ང་ལས་ལྷག་སུ་བླ་མ་གཞན་དག་དེ་ཚོ་གིས་གསུང་གི་རེད། ལའོ། ཡ་ལེ་ཆུ་དེ་ད། རིན་པོ་ཆེ་ཆབ་ཆུ་སོང་། ང་ནི་དེ་སོང་། རིན་པོ་ཆེ་དེ། ད་མཚམས་ད་དེ་ལས་ཉི་མ་གཉིས་གསུམ་གློ་འདྲ་རྒྱབ་འགྲོ་རྒྱབ་འགྲོ་བྱེད་ཀྱི་འདུག་རིན་པོ་ཆེ་དེ་ཕེབས་ནས་ད་བདུན་ཕྲག་གཉིས་ཕེབས་དགོས་པ། གཉིས་ད་རེད་ཡོད་མ་རེད་གོ། གཉིས་ད་རེད་ཡོད་མ་རེད་ད། ཉི་མ་དྲུག་ཙམ་རེད་གོ། ལགས་སོ། རིན་པོ་ཆེ་ཁ་སང་སྒོར་གཞས་ཞུ་སྐྱོན་ཞུ་དང་། ཨ་ལེ་ཨ་ལེ། ད་དེང་སང་གི་བླ་མ་རེད་བ། ལའོ་ལའོ། དེང་སང་གི་བླ་མ་རེད། ཨོ་དེ་ཚོ་དྲང་། དྲི་བ་བཀོད་ན་ཡག་པོ་འདུག་ག་རེ་ཟེར་ན་བོད་པ་སྤྱི་ཚོགས་ནང་ལ་ཡ་བླ་མ་འཁྲབ་གི་མ་རེད་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། བླ་མ་ཟེར་མཁན་འདི་ག་རེ་ཁྲི་སྒང་ལ་ཌ་རུ་དཀྲུག་བསྡད་དགོས་རེད་ཟེར་དེ་འདྲ་པོ་ཀླད་པ་ནང་ལ་འདི་འདུག་བ། ལའོ། ཨོ་དེ་ཚོ་སྐོར་ལ་དྲིས་ན་དེ་སྤྱི་ཚོགས་ལ་ཕན་ས་རེད་དྲན་གི། ལའོ་ལའོ། ད་ཅིག་ཉམས་ལེན་གྱི་སྐོར་ལ་ད་དེ་འདྲའི་གི་སྐོར་ལ་ད་ཧུས། ཉམས་ལེན་གྱི་སྐོར་ལ་དང་དེ་ནས་དེ་ཚོ་རང་ད་ང་ལས་ལྷག་པ་བཤད་མཁན་རེད། མཁན་རིན་པོ་ཆེ་རྣམ་པ་ག་ཚོད་ག་ཚོད་ཡོད་རེད་ད། ཡོན་ཏན་ཡོད། འོ་དེ་ཡིན་དུས། ཁྱོད་ང་ལ་རོབ་ཙམ་ཅིག་དང་པོ་དྲི་བ་ག་རེ་ག་རེ་བཀོད་ཡ་ཡིན་ཅིག་ང་ལ་ཅིག་ལབ་ད། ལའོ། ད་ལྟ་ད་རང་ད་གཙོ་བོ་དེ་འདྲ་ རིན་པོ་ཆེ་ཁ་སང་སྒོར་གཞས་སྐྱོན་ཞུ་ད། དེ་འདྲས་ཀྱི་དེ་ནི་འཕྲོས་བྱས་བྱས། སེམས་ཁམས་ཀྱི་འཕྲོད་བསྟེན་ལུས་ཀྱི་འཕྲོད་བསྟེན་ཡོད་རེད་བ། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཚོས་ཀྱི་མགོ་ཚོས་པའི་ཐོག་ནས་རེད། ཡང་ཁ་ཤས་ཀྱིས་མགོ་མ་ཚོས་པའི་ཐོག་ནས་ཅིག་གྲྭ་པ་རེད། བླ་མ་སྤྲུལ་སྐུ་ཚོ་ལ་གཟིགས་སྟངས་ཡོད་རེད་བ། རེད་རེད། བྱེད་ཆོག་མ་ཆོག་ཅིག་སྤྱི་ཚོགས་ཀྱི་གཟིགས་སྟངས་ཡོད་རེད་བ། དེ་འདྲའི་སྐོར་བྱས། ཨོ་དེ་དཔེ་ཡག་པོ་འདུག་ལའོ་ལའོ། དེ་འདྲ་བྱས་བྱས། དེ་གཅིག་བྱས་དེ་ནས། ཨ་ནི། འདི་ནང་བཞིན་དེ་འདྲ་རིན་པོ་ཆེ་ད་ཉེ་ཆར་ཨ་རི་ལ་བདུན་ཕྲག་གཅིག་སྒྲོལ་མ་ནག་མོ་རེད་བ། རེད་རེད། དེ་འདྲས་ཀྱི་དེ་འདྲ་རི་ཁྲོད་རེད། དེ་འདྲས་སྒང་ལ་ང་ཚོ་ང་ནང་བཞིན་གཞོན་སྐྱེས་དེ་འདྲས་སྒང་ལ་མ་ཤེས་མཁན་མང་པོ་ཡོད་རེད་བ། རེད་རེད། དེ་འདྲས་ཀྱི་ཐོག་ནས་ཡང་དེ་ཚོ་ངོ་སྤྲོད་ཅིག་གནང་ཐུབ་ན་དེ་དམིགས་བསལ་གྱི་དེ་རིན་པོ་ཆེ་གཞན་དང་མ་འདྲ་བ་ཡང་དེ་ཚོ་རིན་པོ་ཆེ་གཙུག་ཏུ་གང་དེ་འདྲས་སྒང་དོ་སྣང་གནང་གི་ཡོད་རེད་བ། རེད་རེད། དེ་འདྲས་ཀྱི་ཕན་ཡོན་དང་ཡང་ཉིན་རེའི་བྱ་གཞག་ནང་ལོགས་ལ་ང་ཚོའི་ངོས་ནས་ཡང་དེ་འདྲས་ཀྱི་ཐོག་ནས་ལག་ལེན་བསྟར་ཐུབ་པ་ཡོད་པ་ཡིན་ན། ཁྲོམ་འོ་དེ་གཉིས་བྱས་ད་དེ་རེད་དོ་ད་གཉིས། ལའོ། དེ་ནས་གཞན་དག་རིན་པོ་ཆེ་གདུང་སྲས་ཅིག་ཆགས་བསྡད་ཡོད་རེད། རེད་རེད། ཁ་སང་དེ་འདྲ་ང་ཚོ་རིན་པོ་ཆེ་གི་གཅེན་པོ། རྫོང་སར་མཁྱེན་བརྩེ། ལའོ། རིན་པོ་ཆེ་མཉམ་དུ། Film Director། ལའོ། ཁ་སང་ང་ཚོ་གླེང་མོལ་ཞུ་ཡའི་གོ་སྐབས་བྱུང་སོང་། དེ་དུས་རིན་པོ་ཆེ་གསུང་གི་འདུག་ད་དེང་སང་ཕྲུ་གུ་ཚོ་དཔེ་སྤྱང་པོ་ཆགས་བསྡད་ཡོད་རེད་གསུང་མཁན་ཡོད་ར། ཨ་ནི་ཕྲུ་གུ་ཚོ་ངོས་འཛིན་གནང་བའི་སྐབས་སུ་སོ་སོའི་ཁྱིམ་དང་སྤུན་ཀྱག་ནང་ལོགས་ལ་ཕར་ཚུར་འདུག་ཅེས་རིན་པོ་ཆེ་འཁྲུངས་སྐོར་རེད། དེང་སང་སྤྱང་པོ་ཆགས་བསྡད་ཡོད་རེད་གསུང་མཁན་ཡོད་ར། དེ་འདྲ་བོ་ཡོད་རེད་ད་གསུང་མཁན་ཡོད་ར། ད་དེ་སྤྱིར་བཏང་ཕྲུ་གུ་སྤྱང་པོ་ཆགས་མ་ཆགས་གལ་མ་རེད། ད་ངོས་འཛིན་གནང་མཁན་ལ་ར། རེད་རེད་ཡིན་ད། འདི་གི་ཐོག་ནས་ད་རིན་པོ་ཆེ་ཡིན་པ་ཡིན་ན་གདུང་སྲས་ཆགས་ཀྱི་ཡོད་ར། གདུང་སྲས་དང་ཕྲུ་གུ་གི་ཡང་འདི་རེད། དེང་སང་ང་རང་གིས་དོ་སྣང་བྱུང་ཡ་འདི་རིན་པོ་ཆེ་ཕལ་ཆེར་འདིར་འདུག་སྤུན་ཀྱག་འདྲ་བོ་དང་འདི་འདྲས་ད་འདི་འདྲས་ཀྱི་ཐོག་ནས་ཡང་འདི་གི་གལ་གནད་དང་རིན་པོ་ཆེ་ཡང་གནད་འགག་འདྲ་བོ་གཟིགས་ཀྱི་ཡོད་ན་འདི་འདྲས་ཀྱི་ཐོག་ནས། དེ་ཡག་པོ་འདུག་དེ་ཡག་པོ་འདུག་ཨོ་དེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་དེ་འདྲས་རེད། ཁྱོད་ཡུ་ཊུབ་དེ་བླ་མ་དང་དེ་ད་ལྟ་མཁན་འདི་ཚོ་མང་ཆེ་གཞོན་ནུ་དང་སྤྱི་ཚོགས་ལ་ཕན་ཐོགས་ན་ཡག་པོ་འདུག་ལགས་འོང་ལགས། བླ་མ་དེ་ཚོ་དེ་ཡུ་ཊུབ་དེ་ཚོ་ང་ཚོ་བཤད་དེ་ཞེ་དྲག་ཕན་གྱི་མ་རེད། ཁོང་རྣམ་པ་སྐུ་ཡོན་ཡོད་དེ་དཔེ་ཆ་གཟིགས་མཁན་གྲངས་རེད་བ། ཁོང་ཚོ་དེ་ནས་མཁྱེན་འགྲོ་གི་རེད་བ། ལགས་འོང་། ད་ཡུ་ཊུབ་དེ་ད་སྤྱིར་བཏང་ཕོ་གསར་དེ་འདྲས་མི་སྐྱ་དེ་འདྲས་ད་མང་ཆེ་དེ་ལྟ་ན་ཡག་པོ་འདུག་ལགས་འོང་ལགས་འོང་། དེ་ལ་ཕན་པ་གི་དྲི་བ་དེ་ཚོ་ཡག་པོ་འདུག་ད་ལྟ་དེ་ཚོ། ཉེ་ཆར་དེ་འདྲ་བལ་ཡུལ་ནང་ལོགས་ད་རྙོག་དྲ་ཆེན་པོ་བྱུང་ས་རེད། རྒྱ་རྩིས་ཀྱི་དེ་ཆེད་ལས། དེ་དུས་ཡང་འགའ་ཤས་ཀྱིས་སེམས་པ་གཏིང་ནས་གསུང་གི་ཡོད་ནའི་རེད། ཡང་དེ་འདྲའི་ད་གོ་ཚོད་ཡོད་མ་ཚོད་དེ་འདྲའི་གསུང་མཁན་མང་པོ་ཡོད་རེད་བ། དེ་འགའ་ཤས་ཀྱིས་ད་དེ་འདྲ་བལ་ཡུལ་གྱི་པོ་ལི་ཊི་ཤན་དེ་ཚོ་ལ་ཡང་ལངས་ཀྱི་ཡོད་རེད། མ་འོངས་པ་ང་རང་ཚོས་གཟབ་གཟབ་མ་བྱས་པ་ཡིན་ན་ང་རང་ཚོའི་བོད་བརྒྱུད་ནང་བསྟན་རེད། དེ་འདྲའི་ནང་ལོགས་ལ་ཡང་བླ་མ་སྤྲུལ་སྐུ་དེ་ཚོ་ལ་ཡང་དེ་འདྲའི་བྱུང་མ་སྲིད་པ་མ་རེད་ད་ཟེར་ཅེས་གསུང་མཁན་འདྲ་ཁ་ཤས་སྤྱི་ཚོགས་དྲ་རྒྱ་ནང་མཐོང་གི་འདུག་དེ་འདྲའི་གི་ཐོག་ནས་ཡང་རིན་པོ་ཆེ་མ་འོངས་ག་ལ་མ་འོངས་པ་དེ་འདྲའི་ཐོག་ནས་ཡང་གནང་སྟངས་ཀྱི་ཐོག་ནས་ཨ་ཟེར་གསུང་ཡ་ཡོད་པ་ཡིན། དེ་ད་ཁྱོད་དྲི་བ་བཀོད་ན་ང་དྲི་བ་འདི་ངས་ལབ་མ་ཤེས་པ་འདྲ་བོ་ཞིག་དེ་ནས་དེའི་སྐོར་ལ་ང་ཐོ་ནོ་ལེཇ་ཞེ་དྲག་མེད་ན་དེ་ངས་དེ་ག་རང་ལ་ལན་རྒྱག་གི་ཡིན། ད་དེ་ངས་ཧ་གོ་གི་མེད་ལབ་ཡིན། ལའོ། ཡ། ལའོ་རིན་པོ་ཆེ། ཨོ་ཡ་ད་འགོ་ཚུགས་ཡ་ཡིན་པས། རེད། རིན་པོ་ཆེ་ཐོག་མར་གོ་སྐབས་གནང་ཐུགས་རྗེ་ཆེ་ལ། ཨ་ཡ། ཁ་སང་འདི་ཡང་ཅིག་ཐོབ་རྒྱག་ཁ་སང་རི་ཕི་རེ་ཤི་ཆགས་ཉེན་འགྲོ་བྱས་རིན་པོ་ཆེ་སྒོར་གཞས་སྐྱོན་ཞུ་བ་དེ་དེ་ངས་ན་བྱས་ར་ཅིག་ཐུགས་རྗེ་ཆེ། ནམ་རྒྱུན་ང་ཚོ་ཅིག་རིན་པོ་ཆེ་གསུང་དུས་ག་དུས་ཡིན་པ་ནས་ཁྲིད་ལ་བཞུགས་པར་ཅིག་མ་གཞི་མཇལ་རྒྱུ་ཡོད་མ་རེད། ཨ་ནི་རིན་པོ་ཆེ་མ་མི་མང་ནང་ལོགས་ལ་བཞུགས་བྱས་བྱས་ཅིག་ཡང་སྒོར་གཞས་སྐྱོན་བྱེད་དུས་ཅིག་སོ་སོ་ནས་རི་ཕི་རེ་ཤི་བྱ་ཡ་ཅིག་ཡོད་ར། རེད་རེད། དེའི་ཐོག་ནས་སྤྱིར་བཏང་བྷུ་ཊན་ལ་དེ་འདྲ་འབྲུག་རྒྱལ་ཁབ་ལ་སྒོར་གཞས་དེ་འདྲ་སྐྱོན་གྱི་ཡོད། ཡོད་རེད་ཡོད་རེད་ཡོད་རེད། སྒོར་གཞས་རང་རེད་ཡང་། སྒོར་གཞས་རང་རེད། ཅིག་ཡིན་ན་ད་འཁྲབ་སྟངས་ཏོག་ཙམ་འདྲ་གི་མ་རེད། འབྲུག་པ་གི་འཁྲབ་སྟངས། ད་ཁྱོད་བུ་ཆུང་གི་ད་བུ་ཆུང་ཟེར་བཞག་ག་ཆེ་རེད་མ་དེ་འཇུ་ད་ཆེན་པོ་ཆགས་འདུག་ཁྱོད། ད་ཁྱོད་ཀྱི་རི་ཕི་རེ་ཤི་འདྲ་པོ་ཅིག་བཤད་སོང་། ལའོ། ད་དེ་ང་དཔེ་དགའ་སོང་། ད་ང་རྐང་བཙུགས་ནས་རི་ཕི་རེ་ཤི་ཆགས་ཡག་གི་ཆེད་དུ་ང་འདི་བྱེད་ཀྱི་ཡོད། འདི་སྒོར་གཞས་ད་ང་ལོ་ཆེན་པོ་རེད། ལའོ། ད་དེ་འདྲའི་ཞེ་པོ་ཅིག་འཁྲབ་ཡག་ལ་དགའ་དྲགས་ནས་དེ་འཁྲབ་ཀྱི་མེད། ད་དངོས་གནས་བླ་མ་ཟེར་མཁན་དེ་ཡང་མིན་ན་ཆོས་བཤད་ནས་མི་གི་སེམས་པ་ནང་ལ་རི་ཕི་རེ་ཤི་བཟོ་དགོས་ཀྱི་ཡོད་རེད། དེ་ཅིག་ག་རེ་ཅིག་ག་རེ་དཔེ་ཆ་ནང་ལ་གསུང་བ་འདྲ་པོ་ཡང་མིན་ན་མིག་ཆུ་བཏང་ནས་རོ། དཔེ་ཆ་དེ་འདྲ་ཉན་ཡོང་དུས་དེ་ནས་ཁ་ཤས་མིག་ཆུ་བཏང་འགྲོ་གི་འདུག་བ། དཔེ་སེམས་པ་སྐྱིད་པོ་ཆགས་ནས། ཡང་མིན་ན་དེ་འདྲ་པོ་ཆོས་བཤད་ནས་བྱེད་དགོས་ཀྱི་ཡོད་རེད་བླ་མ་གིས། ད་དེ་བྱེད་མ་ཐུབ་པ་ཡིན་ན་ཡང་མིན་ན་དེ་ཞབས་བྲོ་འདྲ་འཁྲབ། རེད་བ། རྩེད་མོ་འདྲ་རྩེ་དེ་འདྲ་བྱས་ནས་རི་ཕི་རེ་ཤི་བྱེད་ཐུབ་པ་ཡིན་ན་ད་འགྲོ་དོན་ཟེར་མཁན་དེ་དེ་རེད་བ། ད་ཡིན་ན་ད་སྤྱི་ཚོགས་ནང་ལ་ད་ཆོས་མཁྱེན་ན་མཁྱེན་དེ་མཁན་དེ་ཚོ་ལ་ཞུ་ཡ་ཡོད་མ། ད་ཆོས་ཤེས་ལ་མ་ཤེས་ལ་ནང་པ་ཡིན་ཟེར་མཁན་ཅིག་ལ་ད་ག་རེ་དྲན་གྱི་ཡོད་རེད་ཟེར་ན། བླ་མ་ཟེར་མཁན་དེ་ཁྲི་སྒང་ལ་བཞུགས། དབུ་ཞྭ་རྫིག་པོ་ཅིག་མནབས། དེ་ནས་གསེར་གྱི་ཁྲི་སྒང་ལ་བཞུགས། ཌ་རུ་དཀྲུག་ད་ཚོགས་པ་འགྲོ་ཚོ་དེ་འདྲས་མ་གཏོགས། ད་དེ་འདྲའི་གྲངས་ཅིག་གི་ཞབས་བྲོ་འཁྲབ་ཡ་དང་དེ་འདྲའི་གྲངས་བྱེད་རུང་གི་མ་རེད། སྤྱི་ཚོགས་ནང་ལ་དེ་འདྲའི་དྲན་མཁན་ཡང་ཡོད་རེད། ད་དེ་ཡིན་དུས་དེ་ནས་དཔེ་ཆ་ནང་ལ་ཡན་ལག་བདུན་པ་ཟེར་མཁན་ཅིག་གོ་མྱོང་ཡོད་ཀྱི་རེད་གོ། དེ་ནང་ལ་གསུངས་ཡོད་རེད། བླ་མ་གིས་ཆོས་གསུང་དུས། གང་ལ་གང་འདུལ་ཆོས་འཁོར་བསྐོར་བར་བསྐུལ་བྱས་ནས་གསུངས་ཡོད་རེད། དེ་ག་རེ་ཟེར་དུས་བླ་མ་གིས་ཆོས་གསུང་དུས། ཕར་ཕྱོགས་མི་སྒང་ལ་ལྟ་དགོས་ཀྱི་རེད། ཕར་ཕྱོགས་མི་དེ་སྒང་ལ་དད་པ་གང་སྒང་ལ་བཞག་གི་འདུག་སྤྲོ་བ་ག་རེ་སྒང་ལ་འདུག་དེ་ལྟ་དགོས་ཀྱི་རེད་མ་གཏོགས་བཙན་པོའི་དབང་ཡོད་བྱས་ནས་བྱེད་ཡ་ཡོད་མ་རེད། དེ་འདྲ་གསུངས་ཡོད་རེད། ད་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ད་ང་ནི་སྒོར་གཞས་འཁྲབ་ཡ་དང་དེ་ནས་ཅིག་རྩེད་མོ་རྩེ་ཡ་ད་དེ་འདྲའི་ཅིག་ཆོས་མཉམ་དུ་དེ་འདྲའི་འདྲེས་བསྡད་ཀྱི་ཡོད། ད་ང་ཀུན་སློང་ག་རེ་བསམ་བློ་བཏང་གི་ཡོད་ཟེར་ན། ད་ཕར་ཕྱོགས་དེ་མི་དགའ་སོང་བ་ཡིན་ན། དེ་ནི་ག་ལེ་ག་ལེ་ཁོ་དད་པ་ཆགས་ཡོང་གི་རེད། ཆོས་ནང་ལ་ཡར་འཛུལ་གི་རེད་བ། དེ་གཅིག་དྲན་གྱི་ཡོད། དེ་གཉིས་པ། དེ་ནས་ཆོས་སྒྲུབ་མཁན་འདི་ཚོ་ཏོག་ཙམ་ཅིག་དབྱིན་ཇི་སྐད་ལ་མ་སོང་ན་ཁ་ལག་ནང་ལ་ཕི་ལེ་ཝར། ད་རྒྱ་གར་སྐད་ལ་མ་སོང་ན་མ་ས་ལ་ཟེར་གི་འདུག་དེ་ཅིག་བླུགས་ན་ཞིམ་རུ་འགྲོ་གི་འདུག་དེ་འདྲ་པོ་ཅིག་ཆོས་བྱེད་བསྡད་མཁན་དེ་ཚོ་ལ་ང་ཡི་ཅིག་རྩེད་མོ་འདྲ་རྩེ་གཞས་འདྲ་འཁྲབ་ན་ཁོང་ཚོ་ཅིག་དགའ་རུ་འགྲོ་ནས་དད་པ་བརྟན་པོ་ཆགས་ཀྱི་རེད་དྲན་ནས། དེ་ཅིག་གིས་དེ་འདྲ་བྱེད་བསྡད་ཀྱི་ཡོད། ད་དེ་འདྲ་རེད། སྒོར་གཞས་བླ་མའི་ཞབས་བྲོ་འཁྲབ་ཡ་དེ་ད་དེ་འདྲ་རེད། ད་བླ་མ་ལ་གཉིས་ཡོད་རེད་པ། བླ་མ་གཅིག་སྒོམ་ཆེན་གྱི་རིགས་ང་འདྲ་བོ་གཅིག་སྔགས་པ་ཟེར་ན་འགྲིག་གི་རེད། ད་སྔགས་པ་ཟེར་ན་ནི་མིང་ཆེ་དྲགས་འདུག་སྒོམ་ཆེན་ཟེར་ན་དགའ་ས་རེད་ཕལ་ཆེར། དེ་ནས་གཅིག་ཡང་གྲྭ་པ་གཅིག་གཟན་ཤམ་བསྣམས་ནས་བཞུགས་མཁན་ཆོས་གོས་བསྣམས་ནས་བཞུགས་མཁན་གཉིས་ཡོད་རེད་པ། ད་ཆོས་གོས་བསྣམས་ནས་བཞུགས་མཁན་དེ་ནི་དབུ་སྐྲ་མེད་ཅིག་ཆོས་གོས་བསྣམས་ནས་དགེ་ཚུལ་སློང་གི་སྡོམ་པ་ཡོད་ན་ཡང་སྒོར་གཞས་འཁྲབ་ཡ་དང་། དེ་ནས་མི་སྐྱ་དེ་ནང་ནས་སྐྱེ་དམན་གྱི་རིགས་མཉམ་དུ་འཁྲབ་བསྡད་ཡ་དེ་རུང་གི་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གི་སྡོམ་པ་ཁོ་རང་གི་ནང་ལ་ཝའོ་ཡོད་རེད་བ། དེ་སྡོམ་པ་ནང་ལ་ཁོ་རང་དེ་ནས་དེ་འདྲ་བྱེད་མ་ཆོག་པ་གི་དེ་འདྲ་གསུངས་བཞག་ཡོད་རེད། ད་ང་ནི་གྲྭ་པ་ནི་མ་རེད། དགེ་སློང་གི་སྡོམ་པ་ནི་མེད། སྒོམ་ཆེན་ཡིན་དུས་དཀྱུས་མ་ཅིག་ཡིན་དུས་ང་ཚོའི་ནང་ལ་དེ་འདྲ་ཅིག་གསུངས་ཡོད་མ་རེད། འཁྲབ་ཆོག་དེ་འདྲ་མ་ཆོག་པ་དེ་འདྲ་གང་ཡང་གསུངས་ཡོད་མ་རེད། ད་དེ་ཡིན་དུས་ཡིན་ན་ངས་ད་གིན་ཞུས་པ་ལྟར་དུ། བོད་པ་སྤྱི་ཚོགས་ནང་ལ་བླ་མ་ཟེར་མཁན་དེ་འཁྲབ་ལོག་གི་མ་རེད་ཟེར་མཁན་ཅིག་དེ་འདྲ་ཅིག་འདུག་བ། ཡིན་ན་ཡང་ན་འཁྲབ་ཟེར་དུས་ཡང་ཌིས་ཀོ་ནང་ལ་ཡར་འགྲོ་ནས་ཇིན་པེན་འདྲ་ཅིག་གོན་ནས་དེ་ཡང་མ་རུང་བ་རེད་ད། འཇིག་རྟེན་པ་གི་བློ་དང་མ་མཐུན་པ་ཆེ་དྲགས་ན་ཡག་པོ་ཡོད་མ་རེད་བ། དེ་ཡིན་དུས་ད་ཆོས་ལ་ཞེ་དྲག་ཨོ་པོ་ཟིཊ་མེད། དེ་ནས་སྤྱི་ཚོགས་ནང་ལ་ཡ། མི་སྡེ་ནང་ལ་སྤྱི་ཚོགས་ནང་ལ་ཞེ་དྲག་ལོག་ལྟ་མ་སྐྱེ་བ་ཏོག་ཙམ་ཏོག་ཙམ་ཡོད། དེ་འདྲ་ཡོད་པ་ཡིན་ན་ཁྱད་ཡོད་མ་རེད། ད་དེ་ཞབས་བྲོ་འདྲ་ནང་དེ་འདྲ་ཡིན་ན། ཡིན་ན་ཡང་སྤྱི་ཚོགས་ནང་ལ་ཡ་མེ་ཇོ་རི་ཊི་གི་ནང་ལ་ཡ་ཚང་མ་གི་མ་དགའ་བ་ཡིན་ན་ང་འཁྲབ་བསྡད་པ་དེ་ཡང་ང་མཚམས་འཇོག་བྱེད་དགོས་ཀྱི་རེད་བ། དེ་བྱེད་རྒྱུ་ཡོད་མ་རེད། དེ་འདྲ་ཡང་མི་ང་ལ་ཁ་བཏང་ན་ནང་པ་སངས་རྒྱས་ལ་ཁ་བཏང་བ་དང་གཅིག་པ་རེད། དེ་ན་ནི་དེ་ནི་ང་རང་ཚོ་རྙིང་མ་གི་བླ་མ་ཡིན་དུས་རྙིང་མ་ལ་ཡ་བླ་མ་ལ་ཁ་བཏང་ན་རྙིང་མ་ཚང་མ་ཞབས་འདྲེན་ཞུ་གི་རེད་བ། དེ་འདྲ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། ཡིན་ན་ད་ང་སྒོར་གཞས་འཁྲབ་བསྡད་པ་དེ་ངས་ནམ་རྒྱུན་ཕེས་བུག་དང་དེ་འདྲ་ལ། ངའི་ཕེས་བུག་ཅིག་ཡོད། ངའི་གྲྭ་པ་ངའི་དྲུང་ཡིག་གིས་ཨོ་པ་རེཊ་བྱེད་ཀྱི་རེད། ཡིན་ན་ཀོ་མེན་ཊི་དེ་ཚོ་ང་ཀློག་གི་ཡོད། ང་དེ་ཀོ་མེན་ཊི་ནམ་རྒྱུན་རྟག་པར་ཀློག་བསྡད་ཀྱི་ཡོད། ཆ་ཚང་ཀློག་ཐུབ་ཀྱི་མི་འདུག་མང་དྲགས་ནས། ད་ང་ག་རེ་བྱས་ནས་ཀློག་གི་ཡོད་ཟེར་ན། ཀོ་མེན་ཊི་ག་འདྲས་འདུག་ཡག་སྡུག་ག་འདྲས་བཏང་གི་འདུག་ད་ཕིཌ་བེག་ཟེར་དགོས་རེད་པས། ད་ང་ཕེས་བུག་དེ་ང་རྩ་བའི་བླ་མ་ཡིན་དྲན་གྱི་ཡོད། ད་དེ་ནང་ལ་བྲིས་ཀྱི་འདུག་བ། མི་དེ་ཚོ་འགྲིག་དང་མ། ད་དེ་ཡིན་དུས་མི་དེ་ཚོ་གིས་ཡག་པོ་བྲིས་ཡོད་ན་དེ་ནི་ང་དེ་ག་རང་བསྡད་ཀྱི་ཡོད། ཞབས་བྲོ་ར་འཁྲབ། ཡང་མང་པོ་ཅིག་གིས་སྡུག་ཅག་བྲིས་ན། ཡང་ང་ལས་ཀ་ཡག་པོ་ལས་ཀྱི་ཡོད་ན་ཡང་མི་ལ་མ་དགའ་ན་ང་བསྒྱུར་བཅོས་བཏང་དགོས་ཀྱི་རེད་བ། ད་དེ་ཡིན་དུས་དེ་ཡིན་ད་སྒོར་གཞས་འཁྲབ་དེ་འདྲ་བྱས་ཏེ་སློབ་མ་མཉམ་དུ། དེ་ནས་འབྲེལ་བ་ཡག་པོ་ཡོང་ཡག་གི་ཆེད་དུ་ཅིག་ཁེ་ན་ཌ་འདྲ་པོ་ཅིག་ཡོང་ཕར་ལོག་འགྲོ་དུས་སྐབས་སུ་ད་རྙིང་མ་གི་བླ་མ་བདུད་འཇོམས་ཚང་གི་བླ་མ་ཅིག་མཇལ་སོང་། ཆོས་ཞུ་ཡིན། དེ་མཉམ་དུ་ཅིག་སྐྱིད་པོ་དེ་འདྲས་བཏང་ཡིན་ཟེར་ན་ཆོས་ཞུ་མཁན་དེ་ནི་མཇལ་འགྲོ་གི་རེད། ག་ཙམ་བྱས་ནས་སྒོར་གཞས་བཏང་མཁན་དེ་མཇལ་གྱི་མ་རེད་ཁོང་ཚོ། ཨོ་དེ་འདྲ་པོ་ཨིན་ཇི་སྐད་ལ་ག་རེ་ཟེར་དགོས་རེད། མེ་མོ་རེ་བལ་ཟེར་གི་འདུག་དེ་འདྲས་ཅིག་ཁྱོད་རང་གིས་ཟེར་བ་འདྲ་པོ་རི་ཕི་རེཤ་ཅིག་ད་དེ་དྲན་གྱི་རེད་བ། ད་དེ་ངས་ཉི་མ་བདུན་གྱི་ཆོས་བཤད་བཞག་ན་དེ་བརྗེད་འགྲོ་གི་རེད་གོ། ད་སྒོར་གཞས་དེ་བརྗེད་ཀྱི་མ་རེད་ད་ཁོ་ཚོ། དེ་འདྲ་པོ་ཅིག་རེད་ན་དྲན་ནས་དེ་བྱས་བསྡད་ཀྱི་ཡོད། ང་ཚོ་ཡིན་པ་ནས་ནམ་རྒྱུན་སློབ་གྲྭ་ལ་འགྲོ་བའི་སྐབས་སུ་དགེ་རྒན་ཚོས་ཞེ་པོ་ཅིག་སི་རི་ཡས་ཞེ་པོ་ཅིག་སློབ་སྦྱོང་བསླབས་ཟེར་ན་ཁོ་ཚོ་ཁག་ཁག་འདུག་ཨ། རེད་རེད་རེད་རེད། དགེ་རྒན་ཡིན་པ་ནས་མར་སློབ་ཕྲུག་མཉམ་དུ་ཞེ་པོ་བྱས་བྱས་ཅིག་སློབ་ཕྲུག་མཉམ་དུ་རྩེད་མོ་རྩེ་ག་རེ་ཡིན་པ་ནས་དེ་གནང་བྱས་ཅིག་འདི་བྱས་ན་ཡང་སློབ་སྦྱོང་ཡང་དེ་མཇུག་ག་འགྲོ་བྱུང་གི་ད། རེད་རེད་རེད། སོ་སོ་གི་ བློ་རྒྱ་ཆེ་རུ་ཕྱིན་བྱས་བྱས། དེ་དཔེ་གལ་ཆེན་པོ་འདུག་ད། སངས་རྒྱས་ཀྱིས་གསུངས་ཡོད་རེད་པ། ངའི་ཆོས་དེ་ངས་ཅིག་གསུངས་བཞག་མཁན་དེ་ཡིན་གཅིག་མིན་གཅིག་དེ་རང་བྱེད་དགོས་ཀྱི་ཡོད་ཟེར་ནས་མ་རེད་ད། ཆོས་ཟེར་མཁན་དེ་དུས་ཚོད་དང་བསྟུན་ནས་མི་དང་བསྟུན་ནས་ད་འགྱུར་བཅོས་ཅང་བཏང་ནས་བྱེད་དགོས་ཀྱི་རེད་མ་གཏོགས། དེ་ཁོང་གིས་གསུངས་བཞག་རྒྱུ་དེ་ག་རང་ལ་བྱས་ན་བྱེད་ཐུབ་ཀྱི་མ་རེད་དེ་འདྲ་གསུངས་ཡོད་རེད། ད་དེ་ཡིན་དུས་བསྒྱུར་བཅོས་བཏང་གི་བཏང་གི་དེ་ནས་བླ་མ་དེ་ཚོ་ཡང་ཁྲི་སྒང་ལ་རང་བཞུགས་བསྡད་ཡ་མ་ཡིན་པ། དེ་ནས་མཚམས་མཚམས་མར་ཕེབས། སློབ་མ་མཉམ་དུ་ལག་པ་བཏང་ཁ་ལག་ཟ། དེ་འདྲ་བྱས་ན་དེ་སློབ་མ་དེ་ཚོ་དགའ་འགྲོ་གི་འདུག་བ། དགའ་ན་ཁོ་དགའ་ཡ་དེ་ཤུགས་ཆེན་པོ་ཆེན་པོ་ཆེན་པོ་ཆགས་ཡོང་དུས་དེ་ནས་དེ་གིས་བྱས་ནས་དད་པ་སླེབས་ཡོང་གི་རེད། ད་དེ་འདྲ་ཅིག་ལ་བསམ་བློ་བཏང་གི་ཡོད། ཡིན་ན་ཡང་བླ་མ་ཁྲི་སྒང་ནས་མར་ཕབ་ནས་མང་པོ་མང་པོ་མར་ཕབ་ནས་སློབ་མ་མཉམ་དུ་མང་པོ་མང་པོ་བསྡད་ཡོད་མ་རེད་ཡང་། ང་ཚོ་དཔེ་ཆ་ནང་ལ་ཡ། སེང་གེ་འདྲི་ན་ཁྱི་ཡིས་བརྙས་ཟེར་ཅིག་གསུངས་ཡོད་རེད། སེང་གེ་འདི་གངས་སྒང་ལ་ཡ་གི་རི་མགོ་སྒང་ལ་བསྡད་པ་ཡིན་ན་ཁྱི་དེ་ཚོ་གིས་སྐྲག་གི་རེད། ད་སེང་གེ་ཡོད་རེད་པ། སྐད་ཅིག་བརྒྱབ་ཡོང་དུས་དེ་ནས་ཁྱི་དེ་ཚོ་ཏོག་ཙམ་སྐྲག་གི་རེད། ཡང་སེང་གེ་དེ་མང་པོ་མང་པོ་ཡང་མར་གྲོང་པ་སྒང་ལ་མར་ཡོང་ནས་ཁྱི་མཉམ་དུ་མང་པོ་རྩེ་ན་ཡང་སྐྲག་མཁན་མེད་མཁན་རྩེ་མཁན་མེད་མཁན་ཆགས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། དེ་འདྲ་བ་ཡང་སློབ་མ་མཉམ་དུ་མང་དྲགས་ན་ནི་ཡང་ཀློ་སི་ཆགས་ན་ཡང་བླ་མ་གི་སྐྱོན་མཐོང་འགྲོ་གི་འདུག་དེ་ནི་མང་པོ་མང་པོ་བྱེད་རྒྱུ་ཡོད་མ་རེད། ཡིན་ན་ཡང་བླ་མ་རྣམ་པ་གིས་མཚམས་མཚམས་སློབ་མ་མཉམ་དུ་དེ་འདྲའི་གནང་ན་སྦྱིན་བདག་འདྲ་བོ་སློབ་མ་མཉམ་དུ་དེ་འདྲ་བྱས་ན་ཡག་པོ་འདུག་ང་རང་ངོས་ནས་དེ་འདྲས་དྲན་བསྡད་ཀྱི་ཡོད། ད་དེ་གི་ད་དེ་འདྲའི་སྒང་ལ་དོ་སྣང་དེ་སྤྲད་བསྡད་ཀྱི། ག་པར་འགྲོ་ན་འབྲུག་ལ་ཡིན་ན་ཨ་རི་ལ་ཡིན་ན་ད་ལྟ་ཁེ་ན་ཌ་ཕྱོགས་ལ་ཡིན་ན་ཡང་ཉི་མ་གཉིས་ཆོས་ཀྱི་ལས་རིམ་བཟོ་བ་ཡིན་ན། དེ་ནས་ཉི་མ་དང་པོ་དེ་ཆོས་ཁོ་རང་གི་ལས་རིམ་བཟོ། དེ་ནས་ཉི་མ་གཉིས་པ་དེ་དེ་ནས་སྒོར་གཞས་འཁྲབ་ཡ། གཞས་འཁྲབ་ཡ། འོ་དེ་འདྲ་བྱས་བསྡད་ཀྱི་ཡོད། དེང་སང་ཕྱིས་སུ་ང་ཚོ་རྒྱ་གར་བལ་ཡུལ་ནང་ལ་ཡིན་པ་ཡིན་ན་རེད། ཕྱི་རྒྱལ་ཁག་ལ་སྒོར་གཞས་དེ་ཞེ་པོ་ཅིག་ཁྱབ་སྤེལ་འདུག་དོ། ད་འདི་ཁོ་བྱེད་སྒོ་གཅིག་པོ་མ་ཡིན་པ་བྱས། ང་ཚོ་ཕྱག་ལས་ག་རེ་གནང་བ་ཡིན་པ་ཡིན་ནའི་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་ཡིན་གལ་ཆེན་པོ་ཆགས་ཀྱི་འདུག་རེད། ད་དེ་འདྲའི་ཐོག་ལ་ཡང་ཐུགས་ཕན་གསོས། རེད་རེད་རེད་རེད། རེད་རེད། ད་ང་ཡང་དེ་ཡིན་ད་ཁྱེད་ལ་དྲང་པོ་ཞུ་ན་ང་ཅིག་གཟུགས་པོ་ལ་འཕྲོད་བསྟེན་ཡོང་ཡ་དང་། དེ་ནས་ང་རང་ཚོ་ཅིག་སྔོན་མ་གི་ལུགས་སྲོལ་ཞབས་བྲོ་དང་དེ་ནས་དེ་ཅིག་ཕྱུ་པ་གྱོན་ཡ་དང་དེ་འདྲའི་གི་པྲོ་མོཊ་བྱེད་ཡ་གི་ཆེད་དུ་དེ་འདྲའི་རང་དེ་རང་མེད་ང་། ད་དེའི་ཞོར་ལ་རེད་འགྲོ་གི་ཡོད་རེད་བ། ད་གཙོ་བོ་དེ་ང་སློབ་མ་དང་འབྲེལ་བ་བཟོ་ཡ་གི་དགའ་ཡ་གི་ཆེད་དུ། ད་ཅིག་ཧ་ཧ་ཧི་ཧི་བྱེད་ཡ་གི་ཆེད་དུ་ཡིན། དེའི་ཞོར་ལ་ད་འཕྲོད་བསྟེན་རེད་འགྲོ་གི་ཡོད་རེད། དེ་ནས་དེ་ནང་བཞིན་གྱི་ད་ཚང་མ་གི་བོད་པ་གི་དུག་ལོག་གྱོན། འབྲུག་པ་ཡིན་ན་འབྲུག་པ་གི་དུག་ལོག་གྱོན། དེ་ནས་ཤར་པ་ཡིན་ན་ཤར་པ་གྱོན། ད་ཞོར་ལ་ཁོ་ང་རང་ཚོ་གི་རིག་གཞུང་འདི་ཡང་ཁོ་ཡག་པོ་རེད་ཡོང་གི་འདུག་བ། ཞོར་ལ་རེད། ཡིན་ན་ང་རིག་གཞུང་གི་ཆེད་དུ་པྲོ་མོཊ་བྱེད་ཡ་གི་ཆེད་དུ་དེ་མེད། ད་ང་གཙོ་བོ་སློབ་མ་མཉམ་དུ་ཏོག་ཙམ་ཅིག་འབྲེལ་བ་རེད་ན་དྲན་ནས་ད་ནས་ཅིག་དད་པ་མེད་ན་ཡང་རེད་བ། དད་པ་ཟེར་མཁན་དེ་དཀའ་ལས་ཁག་པོ་རེད་བ། རེད། དད་པ་མེད་ན་ཡང་ཅིག་དགའ་རབ་རྡོ་རྗེ་སྒོམ་ཆེན་ཅིག་འབྲུག་ནས་སླེབས་སོང་ཟེར་ནས་ཁོ་དགའ་འགྲོ་ན་ཡང་འགྲིག་གི་འདུག་དྲན་གྱི་འདུག་དགའ་དགོས་ཡ་དེ་གལ་ཆེན་པོ་རེད་བ། དཔོན་པོ་ཡིན་ན་ཡང་། རྒྱལ་པོ་ཡིན་ན་ཡང་བླ་མ་ཡིན་ན་ཡང་ཕ་མ་ཡིན་ན་ཡང་དགའ་དགོས་ཀྱི་རེད་མི་གིས། ད་དེ་དགའ་ཡ་དེ་དང་པོ་གལ་ཆེན་པོ་རེད། དགའ་ཚར་ནས་དེ་ནས་ག་ལེ་ག་ལེ་ཁོ་དད་པ་སླེབས་ཡོང་གི་རེད། ད་དེ་བྱས་བསྡད་ཀྱི་ཡོད། ཁ་སང་དེ་ན་ངས་ངོ་ཤེས་པ་ཅིག་ཡོད། ཁོ་རང་ལ་ངས་སང་ཉིན་ང་རིན་པོ་ཆེ་མཉམ་དུ་འདུག་སེ་གླེང་མོལ་བྱེད་གོ་སྐབས་བྱུང་སོང་། ཨ་ནི་རིན་པོ་ཆེ་ག་འདྲ་རེད་ཟེར་གསུང་གི་འདུག་ངས་འདུག་སེ་རིན་པོ་ཆེ་སྐུ་པར་ཅིག་སྤྱན་འབུལ་ཞུས། རིན་པོ་ཆེ་གི་ན་བཟའ་དེ་དམིགས་བསལ་ཞིག་འདུག་གསུང་གི་འདུག་ཁོ་རང་གི་ན་བཟའ་དང་ནམ་རྒྱུན་རིན་པོ་ཆེ་གསུང་དུས་ཅིག་ང་ཚོའི་གི་གྲྭ་ཆས་ཁ་དོག་གཅིག་ཡོད་པ་འདྲ་ཅིག་ཡང་མིན་ན་སྔགས་པ་ཚོ་ཡིན་པ་ན་ཅིག་ཁོ་རང་ཚོ་གཟིགས་སྟངས་ཅིག་ཡོད་ར། རིན་པོ་ཆེ་ཡི་ན་བཟའ་དེ་ཁ་དོག་དང་དམིགས་བསལ་ཞིག་རེད་ཤག་གསུང་གི་འདུག་དེ་གི་རིན་པོ་ཆེ་འདི་ཡང་དམིགས་བསལ་འདི་ལ་ཅིག་དོན་དག་དང་དེ་འདྲའི་ག་རེ་ཡིན། ཡ་ཡ་ཡ། འོ་ད་དེ་བུ་ཆུང་གི་དྲི་བ་དེ་ཚོ་དཔེ་ཡག་པོ་འདུག་ད་དེ་དངོས་གནས་སྤྱི་ཚོགས་ནང་ལ་ཡ། ད་ཆོས་པ་དེ་ཚོ་ལ་ཞུ་དགོས་ཡ་ཡོད་མ་རེད། གྲྭ་པ་དང་ཁོང་རྣམ་པ་མཁྱེན་གྱི་ཡོད་རེད། ད་སྤྱི་ཚོགས་ནང་ལ་དེ་དྲི་བ་དེ་དཔེ་ཡག་པོ་འདུག་དེ་ལན་རྒྱབ་དགོས་ཡ་རང་རེད་འདུག་ད་སྤྱིར་བཏང་བླ་མ་ལ་གཉིས་ཡོད་རེད་བ། ཅིག་དགེ་ཚུལ་སློང་གི་སྡོམ་པ་ཡོད་མཁན་ཅིག་སྔགས་པ་ཅིག་གཉིས་ཡོད་རེད། ད་དེ་ཡིན་དུས་ད་ང་སྔགས་པ་ཡིན་མདོག་མདོག་རེད། ད་དེ་ཡིན་དུས་སྔགས་པ་གི་ཆེད་ལ་ནམ་རྒྱུན་གོས་དཀར་ལྕང་ལོ་གི་སྡེ་ཟེར་མཁན་དང་རབ་བྱུང་ངུར་སྨྲིག་གི་སྡེ་ཟེར་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་ལ་དེ་ནི་སློབ་མ་གཉིས་ཡོད་རེད་བ། གོས་དཀར་ལྕང་ལོ་གི་སྡེ་ཟེར་ནས་སྔགས་པ་དེ་ཚོ་ ད་གཙོ་བོ་དུག་ལོག་དཀར་པོ་གྱོན་དགོས་ཀྱི་ཡོད་རེད། ད་དེ་ནས་ངུར་སྨྲིག་གི་དེ་འདི་སེར་པོ་དང་དེ་དམར་པོ་འདི་ད་གྲྭ་པ་དེ་ཚོ་བསྣམས་ཀྱི་འདུག་དེ་རེད། ད་ང་ཚོ་ལྕང་ལོ་ཅན་དེ་ནས་ག་རེ་ཟ་དུག་ལོག་དཀར་པོ་གྱོན་མཁན་གྱི་གྲངས་རེད། ད་ངོ་མ་འདི་དཀར་པོ་གྱོན་དགོས་ཀྱི་ཡོད་ས་རེད། ད་ང་རང་ཚོ་སྐྱབས་རྗེ་ག་རེ་གོང་མ་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་ཞལ་གནང་གི་འདུག་འོ་དེ་འདྲ་པོ། ད་ངོ་མ་དེ་ཡིན་ས་རེད། དཀར་པོ་གྱོན་གཟན་དཀར་པོ་གྱོན་དེ་འདྲ་གནང་དགོས་ཡོད་ས་རེད། ཡིན་ནའི་ད་དེ་དཀར་པོ་དེ་ང་ཅིག་གྱོན་ཐུབ་ཀྱི་མི་འདུག་ག་རེ་ཟེར་ན་དེ་དཀར་པོ་གྱོན་ཡག་གི་ང་ལ་ཉམས་དང་རྟོགས་པ་ཡོན་ཏན་དང་པ་ཝར་དང་གང་དགོས་ཅིག་མེད། དེ་ང་དཀར་པོ་དེ་དཔེ་ཆེ་དྲགས་ནས། དེ་གི་ད་ཡང་དཀར་པོ་རང་མ་ཡིན་པ་གི་ཐལ་མདོག་གྷི་རེ་ཀ་ལར་ཅིག་དེ་འདྲའི་གྱོན་ཡག་གི་ལུགས་སྲོལ་ཡོད་རེད། ད་དེ་ཏོག་ཙམ་དཀར་པོ་ལས་ཏོག་ཙམ་མ་རེད་ཁོ། སྒོམ་ཆེན་དཀྱུས་མ་དེ་ཚོ་གི་གྱོན་ཡག་རེད་ད་དེ། ད་དེ་ཡིན་དུས་ད་དེ་གྷི་རེ་ཀ་ལར་དེ་གྱོན་དགོས་ཡག་དེ་རྒྱུ་མཚན་དེ་ཡིན། ད་དེ་ཡིན་དུས་ད་ཏོག་ཙམ་དེ་ཡོད་རེད། ད་ཡང་ང་སྒོམ་ཆེན་ཏོག་ཙམ་ཅིག་དུས་སྙིགས་མ་གི་ག་རེ་ཟེར་ཌི་ཇེ་ནེ་རེ་ཤན་གི་སྒོམ་ཆེན་རེད། ཏོག་ཙམ་ཅིག་ག་རེ་མོ་ཌརན་ཟེར་དགོས་ཀྱི་རེད། སྐྲ་སྒང་ལ་ཡ་སྣུམ་སྐྲ་བྱུག་སྒོམ་རྒྱུ་བྱུག་མ་རེད་པས། སྒོམ་ཆེན་ངོ་མ་དེ་ཚོ་གིས་བྱུག་གི་མ་རེད་བ། སྒོམ་ཆེན་ངོ་མ་དེ་ཚོ་གིས་རལ་པ་མ་བཅོས་ལྕང་ལོར་བཞག་ཟེར་ནས་རལ་པ་ཟེར་མཁན་དེ་གཏུབ་ཡ་ཡོད་མ་རེད། སྐྲ་མ་གཏུབ། ཟང་ངེ་ཟིང་ངེ་ད་དངོས་གནས་སྔགས་པ་གི་སྒོམ་ཆེན་གྱི་སྐྲ་དེ་ཆོད་ཀྱི་རེད་དེ་ད། དེ་ལ་རྒྱུ་མཚན་འདྲ་ག་རེ་ཡོད་ན། ད་དེ་དེ་འདྲས་རེད། རལ་པ་ད་བླ་མ་ཁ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 ་གི་གསུང་སྟངས་ཁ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 ་ཡོད་སྲིད་ཀྱི་རེད་བ། ཡོད་རེད། སྐྲ་དེ་འདྲས་མ་བཅོས་པ་ཅིག་སྐྲ་རིང་པོ་བཞག་དགོས་ཡ་དེ། ད་དོན་དག་གཙོ་བོ་ང་ཚོ་གི་ངོས་ནས་དེ་ནང་ནས་ཁྲོལ་མ་བཏང་མཁན་གྱི་ངོས་ནས་དཔེ་ཆ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རལ་པ་མ་བཅོས་ལྕང་ལོར་བཞག་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་སྐྲ་དེ་ལ་བསྒྱུར་བཅོས་བཏང་རྒྱུ་ཡོད་མ་རེད། ད་བསྒྱུར་བཅོས་བཏང་མ་དགོས་པ་དེ་ག་རེ་ཟེར་ན་ང་ཚོ་གི་བུ་མོ་ཡིན་ན་ཡང་འདྲ་བུ་ཡིན་ན་འདྲ་ང་ཚོ་མི་ཚེ་གཅིག་གི་ནང་ལ་བདག་པོ་མང་ང་ག་རེ་རྒྱབ་ཀྱི་རེད། སྐྲ་དེ་རྒྱབ་ཀྱི་རེད་བ། སྐྲ་དེ་བཟོ་ལྟ་བཟོ་མ་ཚར་ཐེ་གི་རེད། ད་སྐྲ་དེ་གཏུབ་སྐྲ་དེ་ནག་པོ་བཟོ། ད་ང་ནག་པོ་བཟོ་བཞག་ཡོད། ད་ང་ལོ་ཆེན་པོ་རེད། ད་དཀར་པོ་སྐྱེ་ཡོང་གི་འདུག་ནག་པོ་བཟོ་བཞག་ཡོད། དེ་མི་ཟེར་མཁན་དེ་སྐྲ་བདག་པོ་ཞེ་པོ་རྒྱབ་ཀྱི་འདུག་བ། སྐྲ་བདག་པོ་རྒྱབ་ཀྱི་རེད་བ། དེ་བུ་ཡིན་ན་བུ་སྐྲ་བདག་པོ་རྒྱབ། ད་ཉམས་ལེན་བྱེད་དུས་སྐབས་སུ་ག་རེ་གང་ལ་བདག་པོ་མང་ང་རྒྱབ་ཀྱི་འདུག་དེ་ད་ཉུང་རུ་བཏང་དགོས་ཀྱི་རེད་དེ་འདྲ་གསུངས་ཡོད་རེད་བ། ད་དེ་ཡིན་དུས་གཙོ་བོ་གཅིག་དེ་རེད། ད་སྐྲ་ལ་བདག་པོ་མ་རྒྱབ་ཟེར་གྱི་ཡོད་རེད། ད་ཕ་སྐྲ་ལ་རིང་པོ་བཞག་མ་བཅད་ཟ་ར་ཚོ་རེ་བྱས་ནས་ད་སྔས་མ་གི་སྔགས་པ་དེ་ཚོ་རྗེ་བཙུན་མི་ལ་རས་ཁོང་རྣམ་པ་དེ་འདྲ་འདུག་བ། དེ་འདྲ་བདུད་འཇོམས་གླིང་པ་ཁོང་རྣམ་པ་དེ་འདྲ་ཡོད་རེད། ད་བདག་པོ་མ་རྒྱབ་ཟེར་གྱི་ཡོད་རེད། ད་དེ་བདག་པོ་མ་རྒྱབ་ཡ་དེ་བདག་འཛིན། ངའི་སྐྲ་ཟེར། ད་དཔེར་ན་ངའི་ལག་པ་ཟེར་ཡ་ད་ངའི་རྐང་པ་ཟེར་ཡ་དེ་ཞེ་དྲག་ཞེ་དྲག་དྲན་ཐུབ་ཀྱི་མ་རེད། ཡིན་ན་ངའི་སྐྲ་ཟེར་མཁན་ཅིག་མང་པོ་དྲན་བསྡད་ཀྱི་འདུག་བ། དེ་བདག་འཛིན་མང་ང་དེ་སྐྲ་ལ་ཡོད་རེད། བདག་པོ་རྒྱག་ཡ་དེ། དབུ་རིས་བཟོས་བཞག་ན། དེ་ཡང་གྲྭ་པ་གི་ལུགས་སྲོལ་རེད་བ། ང་ཚོ་སྒོམ་ཆེན་གྱི་ལུགས་སྲོལ་རེད་བ། ད་དབུ་རིས་བཟོ་དགོས་ཡ་དེ་ཡང་རྒྱུ་མཚན་མང་པོ་བཟོ་ཡ་འདུག་བ། དབུ་རིས་བཟོ་དགོས་ཡ་དེ་རྒྱུ་མཚན་འདྲ་པོ་འདྲ་པོ་རེད། དེ་དཔེ་ཆ་ནང་ལ་དེ་འདྲ་ཡང་གསུངས་ཡོད་རེད། སངས་རྒྱས་ཀྱིས་དབུ་རིས་བཟོ་དགོས་ཡ་དེ་ཡང་དེ་ག་རེ་ཁྱད་མཚར་པོ་ཅིག་དེ་སྐྲ་ཡོད་ན་བཟོ་ལྟ་བཟོ་དགོས་རེད་བ། ཁོ་ཨག་ལི་ནེས། མི་སྡུག་པ་ཁྱད་མཚར་པོ་ཅིག་བཟོ་བཞག་རེད་ད། ག་ཚོད་སྐྲ་དབུ་རིས་བཟོ་བཞག་པ་ཡིན་ན་སུ་གཅིག་དགའ་གི་མ་རེད་བ། ང་ཚོ་ཕོ་མོ་དེ་ཚོ་དགའ་གི་མ་རེད་བ། སྐྲ་བཞག་ན་རང་དགའ་གི་རེད། དེ་སངས་རྒྱས་ཀྱིས་རྐང་བཙུགས་ནས་ཁོ་སེམས་པ་མ་ཆགས་ཡག་གི་ཆེད་དུ། ངའི་སྐྲ་ཟེར་ང་བཟོ་ལྟ་བཟོ་མཁན་དེ་མ་ཆགས་ཡག་གི་ཆེད་དུ་སྐྲ་བཞར་བཞག་ཡིན་དེ་འདྲས་གསུངས་ཡོད། ད་གཅིག་པ་གཅིག་པ་རེད། གཅིག་དེ་སྐྲ་བཞར་རྒྱུ་བཞག་ཡིན་ན་བཟོ་ལྟ་མ་བཟོ་བྱས་ནས་བཞག་ཡ་དེ་སྔགས་པ་གི་ལུགས་སྲོལ་རེད། གྲྭ་པ་གི་ལུགས་སྲོལ་དེ་སྐྲ་ཁོ་རང་མ་བཞར་ནས་བཞར་བཞག་དེ་གྲྭ་པ་གི་ལུགས་སྲོལ་རེད་བ། དགེ་སློང་གི་ལུགས་སྲོལ་རེད་བ། ད་དེ་ཡིན་དུས་ད་དེ་སྒང་ལ་ང་འགྲོ་ཐུབ་ཀྱི་མེད། ད་ང་སྒོམ་ཆེན་ནང་ནས་སྒོམ་ཆེན་སྡུག་ཤོས་གྲས་ང་རེད། ད་སྔགས་པ་སྡུག་ཤོས་གྲས། སྐྲ་ལ་བཟོ་ལྟ་བཟོ་གི། སྐྲ་ཟླ་བ་རེ་རེ་ལ་དྲ་གི་བཟོ་ལྟ་དེ། ད་ཅིག་སློབ་མ་དེ་ཚོ་ལ་ནང་གི་ཡོན་ཏན་གྱི་སྒོ་ནས་ནི་ངས་བསྟན་ཡ་གང་ཡང་མི་འདུག་དེ་ནས་ཉམས་ལེན་གྱི་སྒོ་ནས་ནི་བསྟན་ཡ་མི་འདུག་ཡིན་ན་བཟོ་ལྟ་རེ་ཏོག་ཙམ་བཟོ་ནས་བསྟན་བཞག་དགོས་མེད་འགྲོ་དྲན། འདི་ཡང་རིན་པོ་ཆེ་འདིར་འདུག་ག་རེ་ཟ། ཕ་ཇོ་འདི་ལ་གུས་ཞབས་བྱེད་བྱེད་བྱེད། ཁ་ཚིག་སྔོན་མ་ང་འཇར་མ་ནི་ལ་ཇུ་ལག་བྱས་སོང་། ཁོ་རང་སྤྱན་གཟིགས་ཀྱི་མི་འདུག་ར། བྱས་ནས་ཁོ་རང་སྤྱན་ཤེལ་འགྲོ་བཅོས། ཁོ་རང་གི་སྐུ་ཟླ་འདི་སྤྱན་གཟིགས་ཀྱི་མི་འདུག་བྱས་ནས་ལས་མེག་ཨབ་འགྲོ་ཤི་ན། ངས་འདི་བྱེད་དགོས་རྒྱུ་མཚན་གསུངས་དུས་ཁོ་རང་གི་ཕ་ཇོ་ཕ་རོལ་པ་འདི་ལ་དམིགས་བྱས་བྱས། འདི་ལ་གུས་ཞབས་མཚོན་བྱེད་དུ་ཨ་ནི་ཁོ་རང་གི་མཛེས་བཟོ་བྱས་དང་འདི་ཚོ་བྱེད་ཀྱི་ཡོད་གསུང་གི་འདུག་ཁོ་རང་གཟིགས་ཀྱི་མེད་པ་ཡིན་ཟེར་ནས། དེ་རེད། དེ་རེད། དེ་དོན་དང་མཐུན་པ་རེད། ད་སྤྱི་ཚོགས་ཀྱི་ནང་ལ་དེང་སང་གི་ནང་ལ་ཡང་བཟོ་ལྟ་འདྲ་ཞིག་ཡག་པོ་བཟོ་ན་གཙང་རིལ་རིལ་འདྲ་བྱས་ན་ཡང་ཕ་ཇོ་དེ་ལ་ བླ་མ་མཇལ་མཁན་དེ་ལ་ཡང་དེ་ཚོར་སྣང་འདྲ་ཞིག་ཅེས་འདྲ་གི་མི་འདུག་བ། དེ་ནང་ནས་མོ་ཌརན་དེང་དུས་ཀྱི་སློབ་མ་དེ་ཚོ་ལ་ཅིག་གཙང་རེ་རེ་འདྲ་ཞིག་བསྟན་ན་འདུག་བ། ད་དཔེ་བཙོག་པ་འདྲ་ཞིག་ཅིག་སྐྲ་ཟང་ང་ཟིང་ངེ་ར་འདྲ་ཞིག་གཟིགས་བསྡད་མཁན་དེ་ནི་ཧ་པན་འདྲ་ཞིག་གྱོན་བསྡད་ན་དེ་བླ་མ་སྨྱོན་པ་འདྲ་ལ་བརྩིས་ནས། ཡང་བླ་མ་ཅིག་སྟོད་འགག་འདྲ་ཞིག་གྱོན་ཁྲི་འདྲ་ཞིག་བརྒྱབ། དེ་འདྲ་ཡོད་ན་ཡང་བླ་མ་ཆེ་ཡ་གྲངས་ལ་དེ་འདྲ་ཅིག་འདུག་བ། དེ་འདྲ་ལ་ཡང་ལྟ་ནས་ཡང་ང་དངོས་གནས་སྤྱི་ཚོགས་ལ་ལྟ་གི་ལྟ་གི་བྱེད་ཀྱི་ཡོད། དེ་ཅིག་མོ་ཌརན་དེང་སང་གི་མི་ཡིན་ན་དུག་ལོག་དེ་གཙང་ར་ར་ཅིག་གྱོན། ད་ཡང་ཁུག་ཀྱོག་ཁུག་ཀྱོག་ཕ་ནས་ཕར་འབྲུག་དེ་བ་གྲོང་གསེབ་ཕྱོགས་ལ་ང་ཧ་པན་གྱོན་ནས་འགྲོ་གི་ཡོད་མཚམས་མཚམས། དེ་འདྲ་ལྟ་གི་ལྟ་གི་བྱེད་ཀྱི་ཡོད། ད་དེ་ཁྱོད་རང་གི་ལབ་པ་དང་བདེན་པ་རེད། ཡང་ཕར་ཕྱོགས་དེ་ལ་མིག་གི་ཡུལ་དུ་ག་རེ་གཟུགས་མཛེས་པ་ཟེར་བྱས་ནས་དེ་སངས་རྒྱས་ཀྱིས་གསུངས་ཡོད་རེད་བ། མིག་གི་གང་མིག་ལ་ག་རེ་མཐོང་དགོས་ཀྱི་ཡོད་རེད། མཛེས་པོ་ཅིག་མཐོང་དགོས་ཀྱི་ཡོད་རེད། རྣ་བའི་ཡུལ་དུ་སྒྲ་སྙན་པ་ཟེར་ནས་དེ་སྙན་པོ་ཅིག་མཐོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཆོས་བཤད་ན་ཡང་དང་པོ་སྙན་པོ་བཤད། དེ་ནས་ཅིག་སློབ་མ་དེ་ཚོ་གི་མདུན་ལ་ཡང་ཡིན་མདོག་ཁ་པོ་ཅིག་བསྡད་ན། དེ་ནས་སློབ་མ་གི་ཚོར་བ་ནང་ལ་དང་པོ་དང་བའི་དད་པ། ཡིད་ཆེས་པའི་དད་པ་ཟེར་ནས་ཡོད་རེད་བ། དེ་དང་བའི་དད་པ་ཟེར་ནས་སེམས་པ་དགའ་དགོས་ཀྱི་ཡོད་རེད་ད། དེ་ནས་སེམས་པ་དགའ་ཡག་གི་ཆེད་དུ་སྙན་པོ་ལབ་དགོས་ཀྱི་ཡོད་རེད། སྙན་པོ་བསྟན། མཛེས་པོ་བསྟན་དགོས་ཀྱི་ཡོད་རེད། ད་དེ་བསྟན་དེ་ནས་དེ་ག་ལེ་ག་ལེ་ག་ལེ་བྱས་ནས་དེ་ནས་ཡིད་ཆེས་པའི་དད་པ་སྒང་ལ་སླེབས་ཡོང་གི་ཡོད་རེད་བ། ད་དེ་འདྲ་ཅིག་ལ་ལྟ་ན་ཡང་དེ་ནས་བླ་མ་གྲྭ་པ་དེ་ཚོ་གཙང་རེ་རེ་བསྡད་ཡ་དེ་གལ་ཆེན་པོ་འདུག་དེང་སང་གི་དུས་ཚོད་དེ་ལ་ངའི་ཞབས་ཕྱི་དེ་ཚོ་ལ། དེ་ནས་གྲོང་གསེབ་དེ་འདྲ་ལ་འགྲོ་དུས་ག་རེ་གྱོན་ན་གྱོན་བཅུག་ཤོག་ད་ཡང་ཊའུན་དེ་འདྲ་ལ་འགྲོ་ཕྱི་རྒྱལ་དེ་པ་ལ་འགྲོ་དུས་དེ་ནས་འཇུ་ཏ་ཉོ་ཤོག་ཨ། གཙང་རེ་རེ་གྱོན་ཤོག་ཕུ་ཐུང་མ་གྱོན་ཨ། མི་ཟེར་མཁན་དེ་དེ་ནས་བླ་མ་ནང་ལོགས་ལ་ཉམས་ལེན་ག་འདྲ་ཡོད་མེད་ནི་ལྟ་གི་མ་རེད། དུག་ལོག་ལ་ལྟ་གི་རེད། བྱེད་སྟངས་ལས་སྟངས་ལ་ལྟ་གི་རེད། བི་ཟ་ཅིག་ཞུ་ན་དེ་འདྲ་རང་འདུག་ཨ། ཀྲའི་ཀྲ་ལྟ་ན་བི་ཟ་མགྱོགས་པོ་རག་གི་འདུག་ཨ། ཨོ་དེ་འདྲ་རེད་ད་ཟེར་ངས་གྲྭ་པ་དེ་ཚོ་ཞབས་ཕྱི་དེ་ཚོ་འདྲ་བཤད་བསྡད་ཀྱི་ཡོད། ལའང་གང་ཅིའི་ཐོག་ནས་ཁོར་ཡུག་ལ་དུས་ཚོད་ལ་བབ་བསྟུན་དགོས་དེ་ནི་ཆགས་དུས་ད་ལའང་ཨོ་དེ་འདྲ་རེད། དེ་འདྲ་རེད། སྔོན་ཕལ་ཆེར་ཟླ་བ་འགའ་ཤས་ཤིག་སྔོན་ལ་ས་གནས་ད་ག་རང་ལ་རེད། ང་ཚོ་རིན་པོ་ཆེ་གི་གཅེན་པོ་བཞུགས་རེད་བ། གཅེན་པོ་མ་རེད། གཅེན་པོ་སྤུན་ཆ་ཆེ་བ་རེད་བ། ལའང་ལའང་། རེད་རེད་རེད། རྫོང་སར་བྱོན་ཚར་རེད་རེད། ཇོ་ལགས་རྒན་པ་ཟེར་ནས། རེད་རེད། ཇོ་ལགས། ད་བོད་སྐད་ཡིན་ན་ཇོ་ལགས། འབྲུག་པས་ག་རེ་གསུང་གི་རེད། འབྲུག་པ་གི་ཇོ་ལགས་ཟེར་ན་འདི་ནི་དེ་ག་རེ། ཇོ་ལགས་ཟེར་རྒྱ་གར་སྐད་དུ། དེ་ཁྱི་རྒན་དེ་གོ་གི་རེད་ད། ལའང་། འབྲུག་པ་གི་ད་གཅེན་པོ། འབྲུག་པ་གི་ཨ་ཇོ། ཨ་ཏ་ཟེར་གི་རེད། ཨ་ཏ། པད་མ་བཀོད་དང་འབྲུག་པ་གི་ཨ་ཏ་ཟེར་གི་རེད། ཨ་ཏ་ཟེར་ཀོང་པོའི་སྐད་རེད་དོ། རེད། ཀོང་པོ་སྐད་རེད། པད་མ་བཀོད་རེད། འབྲུག་པ་དེ་ཚོ་ད་གཅིག་པ་གཅིག་པ་འདུག་ལའང་ལའང་ལའང་། དེ་སྔོན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཉམ་དུ་བཀའ་མོལ་ཞུ་བའི་གོ་སྐབས་བྱུང་བ་དེ་དུས་རིན་པོ་ཆེ་གིས་གསུང་གི་འདུག་ད་ང་ཚོ་བཀའ་མོལ་ཞུ་བའི་སྐབས་སུ་སྤྲུལ་སྐུ་གི་སྐོར་ལ་བཀའ་མོལ་བྱུང་ས། དེ་དུས་རིན་པོ་ཆེས་གསུང་གི་འདུག་ད་དེང་སང་སྤྲུལ་སྐུ་ཚོ་དཔེ་སྤྱང་པོ་ཆགས་རེད་ཟེར་བ། ཨ་ནི་སྤྲུལ་སྐུ་འཁྲུངས་པའི་སྐབས་སུ་སོ་སོའི་ཉེ་འཁོར་དང་ཨ་ནི་ནང་མི་དང་འདི་གཡས་གཡོན་ལ་འཁྲུངས་ཀྱི་རེད་ཟེར་བྱས་རིན་པོ་ཆེས་གསུང་ཡས་བྱོས་པ། ད་དེ་འདྲ་བོ་འདྲ་བོ་ཅིག་རེད་གསུང་གི་འདུག་དེ་འདྲའི་ཐོག་ནས་ད་རིན་པོ་ཆེ་ཡིན་པ་ཡིན་ན་གདུང་སྲས་ཆགས་ཀྱི་ཡོད་རེད། ང་རང་གིས་གཅིག་མཚམས་མཚམས་དོ་སྣང་འདི་འདྲ་བྱུང་གི་འདུག་རིན་པོ་ཆེ་རེད་མང་ཆེ་སྤུན་ཀྱག་འདྲ་བོ་ཅིག་ཕར་ཚུར། སྤྲུལ་སྐུ་ཡིན་པ་ཡིན་ན་མང་ཆེ་ཕར་ཚུར་སྤུན་ཀྱག་འདྲ་བོ་དེ་ཡིན་འདྲ་བོ་ཅིག་འདི་གི་གནད་འགག་འདྲ་བོ་ཞིག་དང་ཡང་འདི་རིན་པོ་ཆེ་གི་གཟིགས་སྟངས་ག་འདྲ་ཡིན་ན། འོ་ཡ། ད་ངས་དེའི་སྐོར་ལ་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ཡིན་ན་ད་ང་རང་བསམ་འཆར་འདྲ་པོ་ཅིག་ཞུ་བཞག་གི་ཡིན། ད་ངའི་བསམ་འཆར་འདི་ད་བུ་ཆུང་གི་བི་ཌི་ཡོ་ལྟ་བསྡད་མཁན་དེ་ཚོ་ད་སྐུ་ཡོན་ཡོད་མཁན་དེ་ཚོ་ཐུགས་ལ་བབས་ཀྱི་མ་རེད། ཡིན་ན་ད་ང་རང་རང་རྐྱང་གི་བསམ་འཆར་འདི་བཤད་ཆོག་གི་རེད་བ། ང་ནོར་སྲིད་ཀྱི་རེད། ད་སྤྱིར་བཏང་དེ་བླ་མ་སྤྲུལ་སྐུ་དེ་མི་ཚང་ནང་ལ་ཡ་རང་གི་རང་གི་མི་ཚང་ནང་ལ་འཁྲུངས་བསྡད་མཁན་ཅིག་ད་དངོས་གནས་ལུགས་སྲོལ་དེ་འདྲ་ཅིག་རེད་བསྡད་ཡོད་རེད། མང་ཆེ་དེ་འདྲ་རེད་བསྡད་ཡོད་རེད། ད་དེ་ག་རེ་བྱས་ནས་འཁྲུངས་ཀྱི་ཡོད་མེད་དེ་ག་རང་ལ་ག་འདྲ་ཅིག་འཁྲུངས་མེད་ད་དེ་ནས་བླ་མ་སུ་ཡིན་ན་ཡང་བརྒྱ་ཆ་100་ཐམ་པ་གསུང་ཡ་མེད་འགྲོ་དྲན་གྱི་འདུག་ད། ད་མངོན་ཤེས་ཡོད་མ་རེད་ཟེར་ན་ནི་བླ་མ་ལ་སྐུར་པ་བཏབ་པ་རེད་འགྲོ་གི་རེད། མངོན་ཤེས་ཡོད་རེད་ཟེར་ན་ནི་ད་ང་རང་ཚོ་ལ་པུ་རུབ་འདྲ་པོ་གང་ཡང་བསྟན་ཡ་ཡོད་མ་རེད་བ། དད་པ་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་ཡིན་དུས་ད་སུ་གཅིག་གིས་ད་མི་ཚང་ནང་ལ་རང་འཁྲུངས་དགོས་པའི་རྒྱུ་མཚན་དེ་ཁ་གསལ་པོ་བྱས་ནས་གསུང་ཡ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ད་དེང་སང་ང་དེ་ང་རང་རང་གི་སྒེར་པ་གི་བསམ་འཆར་ཡིན། ཡིན་ན་ཡང་དེ་འདྲའི་འཁྲུངས་བསྡད་ཀྱི་ཡོད་རེད། ད་ངོས་འཛིན་དེ་གནང་གི་ཡོད་རེད། ད་དེ་ཡིན་དུས་ད་དཔེ་ཆ་བཞག་ན་ད་ང་རང་ཚོ་ངའི་ཅོ་ཅོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་དེའི་སྐོར་ལ་མང་པོ་གསུང་གི་རེད། སྤྲུལ་སྐུ་དེ་གི་སྐོར་ལ་དེ་འདྲའི་རེད་འདུག་ད་དེ་འདྲ་མང་པོ་གསུང་གི་རེད། ད་དེ་ཡིན་དུས་དེ་ནས་ད་ང་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན། ངའི་བུ་འདི་ད་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གི་སྐུ་མཆེད་ཡང་སྲིད་སྤྲུལ་སྐུ་ཡིན་ཟེར་ནས་ངོས་འཛིན་བྱས་ཡོད་རེད། དེ་ནི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་གིས་གནང་བ་རེད། ད་དེ་གི་ང་དངོས་གནས་དཀོན་མཆོག་དཔང་བཙུགས་ཡིན། ང་དང་པོ་ཚོར་བ་གཉིས་སླེབས་སོང་། དགའ་བ་དང་མ་དགའ་བ་གཉིས་ཀ་སླེབས་སོང་། དགའ་བ་འདི་ག་རེ་སླེབས་སོང་ཟེར་ན་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་དེ་ངའི་རྩ་བའི་བླ་མ་རེད། ད་འཇིག་རྟེན་པ་ཆོས་ནས་ཕ་ཡིན་ན་ཡང་ཆོས་ཞུ་ས་གི་རྩ་བའི་བླ་མ་རེད། རྩ་བའི་བླ་མ་དེ་རང་གི་བུ་ལ་ཡ་ངོས་འཛིན་གནང་ཡོང་ནས་འཁྲུངས་ཡོད་དེ་དེ་ལས་ལྷག་ཙམ་དགའ་བ་ག་རེ་དགོས་རེད་རེད་བ། དེ་གི་ཅིག་དགའ་བའི་ཚོར་བ་འདྲ་བོ་ཅིག་ཡང་སླེབས་སོང་། ད་མ་དགའ་བའི་ཚོར་བ་དེ་ག་རེ་ཟེར་ན་ཡང་རེ་རེ་གཉིས་གཉིས་དེ་འདྲའི་གསུང་བསྡད་མཁན་དེ་འདྲ་ཡོད་རེད། སྤྲུལ་སྐུ་དེ་ཚོ་ནི་རང་གི་ནང་མི་ལ་བཟོ་གི་འདུག་ཟེར། ཕ་མ་ད་དེང་སང་ང་རང་ཚོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་གསུང་བ་དང་འདྲ་པོ་འདྲ་པོ་རེད་བསྡད་ཀྱི་ཡོད་རེད། མང་ཆེ་ཕ་མ་གིས་བཟོ་བསྡད་མཁན་བཟོ་འདྲ་ཞིག་བླ་མ་ད་སྔས་མ་འདྲ་ཡིན་ན་སློབ་མ་མང་པོ་ཡོད་མཁན་དེ་ཚོ་གིས་བླ་མ་གཤེགས་འགྲོ་དུས་སྐབས་སུ་དེ་ནས་བླ་མ་རྩ་ཆེན་པོ་ཅིག་རྩ་ལ་བཅར་ནས་ད་ང་ཚོ་གི་བླ་མ་འདི་གཤེགས་སོང་། ང་ཚོ་སློབ་མ་དེ་འདྲ་ལྷག་བསྡད་ཡོད་ཟེར་ནས་ད་གྲྭ་པ་སྟོང་ཕྲག་ཡོད་མཁན་གྲྭ་པ་བརྒྱ་ཕྲག་ཡོད་མཁན་དེ་སློབ་མ་སྟོང་ཕྲག་ཡོད་མཁན་དེ་ཚོ་ད་ཡང་རྒྱུན་བསྐྱངས་ནས་གཟིགས་དགོས་ཀྱི་རེད་བ། དེའི་སློབ་མ་དེ་ཚོ་དེ་ནས་བླ་མ་སྐུ་མདུན་ལ་ཡང་བཅར་ནས་བླ་མ་རྩ་ཆེན་པོ་ལ་བཅར་ནས་ད་ང་ཚོ་གི་བླ་མ་དེ་གཤེགས་སོང་། དེ་གི་སྤྲུལ་སྐུ་དེ་ག་པར་འདྲ་འཁྲུངས་ཡོད་ན་ད་རིན་པོ་ཆེ་ཁྱེད་ཀྱིས་ངོས་འཛིན་གནང་རོགས་བྱེད་དེ་འདྲ་ཞུ་ག་འགྲོ་གི་རེད་བ། སྔས་མ་འདྲ་ཡིན་ན་དེ་འདྲ་རེད། ལམ་ལུགས་སྲོལ་དངོས་གནས་དེ་ད་ངོ་མ་དེ་དེ་འདྲ་རེད་དོ། ད་དེང་སང་དེ་མེད་པ་འདྲ་པོ་ཆགས་བསྡད་ཡོད་རེད། ཚང་མ་ཕ་མ་གིས་ད་ཅིག་ངེད་ཀྱི་སྤུ་གུ་འདི་བྱེད་སྟངས་ལས་སྟངས་མ་འདྲ་བ་འདྲ་ཅིག་འདུག་ཟེར་ན་དེ་བླ་མ་གཅིག་རྩ་ལ་ཕར་འཁྱེར་ད་དེ་ངའི་སྤྲུལ་སྐུ་རེད་འདུག་ཟེར་ཡ་འདྲ་པོ་དང་། དེ་ཡང་མིན་ན་ཕ་མ་རང་གི་དང་ཡང་ཅིག་དེ་སྤུ་གུ་དེ་གི་ཅིག་ཉེ་འབྲེལ་འདྲ་པོ་དེ་ཚོ་གིས་ད་ངའི་སྤུ་གུ་དེ་རྟགས་དང་རྟགས་མཚན་མ་འདྲ་བོ་འདྲ་ཅིག་བསྟན་གྱི་འདུག་ཟེར། ད་དེ་འདྲའི་དེ་འདྲ་ཅིག་མང་པོ་བཟོ་འགྲོ་མཁན་དེ་འདྲ་ཡོད་རེད། སྤྲུལ་སྐུ་དེ་འདྲ་ཡང་ཡོད་རེད། ད་དེ་ཚོ་རྫུན་མ་རེད་ཟེར་ནས་ལབ་ཡ་ཡོད་མ་རེད་བ། མངོན་ཤེས་ཡོད་མ་རེད། བདེན་པ་རེད་ཟེར་ཡ་གི་མངོན་ཤེས་ཡོད་མ་རེད། ད་མེ་ཇོ་རི་ཊི་གི་ལྟ་ཡ་རེད་ད། མེ་ཇོ་རི་ཊི་གི་ལྟ་ན་སྤྱི་ཚོགས་ཀྱི་ཆ་བཞག་ན་ད་འགྲིག་ཡོད་རེད། འོ་དེ་ཡིན་དུས་ད་ངའི་བུ་དེ་སྤྲུལ་སྐུ་གི་ངོས་འཛིན་བྱས་ཡོང་དུས་ང་ཏོག་ཙམ་ཅིག་སེམས་པ་ཡང་དགའ་མ་སོང་། ད་ཡང་སྤྱི་ཚོགས་ནང་ལ་ཡ་དེ་ནས་ཕ་མ་གི་སྤྲུལ་སྐུ་བཟོ་བསྡད་མཁན་དེ་གྲས་ལ་ང་ཡང་ཚུད་སོང་ཟེར་ནས། དེ་ནང་ནས་ངའི་ཅོ་ཅོ་གིས་ད་དེ་འདྲ་བོ་མང་པོ་གསུང་གི་རེད་བ། ང་དང་པོ་ནས་ང་རང་ཅོ་ཅོ་རྫོང་སར་མཁྱེན་བརྩེ་ལ་འཚེར་སོང་། ཨོ་ད་ཁོང་ཐུགས་ལ་ག་འདྲ་བབས་ཀྱི་ཡོད་ན་མེད་ན་དྲན། ད་ཡིན་ན་ཡང་སྐྱབས་རྗེ་དོ་རུང་རིན་པོ་ཆེ་གིས་ངོས་འཛིན་འདི་གནང་བ་རེད། དེ་ནས་ངས་ནས་ངའི་བུ་འདི་དེ་འདྲའི་རེད་འདུག་དེ་འདྲའི་རེད་འདུག་ཟེར་ཚིག་ཅི་ཡང་ཞུ་རྒྱུ་མ་བྱུང་། ད་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གི་ཡང་སྲིད་འདི་རིན་པོ་ཆེ་གིས་གཟིགས་རོགས་གནང་ཟེར་ཞུས་བཞག་པ་རེད་མ་གཏོགས་ངའི་བུ་འདི་ཁྲིད་ནས་གཅིག་གཅིག་རེད་འདུག་གཉིས་གཉིས་རེད་འདུག་ཚིག་ཅི་ཡང་ཞུ་རྒྱུ་མ་བྱུང་། དེ་ནས་ཟླ་བ་ཁ་ཤས་རྗེས་ལ་དེ་ནས་ཕྱག་བྲིས་ཅིག་གནང་ནས་ཁྱོད་བུ་འདི་རེད་འདུག་གསུངས་དུས་དགའ་ཡང་དགའ་སོང་། ཏོག་ཙམ་ཅིག་སེམས་པ་སྐྱིད་པོ་ཡང་རེད་མ་སོང་། མི་འདི་ཚོ་གིས་ཁ་བཏང་གི་རེད་དྲན་ནས། ཨོ་དེ་འདྲ་ཡང་རེད་སོང་། ད་དེ་རེད། ད་ཡང་སྲིད་འདི་མི་ཚང་དེ་ག་རང་ལ་འཁྲུངས་ཀྱི་རེད་ཟེར་ནས་ངས་ད་གིན་ཞུ་བ་འདྲ་པོ་པུ་རུབ་གང་ཡང་ཡོད་མ་རེད་ད། པུ་རུབ་གང་ཡང་ཡོད་མ། ད་རེ་རེ་གཉིས་གཉིས་ཀྱིས་ཡང་ང་བླ་མ་དགོངས་པ་རྫོགས་འགྲོ་དུས་ང་ཁྱོད་རང་རང་གི་མི་ཚང་ལ་ཡ་ཡོང་གི་ཡིན་ཟེར་མཁན་དེ་འདྲའི་རེ་རེ་གཉིས་གཉིས་བྱུང་གི་ཡོད་ས་རེད། ཕྱག་བྲིས་འདྲ་པོ་དེ་འདྲའི་ནང་དེ་ནས་ཅིག་ཞེ་ས་མ་ཞུས་ན་ཁ་ཆེམས་དེ་འདྲའི་ནང་དེ་འདྲའི་བྱུང་གི་ཡོད་ས་རེད། ད་དེ་འདྲའི་དམིགས་བསལ་གྱི་རེད། ད་གཞན་མ་གཏོགས་ད་ནང་མི་ནང་ལ་ཡ་འཁྲུངས་ཡོང་དུས་སྐབས་སུ་ནང་མི་ནང་ལ་ཡ་འཁྲུངས་དགོས་ཡ་གི་རྒྱུ་མཚན་དང་པུ་རུབ་དང་བཅས་པ་བྱས་ནས་ད་ཕལ་ཆེར་ཕལ་ཆེར་སྟོན་ཡ་ཡོད་མ་རེད། ད་ངས་ག་རེ་དྲན་གྱི་འདུག་ཟེར་ན་བདུད་འཇོམས་ཚང་འདི་མང་ཆེ་ང་རང་ཚོ་ཕེ་མི་ལི་ནང་རང་རང་འཁྲུངས་ཡོད་རེད། ད་འཁྲུངས་ཡོང་དུས་བླ་མ་འདི་ཚོ་གིས་ངོས་འཛིན་གནང་དུས་ཡང་མེད་ན་ནི་ཅིག་མངོན་ཤེས་ཀྱི་ཐོག་ནས་གཟིགས་ཀྱི་ཡོད་ཀྱི་རེད། ད་གཟིགས་ཀྱི་ཡོད། བླ་མ་རྩ་ཆེན་པོ་དེ་གཟིགས་ཀྱི་རེད་བ། ཡང་མེད་ན་ནི་ད་མི་ཚང་གཅིག་ནང་ལ་འཁྲུངས་བཞག་པ་ཡིན་ན་མི་ཚང་འདི་ལ་རེ་སི་པེག་ཅིག་ད་ང་ཚོ་བདུད་འཇོམས་ཚང་ལ་ང་ཚོ་གི་རྒྱུད་པ་འདི་རྩ་ཆེན་པོ་ཡིན་ཟེར་བྱས་ནས་འདི་འདྲ་ད་ང་ཚོ་རྙིང་མ་གི་ད་ང་ཚོ་བདུད་འཇོམས་ཚང་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་གདུང་རྒྱུད་ཡིན་ཟེར་བྱས་ནས་ཟེར་གྱི་ཡོད་རེད་བ། ད་དེ་གི་མི་ཚང་ནང་ལ་ཡ་ཅིག་འཁྲུངས་བཞག་པ་ཡིན་ན། མི་སྡེ་གི་སྤྱི་ཚོགས་ཀྱི་ཏོག་ཙམ་གུས་ཞབས་དྲག་གི་མ་རེད་བ། དེ་གུས་ཞབས་དེ་ཡོད་པ་ཡིན་ན་འགྲོ་དོན་བྱེད་ཡ་ལ་ལས་སླ་རུ་འགྲོ་གི་རེད་བ། ད་གཙོ་བོ་གཙོ་བོ་གུས་ཞབས་དེ་དགོས་ཀྱི་ཡོད་རེད་བ། རེ་སི་པེག་དེ་དགོས་ཀྱི་ཡོད་རེད་མི་གི་བི་ལིབ། ད་བདུད་འཇོམས་ཚང་ནང་ལ་ཅིག་འཁྲུངས་བཞག་པ་ཡིན་ན་དེ་གི་ཏོག་ཙམ་ཅིག་འགྲོ་དོན་ལ་ཕན་གྱི་རེད། སེམས་ཅན་ལ་ཕན་གྱི་རེད་དྲན་ནས་དེ་འདྲའི་བྱས་ནས་ངོས་འཛིན་གནང་གི་ཡོད་ན་ད་དེ་ངས་ཞུ་ཤེས་ཀྱི་མི་འདུག་དེ་ང་རང་སྒེར་པ་གི་བསམ་འཆར་ཡིན། ཨོ་དེ་འདྲ་ཡིན། དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་ང་ཚོ་ནང་པ་རེད། བོད་བརྒྱུད་ནང་བསྟན་རེད། དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་དེ་ག་འདྲའི་ཁ་ཕྱོགས་དེ་ག་འདྲའི་གཟིགས་ཀྱི་ཡོད་ན། ད་ཕྱིས་སུ་དཔེར་ན་ཆ་བཞག་ན་སྤྲུལ་སྐུ་དེ་འདྲའི་མང་པོ་བྱུང་བྱེད་དུས་མི་མང་ནང་ལོགས་ལ་བསམ་ཚུལ་ལས་དང་དེ་འདྲ་ཡོང་གི་འདུག་ཨ། ད་སྤྲུལ་སྐུ་མང་པོ་ཞེ་པོ་ཅིག་འདུག་སུ་ལ་ཡིད་ཆེས་དགོས་རེད། སུ་ལ་ཡིད་ཆེས་དགོས་མ་རེད། གོ་སེ་ཚུལ་མི་འདུག་གསུང་མཁན་འདྲ་ཡོང་གི་འདུག་ཨ། རེད་རེད། དེ་འདྲའི་གི་ཐོག་ནས་མ་འོངས་པ་ཡང་རིན་པོ་ཆེ་གི་ཐོག་ནས་ལམ་སྟོན་འདྲ་བོ་ཡང་ན་ དེ་ལ་དགོངས་ཚུལ་ག་རེ་ཡིན། ཨོ་ཡ། ད་དེ་དངོས་གནས་ཁྱོད་དྲི་བ་དེ་ཡང་དཔེ་ཡག་པོ། ད་དེ་རིང་དྲི་བ་གཅིག་གཉིས་ཅིག་དྲིས་སོང་། ད་ད་ལྟ་བར་དུ་དེ་དྲི་བ་ཚང་མ་དཔེ་ཡག་པོ་འདུག་སྤྱི་ཚོགས་ནང་ལ་ཕན་ཐོགས་དགོས་ཡ་རང་རྐྱང་རྐྱང་རེད་འདུག་སྐུ་ཡོན་ཡོད་མཁན་དེ་ཚོ་ལ་ཕན་ཐོགས་ཀྱི་མ་རེད། ཁོང་ཚོ་མཁྱེན་འདུག་གི་ཡོད་རེད། ད་སྤྱི་ཚོགས་ནང་ལ་ཆོས་ཧ་མ་གོ་འདི་དེ་ཚོར་དཔེ་དྲི་བ་དེ་ལན་དེ་གི་ཕན་ཐོགས་ཀྱི་རེད། ཡིན་ན་ཡང་ངའི་ལན་འདི་ལ་ཐུགས་ལ་འཇུག་མ་འཇུག་ཡོང་སྲིད་ཀྱི་རེད་བ། དེ་ཡིན་དུས་ད་དེ་ང་ཚོ་ཡང་སེམས་ཁྲལ་ཡོད་རེད། ཁྱོད་རང་གིས་དྲི་བ་བཀོད་པ་དེ་སེམས་ཁྲལ་ཡོད་རེད། སྤྲུལ་སྐུ་འདི་མང་དྲགས་ནས། ད་སྤྲུལ་སྐུ་མང་ཆེ་དེང་སང་དངོས་གནས་བླ་མ་གི་ངོས་འཛིན་གནང་མཁན་དཔེ་ཉུང་ཉུང་རེད། ད་དེང་སང་མང་ཆེ་ཕ་མ་ནས་བྱས་ནས་དེ་ནས་ཡང་མིན་ན་སྤུ་གུ་དེ་གི་ཉེ་འབྲེལ་འདྲ་པོ་དེ་ཚོ་གིས་ཡར་བཟོ་བཞག་ཅེས་རེད་མ་གཏོགས། སློབ་མ་དེ་ཚོ་གིས་བླ་མ་སྐུ་མདུན་ལ་བཅར་ནས་ངོས་འཛིན་གནང་རོགས་བྱས་ཟེར་མཁན་ད་དཔེ་ཉུང་ཉུང་ཞེ་པོ་ཅིག་ཆགས་འདུག་ད་དེ་ཡིན་དུས་ད་སྤྱི་ཚོགས་ནང་ལ་ཡ་ཅིག་དཔེ་འདྲ་པོ་ཅིག་ཡག་པོ་ཅིག་ད་རེག་གི་མི་འདུག་ད་དེ་ནས་དེ་འདྲའི་ཕ་མ་གིས་བཟོ་ཡོང་དུས་སྐབས་སུ་རྫུན་མ་འདྲ་པོ་ཅིག་མཐོང་འགྲོ་གི་འདུག་བ། སྤྱི་ཚོགས་ནང་ལ་ད་དེང་སང་སྤྱི་ཚོགས་ནང་ལ་ཡོན་ཏན་ཡོད་མཁན་སྔས་མ་དང་འདྲ་གི་མ་རེད། ཡོན་ཏན་སྦྱང་ཆགས་མཁན་དཔེ་རིག་པ་ཡག་པོ་ཡོད་མཁན་རྒྱུ་མཚན་ཧ་གོ་མཁན་མང་པོ་ཤར་བསྡད་ཀྱི་ཡོད་རེད། ད་དེ་འདྲའི་མང་པོ་བཟོས་ཡོང་ཡོང་དུས་ད་སྤྲུལ་སྐུ་དེ་འདྲའི་གྲངས་དེ་གྲོང་གསེབ་ཕྱོགས་ནང་ལ་ཁས་ལེན་གྱི་རེད་མ་གཏོགས། སྤྱི་ཚོགས་དེ་ཡོན་ཏན་ཡོད་མཁན་དེ་ཚོ་ཁས་ལེན་རོགས་བྱེད་ཀྱི་མི་འདུག་ཁོ་ཚོ་རྒྱུ་མཚན་ཧ་གོ་བསྡད་ཀྱི་ཡོད་ར། ད་དེ་གི་མ་འོངས་པ་ལ་དཀའ་ངལ་དེ་ཐོན་གྱི་འདུག་ད་ངས་ག་རེ་དྲན་གྱི་འདུག་ཟེར་ན། དེ་འདྲ་དྲན་གྱི་འདུག་སྤྲུལ་སྐུ་ཅིག་ཡ་བསྐོས་ཚར་ནས་མི་གཅིག་གིས་སྤྲུལ་སྐུ་ཅིག་རེད་འདུག་ཟེར། ཕ་མ་གིས་བསྐོས་བཞག་པ་ཡིན་ན་ཡང་འདྲ། བླ་མ་རྩ་ཆེན་པོ་ཅིག་གིས་བསྐོས་བཞག་པ་ཡིན་ན་ཡང་འདྲ། བཟོ་བཞག་པ་ཡིན་ན་ཡང་འདྲ། སྤྱི་ཚོགས་ནང་ལ་ད་བྱུང་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཛམ་བུ་གླིང་ནང་ལ་ཕན་ཐོགས། དེ་ག་ཚོད་ཅིག་ཕན་མ་ཐོགས་ན་ཡང་སྤྱི་ཚོགས་ཀྱི་རང་རང་སོ་སོ་གི་ཉེ་འདབས་ནང་ལ་གྲོང་གསེབ་ནང་ལ་ཅིག་ཕན་ཐོགས་ཀྱི་ཡོད་ན་ནི་ཁོ་འགྲིག་གི་འདུག་དྲན་གྱི་འདུག་ཁོ་སྤྲུལ་སྐུ་ག་རེ་རྫུན་མ་ཡིན་ན་ཡིན་མེད་ན་མེད། ཁོ་ཕན་ཐོགས་ན་འགྲིག་གི་འདུག་དྲན་གྱི་འདུག་ད་ཅིག་སྤྲུལ་སྐུ་ཟེར་མཁན་དེ་དེ་རེད་བ། སངས་རྒྱས་དེ་མིའི་གཟུགས་སུ་ཕེབས་མཁན་ལ་སྤྲུལ་སྐུ་ཟེར་གྱི་རེད་བ། དཔེར་ན་སངས་རྒྱས་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་བྱས་ནས་ཡོད་དུས་སྐབས་སུ། དེ་ནས་སྤྲུལ་སྐུ་ཟེར་མཁན་དེ་སངས་རྒྱས་དེ་མཚམས་མཚམས་ཁྱི་ཆགས་ནས། མཚམས་མཚམས་མི་ཆགས་ནས། མཚམས་མཚམས་ག་རེ་ཅིག་ནགས་ཚལ་ནང་ལ་ཡ་དོམ་འདྲ་པོ་ཆགས་ནས། སྤྲེའུ་འདྲ་པོ་དེ་འདྲ་ཆགས་ནས། གླང་པོ་ཆེ་འདྲ་པོ་དེ་འདྲ་ཆགས་ནས། ཁ་ཤས་སྤྲུལ་སྐུ་དེ་ཚོ་ཞང་བཙོང་མ་དེ་འདྲ་ཆགས་ནས་ཕེབས་ཡོང་གི་ཡོད་རེད། དེ་ཕེབས་ཡོང་ཡ་དེ་སེམས་ཅན་ལ་འགྲོ་དོན་བྱེད་ག་ཕེབས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་སྤྲུལ་སྐུ་དེ་འགྲོ་དོན་བྱེད་ག་ཕེབས་པ་རེད། གཅིག་སྤྲུལ་སྐུ་ཡིན་ཟེར་ལབ་ནས་རྫུན་མ་ཡིན་ན་ཡིན་མིན་ན་མི་ལ་ཕན་ཐོགས་ཀྱི་ཡོད་ན་དེ་འགྲིག་གི་འདུག་དྲན་གྱི་འདུག་ངས་ནི། ཅིག་དེ་འགྲིག་གི་འདུག་ད་ཕན་མ་ཐོགས་ན་ནི་དཔེ་མི་སྲིད་ཀྱི་གོ་ས་ཆེན་པོ་ཅིག་གི་མིང་ཅིག་གི་ཁྲི་ཆེན་པོ་ཅིག་སྒང་ལ་བཞུགས། དེ་ནས་དཔེ་ཁྲི་འདོན་ཆེ་ཐག་ཆོད་བྱས་བྱས། དེ་ནས་དེ་གི་ཅིག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་ཕར་བཞག་རྙིང་མ་ཅིག་ཡིན་ན་ནི་རྙིང་མ་ལ་ཡང་ཞབས་ཏོག་མ་ཞུ། རང་གི་གྲོང་གསེབ་ནང་ལ་དགོན་སྡེ་ལ་ཡང་གཟིགས་རྟོག་མ་གནང་། སྤྲུལ་སྐུ་གི་མིང་དེ་ཁྱེར་ནས་ཁང་པ་ནང་ལ་འཛུལ་བསྡད་ན་ད་དེ་འདྲའི་གྲངས་ད་ཅིག་སྤྲུལ་སྐུ་མེད་ན་ཡང་འགྲིག་ས་རེད། དེ་ད་ང་རང་ངོས་ཀྱི་བསམ་འཆར་རེད། ད་སྤྲུལ་སྐུ་ད་ག་ཚད་མང་ན་ཡག་གི་རེད་དྲན་གྱི་འདུག་ངས། ཁ་ཤས་ཀྱིས་སྤྲུལ་སྐུ་མེད་ན་དགའ་གི་རེད་ཟེར་གྱི་ཡོད་རེད། སྤྲུལ་སྐུ་ཕན་ཐོགས་མཁན་ཅིག་ཡོད་ན་ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་མང་ན་དགའ་གི་རེད་བ། ཕན་ན་དགའ་གི་རེད་བ། འོ་དེ་འདྲ་འགྲིག་ད་དེ་ཁྱོད་ཀྱི་དྲི་བ་དེ་དེ་དངོས་གནས་བླ་མ་མང་ཆེ་ལ་དེ་སེམས་ཁྲལ་ཡོད་རེད། དེ་སྤྲུལ་སྐུ་མང་པོ་དེ་འདྲས། ད་སྤྲུལ་སྐུ་མང་དཔེ་མི་སྲིད་ཀྱི་ད་ཀུན་ཏུ་བཟང་པོ་གི་སྤྲུལ་སྐུ་ཡོད་རེད། ཕ་དམ་པ་སངས་རྒྱས་ཀྱི། རྗེ་བཙུན་སྒྲོལ་མ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྤྲུལ་སྐུ་མང་ཐག་ཆོད་ཡོད་རེད། ད་དེང་སང་ད་དེ་རང་ཡིན། ཕན་ཐོགས་ན་ནི་འགྲིག་གི་འདུག་ད། རེད། སྤྱི་ཚོགས་ནང་ལ་ཕན་ཐོགས་ན་ནི་འགྲིག་གི་འདུག་ཕན་མ་ཐོགས་ན་ནི་དེ་ནི་ད་ཞེ་དྲག་དགོས་ཡ་མི་འདུག་དྲན་གྱི་འདུག་དེ་འདྲས། ད་དེ་འདྲ་སྤྱིར་བཏང་ངོས་འཛིན་གནང་བའི་སྐབས་སུ་ངོས་འཛིན་གནང་མཁན་གྱིས་ད་སྤྱིར་བཏང་འགྲོ་བའི་དོན་དུ་ལ་ཕན་པ་ཡོང་ན་བསམ་བྱས་གནང་གི་ཡོད་སྲིད་རེད། ད་ཡང་དགོངས་པ་ག་རེ་ཡིན་པ་ཡིན་ནའི་རེད་བ། རེད། ད་ཡིན་པ་ནི་ངོས་འཛིན་གནང་བའི་སྐབས་སུ་འདི་སྤུ་གུ་གཅིག་ལ་ངོས་འཛིན་གནང་གི་ཡོད་དུས་སྤུ་གུ་དེ་དུས་བསམ་བློ་དེ་འདྲ་ཞུ་བཏང་ཤེས་མ་རེད་བ། རེད། ད་དེ་འདྲས་ཀྱི་ཐོག་ནས་ཡང་སྤུ་གུ་ལ་ཆུང་ཆུང་སྐབས་སུ་མིང་ཆེན་པོ་ཞིག་གནང་། ཨ་ནི་ཡང་ཆེན་པོ་ཆགས་དུས་སོ་སོ་ཅིག་རང་དབང་མེད་པའི་བཟོ་འདྲ་ཅིག་སོ་སོ་མི་ཚེ་ནང་འདི་བྱེད་དགོས་བསམ་ཡས་ཀྱི་དེ་ལམ་ཁ་དེ་མེད་པ་བཟོ་འདྲ་ཅིག་ཆགས། ཨ་ནི་ཡང་ཡར་ཆགས་དུས་མཚམས་མཚམས་འགྲིག་མ་འགྲིག་བྱུང་སོང་ན་ཡང་ཁ་རྡུང་བཏང་ས་འདྲ་ཆགས་འདུག་རེད་རེད། དེ་འདྲས་ཀྱི་ཡང་སྤྱི་ཚོགས་ནང་ལ་གང་བྱུང་འདུག་ད། དེ་ཡང་རེད། ད་དེ་བསམ་བློ་བཏང་སྟངས་ཀྱི་ཁྱད་པར་རེད། ད་བསམ་བློ་གཅིག་གིས་བཏང་ན་ནི་ཆུང་ཆུང་སྐབས་སུ་ནི་གོ་གནས་སྤྲད། གོ་སར་སྤྲད། ཁྲི་སྒང་ལ་བཞག་ཡ་དེ་གིས་སྤུ་གུ་ཅ་ལག་ཤོར་ཡ་འདྲ་པོ་དང་ཨི་གོ་ང་རྒྱལ་འཕེལ་ཡ་འདྲ་པོ་དང་ཀེར་ལེས་ལས་ཡ་འདྲ་པོ་ད་དེ་འདྲས་རེད་འགྲོ་གི་འདུག་བ། ད་ཡིན་ན་ཡང་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡང་དེ་ཅིག་ལུགས་སྲོལ་ཅིག་དར་བསྡད་ཡོད་རེད་བ། ལུགས་སྲོལ་དེ་དེ་ནས་སྤྱི་ཚོགས་ཐམས་ཅད་ཀྱི་ལུགས་སྲོལ་ དེ་ཁས་ལེན་གྱི་ཡོད་ན་ལུགས་སྲོལ་དེ་བྱེད་དགོས་ཀྱི་རེད་བ། ཡང་དཔེར་ན་སྤྲུལ་སྐུ་གཅིག་འཁྲུངས་ཚར་ནས་ཁྲི་འདོན་བྱེད་ཡ་འདྲ་བོ། སྤྲུལ་སྐུ་གི་མིང་སྤྲད་ཡ་འདྲ་བོ། སྒང་ལ་བཞག་ཡ་འདྲ་བོ། ད་དེ་ལུགས་སྲོལ་ཅིག་དར་བསྡད་ཡོད་རེད་བ། ད་དེ་ལུགས་སྲོལ་དེ་བྱེད་རྒྱུ་མི་འདུག་ད་དེ་སྤྲུལ་སྐུ་ཁོ་ལ་ཅ་ལག་ཤོར་འགྲོ་གི་འདུག་ཁོ་ལ་འགན་ཁུར་ཞེ་པོ་ཅིག་བསྐྱོན་ན་ཁོ་ཅ་ལག་ཤོར། ཁོ་ལ་ཌི་པི་རེ་ཤན་རག་ས་རེད་ལབ་ནས་གཡུག་བཞག་ན་ནི་དེ་འགྲིག་གི་མི་འདུག་བ། ཁ་སང་ང་རང་ཚོ་ད་ལོ་བརྒྱ་ཕྲག་མང་པོ་ནས་སྤྲུལ་སྐུ་ལ་ཁྲི་འདོན་བྱེད་ཡ་དམིགས་བསལ་གྱི་ཀི་ལཱ་སི་སྤྲད་ཡ་ད་ལུགས་སྲོལ་ཅིག་དར་བསྡད་ཡོད་རེད་བ། ད་དེ་ཅིག་དེ་འདྲ་ལ་ཅིག་ལྟ་ན་ནི་ཡང་སྤྲུལ་སྐུ་དེ་བཞག་བཞག་ན་ཡང་འགྲིག་གི་མི་འདུག་དེ་ནས་དཔེར་ན་ངའི་བུ་འདྲ་བོ་བྱས་ན་སྤྲུལ་སྐུ་ཡིན་ཟེར་གི་ཡོད་རེད། ད་དེ་འདྲའི་དྲན་གྱི་འདུག་ད་ཁྲི་འདོན་མི་ཁ་ཤས་ཀྱིས་ད་ཁ་སང་ཨ་རི་ལ་ཁྲི་འདོན་ཅིག་བྱས་སོང་། ད་བལ་ཡུལ་ལ་ཅིག་ཁྲི་འདོན་ཅིག་བྱེད་ཀྱི་ཡིན་ཟེར་གྱི་འདུག་སློབ་མ་དེ་ཚོ་གིས། ད་དེ་འདྲ་བོ་འཚེར་པོ་ཅིག་ད་ཡོང་གི་འདུག་ང་རང་བུ་དེ་པྲོ་མོཊ་བྱས་བསྡད་མཁན་བཟོ་འདྲ་ཞིག་ཡིན་ན་ཡང་སློབ་མ་གི་མདུན་ལ་ཡང་ཅིག་ཁྲི་འདོན་འདྲ་པོ་ཅིག་མ་བྱས་ན། དཔེ་ཆ་བཞག་པ་ཡིན་ན་གསེར་ཡོད་རེད་བ། གསེར། གསེར་འདི་ས་འོག་ནས་འདོན་གྱི་ཡོད་རེད་བ། འདི་ས་འོག་ནས་འདོན་པ་འདི་ས་ནས་འོག་ལ་རང་བཞག་བཞག་ན་ནི་བེད་སྤྱོད་ཡོད་མ་རེད། ས་ནས་མར་བཏོན་ནས་དེ་ནས་པོ་ལིཤ་བརྒྱབ། པྲོ་མོཊ་བྱས། ཚོང་གི་པར་བརྒྱབ་བསྟན་དགོས་ཀྱི་ཡོད་རེད་མི་ལ། དེ་མ་བསྟན་ན་ནི་ཉོ་མཁན་རག་གི་མ་རེད་བ། དེ་འདྲ་པོ་བྱས་ནས་ཡང་སྤྲུལ་སྐུ་དེ་ཅིག་འཁྲུངས་ཚར་ནས་ཁྲི་འདོན་བྱས་བྱས་ནས་ད་མི་ལ་བསྟན་ཚེ་ཅིག་མ་བྱས་ན་ཡང་འགྲོ་དོན་ལ་ཅིག་ཕན། འགྲོ་དོན་རག་གི་མ་རེད་དྲན་ནས། ཚོང་འདྲ་པོ་ཅིག་ཡིན་ན་ནི་དེ་ནི་ཅ་ལག་འདྲ་པོ་ཅིག་བཟོ་ཚར་ནས་ཅིག་བསྟན་དགོས་ཀྱི་རེད་བ་མི་ལ། དེ་འདྲ་པོ་ཅིག་བསམ་བློ་བཏང་ནས་ཅིག་བྱས་ན་ཡང་དེ་འདྲ་བྱས་གནང་མཁན་ཡོད་རེད། ཡང་ཁ་ཤས་ཀྱིས་ཡང་ཅིག་ཁྱབ་བསྒྲགས་ཁོ་རང་གི་བུ་འདི་ཁྱབ་བསྒྲགས་བཏང་ཡ་ཆེད་དུ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ནི་ང་ནི་དེ་འདྲ་དྲན་གྱི་ཡོད། དེ་ནས་བླ་མ་ཁྲི་འདོན་གནང་མཁན་ཚོ་དེ་ག་རང་གནང་གི་ཡོད་ཀྱི་རེད་དྲན་གྱི་འདུག་ཁྲི་འདོན་ཆེན་པོ་གནང་ཡ། དེ་ནས་དཔེ་སེར་ཕྲེང་ཆེན་པོ་བསྒྲིགས་ནས་མོ་ཊ་མང་པོ་བསྒྲིགས་ནས་ད་མི་སྤྱི་ཚོགས་ནང་ལ་ཏོག་ཙམ་བསྟན་ཁ་བྱེད་དགོས་ཀྱི་འདུག་བ། ད་མཚམས་མཚམས་བསྟན་ཡ་དེ་གལ་ཆེན་པོ་འདྲ་ཞིག་འདུག་བ། དེང་སང་ཤོ་ཏོག་ཙམ་ཅིག་མ་མེད་ན་ནི། དེ་ངས་ད་གིན་ཞུ་བ་འདྲ་པོ་རེད། གསེར་འདི་ས་འོག་ལ་འཛུལ་ཏེ། དེ་ནས་ག་རེ་རྡོ་རྗེ་ཕ་ལམ་མུ་ཏིག་དེ་ཚོ་རྒྱ་མཚོ་འོག་ལ་འཛུལ་བསྡད་ན་ནི། དེ་ནས་ཡོད་ན་ནི་སུ་གཅིག་གིས་ཧ་གོ་གི་མ་རེད། ཨོ། ཅིག་དེ་འདྲས་ལ་བསམ་བློ་བཏང་ན་ནི་སྤྲུལ་སྐུ་དེ་ལ་ཕར་འགན་ཁུར་སྤྲད་ཡ་འདྲ་པོ། ཁྲི་འདོན་བྱེད་ཡ་འདྲ་པོ། དེ་ཅིག་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་དེ་ནས་ཁྱེད་ཀྱིས་གསུང་བ་དེ་ཡང་དེ་འདྲས་རང་རེད། སྤུ་གུ་ཆུང་ཆུང་ཅིག་ལ་བསམ་བློ་རྩ་ནས་བཏང་མ་ཤེས་མཁན་ཅིག་ལ་སྤྲུལ་སྐུ་གི་མིང་བཞག་ཁྲི་སྒང་ལ་བཞག་དེ་འདྲས་ཡིན་དུས་ཁོ་ལ་ཡང་ཅིག་གལ་ཅིག་ཕལ་ཆེར་ཕལ་ཆེར་བུ་ཚ་དོག་པོ་འདྲ་ཞིག་རེད་འགྲོ་གི་འདུག་དེ་འདྲས་ད་དེ་འདྲས་མ་བྱས་ན་ཡག་ས་རེད་ཟེར་མཁན་ཁོང་རྣམ་པ་གསུང་མཁན་དེ་ཡང་བདེན་པ་རེད། དེ་འདྲས་བྱེད་དགོས་ས་རེད་ཟེར་ད་གཉིས་ཀ་བདེན་པ་རེད། ད་བདེན་པ་གཉིས་ཀྱི་ནང་ནས་ད་གཅིག་ང་རང་ཚོ་བསམ་བློ་ཐག་གཅོད་བྱེད་ཡ་རེད། ད་གཉིས་ཀ་འགྲུབ་ཐུབ་ཀྱི་མ་རེད་བ། ག་འདི་ཕན་གྱི་འདུག་ན། ཨོ། ད་དེ་དཔེར་ན་ང་ཁྱོད་མཉམ་དུ་སྐད་ཆ་བཤད་དུས་ད་ལྟ་ཁྱོད་སྐད་ཆ་བཤད་ས་དེ་ཆོས་རེད་བ། ཆོས་གལ་ཆེ་གི་རེད་བ། ད་ངས་རྒྱབ་ག་པར་བསྟན་གྱི་རེད། དེ་གུ་རུ་རིན་པོ་ཆེ་ལ་བསྟན་གྱི་ཡོད་རེད། ད་གུ་རུ་རིན་པོ་ཆེ་ལ་མདུན་བསྟན། ཆོས་ལ་མདུན་བསྟན་དེ་བྱེད་ཐུབ་ཀྱི་མ་རེད་བ། ད་གཅིག་དེ་བློ་མེད་ཐབས་མ་བཞག་བཞག་ཡ་རེད་ད། ལགས་རིན་པོ་ཆེ། ལགས་ད་འདི་ཡང་འདི་རང་ལ་བཀའ་མོལ་ཞུས་ན་བཀའ་མོལ་ཞུ་ཡ་མང་པོ་འདུག་རེད་རེད་རེད། ད་གིན་རིན་པོ་ཆེ་གིས་ཁོང་ལ་གསུངས་སོང་། ད་ཉེ་ཆར་བདུན་ཕྲག་གཅིག་ཨ་རི་ལ་དེ་འདྲ་ཁྲོམ་ནང་མོ་གི་དེ་འདྲ་རི་ཊི་རིཊ་གནང་རེད་བ། ད་ཉེ་ཆར་དེ་འདྲ་ཁེ་ན་ཌ་ལ་དེ་འདྲའི་གི་ཐོག་ནས་ད་ང་ནང་བཞིན་གཞོན་སྐྱེས་ཡང་དེ་འདྲའི་སྒང་ལ་གོ་རྟོགས་མེད་པ་རེད་བ། ཐེངས་དང་པོ་དེ་འདྲའི་སྒང་ལ་ཤེས་ནི་གོ་མཁན་འདི་འདྲ་ཡོད་པ་ཡིན་ན་རིན་པོ་ཆེ་འདི་ངོ་སྤྲོད་ཞིག་གནང་ན་ག་འདྲ་ཡིན། འོ་ཡ་འོ་ཡ། ད་ཁྱོད། ད་ངས་ཆོས་ཆོས་མང་པོ་ལབ་འགྲོ། ད་ཁྱོད་ང་ལས་ལོ་ཆུང་དུས་ཁྱད་ཡོད་མ་རེད། ཆོས་ལབ་ན་ཁྱད་ཡོད་མ་རེད། དངོས་གནས་བྱས་ན་ཞེ་ས་འདྲ་ཅིག་ཕར་བརྒྱབ་ནས་ཆེ་ཆེ་ལབ་དགོས་ཀྱི་རེད། ཡིན་ན་ཁྱོད་ང་ལས་ལོ་ཆུང་གི་ད་ཁྱད་ཡོད་མ་རེད་ད། ཆོས་དང་ཆེ་ལ་ཁྱད་པར་ག་རེ་ཡོད་ན། ཆེ་ཟེར་ན་ཞེ་ས་རེད་བ། ཆོས་ཟེར་ན་ཞེ་ས་མེད་པ་རེད་བ། དེ་གདངས་མ་ཤེས་ཡིན། གདངས་ཅི་ཡོད་མ་རེད། འགྲེང་བུ་དང་ན་རོ་གི་ཁྱད་པར་རེད་མ་གཏོགས། ད་བོད་པ་གི་སྐད་ཆ་བཤད་སྟངས་དེ་འདྲ་རེད་བ། ཆེ་ཟེར་ན་མང་ཆེ་ད་ཞེ་ས་གི་སྐད་ཆ། ཆོས་ཟེར་ན་ཞེ་ས་མེད་པ། ག་རེ་བོ། ཁྱོད་ཧིན་དི་སྐད་ཤེས་ཀྱི་ཡོད་པས། ལའང་གོ་ས་རེད། ཨབ་ཟེར་ཡ་དང་ཏུམ་ཟེར་ཡ་དང་གཅིག་པ་རེད་ད། ཨོ་དེ་འདྲ་ང་བོ་ལི་ཝུཌ་མུ་བི་ལྟ་དུས་ངས་ཧིན་དི་དེ་རྒྱབ་གི་རེད་ད་ངས། འབྲུག་ལ་སྤྱིར་བཏང་དེ་འདྲའི་ཞེ་ས་དང་ཕལ་སྐད་ཡོད་ད་ཡོད། འབྲུག་གི་ཚིག་དེ་ལ་ཡོད། བོད་པ་དང་གཅིག་པ་གཅིག་པ་རེད། འོ་ཡ་ད། ཁྱོད་ང་ལ་ཁྲོས་མ་གི་སྐོར་ལ་ཅིག་དེང་སང་གི་དེ་ལ་ཕན་གྱི་ཡོད་མེད་དང་ད་དེ་འདྲའི་སྐོར་ལ་ལབ་སོང་། ཅི་ཡང་དེའི་སྐོར་ལ་དེ་དཔེ། དེང་སང་ད་ངའི་འགྲོ་དོན་ཡོད་ན་མེད་ན་དེ་ཁྲོས་མ་ཡིན་ད། ད་ལོ་ཕལ་ཆེར་15་ལྷག་ཙམ་འགྲོ་སོང་། ག་པར་འགྲོ་ན་ཆོས་བཤད་ན་ཡང་ཁྲོས་མ། འདོན་པ་འདོན་ན་ཡང་ཁྲོས་མ། དབང་གནང་ན་ཡང་ཁྲོས་མ། ད་ཁྲོས་མ་རྐྱང་རྐྱང་བྱས་བསྡད་ཀྱི་ཡོད་ད། དེ་ཡིན་དུས་ད་ཁྱོད་ཁྲོས་མ་འདི་བྱས་བསྡད་པ་གི་མ་ཚད་ད་ཕལ་ཆེར་འཛམ་བུ་གླིང་ནང་ལ་ཡ་ཁྲོས་མ་གི་ཚོགས་པ་འདི་ད་ཨ་ཐུབ་ད་ ཆོས་ཀྱི་དད་པ་མེད་ས་གི་ས་ཆ་འདྲ་ཡིན་ན་མ་གཏོགས། དེ་ང་རང་ཚོ་བོད་པའི་ཆོས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་བྱེད་ས་གི་ས་གོ་འདྲ་ཞིག་ཡིན་ན་ནི། ཕལ་ཆེར་ཕལ་ཆེར་ད་ཁྲོས་མ་ཚོགས་པ་མེད་པ་ཅིག་མེད། ད་མང་ཆེ་ཁྱབ་བསྡད། ད་ཕལ་ཆེར་ཕལ་ཆེར་ཡུ་ཊུབ་དང་ཕེ་སི་བུག་དང་དེ་འདྲ་ལ་ཕལ་ཆེར་བུ་ཆུང་གིས་མཐོང་བསྡད་ཀྱི་ཡོད་ཀྱི་རེད། ཁྲོས་མ་དེ་དཔེ་དར་ཁྱབ་ཆེན་པོ་འགྲོ་བསྡད་ཡོད། ད་དེ་དེ་འདྲ་ཡིན། ཁྲོས་མ་དེ་གི་སྐོར་ལ་ཅིག་བཤད་པ་ཡིན་ན། ད་ཁྲོས་མ་འདི་སྤྱིར་བཏང་ཁྲོས་མ་ཟེར་མཁན་འདི་ངས་འགོ་བཙུགས་པ་མ་རེད་ད། དེ་ནས་ག་རེ། བདུད་འཇོམས་གླིང་པ་གིས་མཛད་གནང་བ་རེད། བདུད་འཇོམས་དང་པོ་བདུད་འཇོམས་གླིང་པ་གིས་མཛད་གནང་བ་རེད། བདུད་འཇོམས་གླིང་པ་ཁོ་རང་རང་གིས་གསར་པ་མཛད་གནང་བ་ཅི་ཡང་མ་རེད། སངས་རྒྱས་ཀྱིས་དེ་ནས་བྱ་རྒོད་ཕུང་པོ་རི་ལ་དེ་ནས་ཐེག་ཆེན་གྱི་ཆོས་གསུངས་ཡོང་དུས་སྐབས་སུ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་ནས་གསུངས་པ་རེད་བ། དེ་ནས་ཐེག་པ་ཆེན་པོ་གི་ཆོས་གསུངས་ཡོང་དུས་དེའི་ཆོས་དེ་དེ་ནས་བོད་ལ་ཡ་དེ་ནས་གུ་རུ་རིན་པོ་ཆེ་གིས་གསུངས་ཡོང་དུས་དེ་ནས་གུ་རུ་རིན་པོ་ཆེ་གིས་གསུངས་བཞག་པ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་གཏེར་དུ་སྦས་གནང་ནས་དེ་གཏེར་དེ་དེ་ནས་ལོ་སྟོང་ཕྲག་གི་རྗེས་ལ་དེ་ནས་བདུད་འཇོམས་གླིང་པ་གིས་བཞེས་རེད། བཞེས་ནས་དེ་ནས་དེའི་ཁྲོས་མ་དེ་གི་པྲེག་ཊིས་དེ་ཉམས་ལེན་དེ་དེ་འདྲས་དར་བ་རེད། དེ་འདི་བདུད་འཇོམས་གླིང་པ་གི་ལ་ད་ལོ་བརྒྱ་ཕྲག་གཅིག་གཉིས་ཀྱི་སྔོན་ལ་དེ་འདྲས་དར་བ་རེད། ཁྲོས་མ་དེ་ངས་བཟོ་བཞག་པ་ཅིག་མ་རེད། ཡིན་ན་ཡང་ད་ཁྲོས་མ་དེ་ཁྲོས་མ་གི་ཉམས་ལེན་དེ་མང་ཆེ་ཆོས་པ་དང་སྔོན་འགྲོ་བཏང་ཚར་མཁན་ཆོས་པ་གིས་བྱེད་ཀྱི་རེད་མ་གཏོགས་མི་སྐྱ་གིས་བྱེད་ཀྱི་མ་རེད། དེ་ནས་ད་ཏོག་ཙམ་ཉམས་ལེན་ཆེ་ཡ་གྲངས་ལ་བཞག་གི་རེད། རྫོགས་པ་ཆེན་པོའི་ཉམས་ལེན་ཆེ་ཡ་གྲངས་ལ་བཞག་དུས་དེ་འབྲུག་སྡེ་པ་ལ་དང་དེ་ནས་བོད་པ་སྤྱི་ཚོགས་ནང་ལ་ད་དེ་ནས་ཁྲོས་མ་བཏང་ཟེར་ཨོ་ང་ཚོ་རུང་གི་མ་རེད་ཟེར་མཁན་དེ་འདྲ་ཡོད་རེད་སྔོན་མ་ཡིན་ན། ཡིན་ན་ཡང་ད་ད་ལྟ་གི་ང་གཉིས་ཀྱི་སྐད་ཆ་བཤད་མཁན་དེ་ཁྲོས་མ་ཚོགས་པ་གི་སྐད་ཆ་བཤད་ཀྱི་ཡོད་རེད་བ། ཉམས་ལེན་གྱི་མ་ཡིན་པ། དེ་འདི་ད་ཁྲོས་མ་ཚོགས་པ་ཟེར་མཁན་འདི་ད་ཕལ་ཆེར་ཕལ་ཆེར་ད་ངས་ཀྱི་ཧ་གོ་བ་འདྲ་པོ་བྱས་ན་མི་མང་ཆེ་ཧ་གོ་བ་འདྲ་པོ་བྱས་ན་ངས་བཟོས་པ་རེད། ཁྲོས་མ་ཚོགས་པ་ད་ངས་མི་སྐྱ་གི་གུ་རུབ་ཅིག་སྡེ་ཚན་ཅིག་བཟོས་པ་ཡིན། ཚང་མ་ལ་སྤྲད་དེ་ཁྲོས་མ་འདི་བཏང་བཅུག་ནས། ད་ཡང་དེ་འདྲའི་དྲན་སྲིད་ཀྱི་རེད། ཨོ་ད་བདུད་འཇོམས་གླིང་པ་གི་སྐབས་སུ་མི་སྐྱ་དེ་ཚོ་ལ་གནང་མི་འདུག་ད་ཁོ་ད་བདུད་འཇོམས་ཚང་གི་བླ་མ་ཁོ་དེང་སང་གི་བླ་མ་ཡང་མི་སྐྱ་རེད་དུས་སྔས་མ་བླ་མ་ཆེ་ཡ་དེ་ཚོ་གིས་མ་གནང་ངས་སྤྲད་བཞག་དུས་ནོར་བ་འདྲ་པོ་ཅིག་མཐོང་འགྲོ་གི་རེད་བ། ད་དེ་ངས་ད་གིན་ཞུས་པ་ལྟར་དུ་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། ངས་ཆོས་དེ་དུས་ཚོད་དང་བསྟུན་ནས་བྱེད་དགོས་ཀྱི་རེད་དེ་འདྲ་གསུངས་ཡོང་དུས་ད་དེ་དུས་ཚོད་དང་བསྟུན་ནས་ད་གི་ཕར་ཕྱོགས་མི་ལ་ཕན་ཐོགས་དཔེ་ཆེན་པོ་ཅིག་ཡོད་ན་ད་བྱས་བཞག་ན་ཡང་འགྲིག་གི་ཡོད་རེད། ད་སངས་རྒྱས་ཀྱིས་གསུངས་ཡོད་རེད་བྱས་ཆོག་གི་མ་རེད་ཟེར་བྱས་ན་ནི་དེ་སྒམ་ནང་ལ་བསྡམས་བཞག་པ་དང་གཅིག་པ་རེད་བ། ཕན་མ་ཐོགས་ན་སངས་རྒྱས་ཀྱི་ཆོས་དེ། ད་དེ་ཡིན་དུས་ད་ཁྲོས་མ་ཚོགས་པ་ཟེར་མཁན་མི་སྐྱ་གི་གུ་རུབ་དེ་ངས་དང་པོ་འབྲུག་ནས་འགོ་བཙུགས་ཡིན། ད་འགོ་ནས་འབྲུག་ནས་འགོ་བཙུགས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་དུས། ད་སངས་རྒྱས་ཀྱི་བསྟན་པ་སྤེལ་དགོས་ཀྱི་རེད་བ། ད་བླ་མ་ཡིན་དུས་སངས་རྒྱས་ཀྱི་བསྟན་པ་སྤེལ་ཡ་དེ་བླ་མ་གི་འགན་ཁུར་རེད། ང་རྙིང་མ་གི་བླ་མ་ཡིན་དུས་རྙིང་མ་གི་བསྟན་པ་དེ་སྤེལ་ཡ་དེ་མང་རུ་བཟོ་ཡ་དེ་བླ་མ་གི་འགན་ཁུར་རེད་བ། རིན་པོ་ཆེ་གི་སྤྲུལ་སྐུ་ཟེར་མཁན་དེ་དེ་བྱས་ནས་ད་ང་ཚོ་ཁྲི་སྒང་ལ་བཞག་གི་ཡོད་རེད། དེ་བྱས་ནས་ད་སྤྲུལ་སྐུ་ཟེར་དགོས་རེད། མི་ལ་ཕན་ཡ་གི་ཆེད་དུ། ད་མི་ལ་ཕན་ཡ་གི་ཆེད་དུ་བསྟན་པ་ཡར་སྤེལ་ཡ་གི་ཆེད་དུ་ཁང་པ་མང་པོ་བརྒྱབ་ཡ། མཆོད་རྟེན་མང་པོ་བརྒྱབ་ཡ། དེ་ནས་དགོན་པ་ཆེན་པོ་ཆེན་པོ་དེ་འདྲས་བརྒྱབ་ཡ། གྲྭ་ཤག་ཆེན་པོ་ཆེན་པོ། དེ་བསྟན་པ་ངོ་མ་དེ་གིས་སྤེལ་གི་ཡོད་མ་རེད་བ། ཁང་པ་གིས་སྤེལ་ཡ་མ་རེད་བ། བསྟན་པ་སྤེལ་ཟེར་མཁན་དེ་མི་མང་པོ་སྤེལ་དགོས་ཀྱི་ཡོད་རེད་མ་གཏོགས་ཁང་པ་གིས་སྤེལ་གི་ཡོད་མ་རེད་བ། ཁང་པ་གིས་སྤེལ་བ་ཡིན་ད་དེ་ནི་རྒྱ་ནག་དེ་བ་ལ་དེ་ནས་དེ་འདྲའི་དགོན་པ་ཆེན་པོ་དེ་འདྲའི་མང་པོ་ཡོད་རེད། དགོན་པ་སྟོང་ཕྲག་མང་པོ་ཡོད་ཡ་གི་གསེར་བརྒྱབ་དེ་ནས་དཔེ་མི་སྲིད་རྫིག་པོ་དེ་འདྲ་འདུག་བ། ད་དེ་ཁང་པ་གིས་སྤེལ་ཡ་ཅིག་མ་རེད་བ། ཁང་པ་ནང་ལ་ཡ་གྲྭ་པ་མང་པོ་དགོས་ཀྱི་ཡོད་རེད། ཨ་ནེ་མང་པོ་དགོས་ཀྱི་ཡོད་རེད། དེ་གིས་བསྟན་པ་སྤེལ་འགྲོ་གི་ཡོད་རེད། ད་དེ་ཡིན་དུས་ད་དེང་སང་དེ་ནས་ངས་རྩ་བའི་བླ་མ་ལ་ཞུས་པ་ཡིན། ད་རྙིང་མ་གི་བསྟན་པ་སྤེལ་ཡ་དེ་ནང་ནས་ང་བདུད་འཇོམས་གཏེར་གསར་བ་རེད་བ། བསྟན་པ་སྤེལ་ཡ་ལ་ད་དེང་སང་དཔེ་ངས་དགོན་པ་བརྒྱབ་ཐུབ་ས་རེད་ད། སྦྱིན་བདག་དེ་ཚོ་ལ་ཏོག་ཙམ་ཅིག་རེ་བ་བརྒྱབ་བྱས་ནས་དགོན་པ་བརྒྱབ་ཐུབ་ས་རེད། གྲྭ་ཤག་བརྒྱབ་ཐུབ་ས་རེད། དེ་ཡིན་ན་གྲྭ་པ་ཉུང་རུ་ཉུང་རུ་འགྲོ་གི་འདུག་ཟེར་འཛུལ་མཁན། ད་གྲྭ་པ་ཉུང་རུ་འགྲོ་བ་ནི་ད་ཕལ་ཆེར་ཁྱོད་རང་ཧ་གོ་གི་ཡོད། བོད་པ་སྤྱི་ཚོགས་ནང་ལ་ད་གྲྭ་པ་ཧ་ཅང་གི་ཉུང་རུ་འགྲོ་ཚར་རེད། ཚང་མ་ཁེ་ན་ཌ་ལ་སླེབས་བསྡད་འདུག་གྲྭ་པ་འཛུལ་མཁན་ཡོད་མ་རེད་ད། ད་དེ་རྗེས་ལ་དེ་ནས་འབྲུག་པ་དེ་ཚོ་ཏོག་ཙམ་འཛུལ་མཁན་ཡོང་གི་ཡོད་རེད། ད་དེ་ཡང་ཉུང་རུ་ཉུང་རུ། ད་དེང་སང་གྲྭ་པ་འཛུལ་མཁན་སུ་ཡོང་གི་ཡོད་རེད། ཤར་པ་འདྲ་བོ། རྟ་མང་འདྲ་བོ། ཡོལ་མོ་འདྲ་བོ། མི་ཁོམ་པ། ད་ནེ་པ་ལི་ཧི་མ་ལ་ཡའི་རིགས་རྒྱུད་དེ་འདྲ། མོན་པ་འདྲ་བོ་དེ་འདྲ་འཛུལ་གི་འདུག་བ། ད་དེ་ནས་བོད་པ་དཔེ་ཉུང་རུ་འགྲོ་ཚར་རེད། ད་དེ་ངས་བོད་པ་ལ་སྤྱི་ཚོགས་ནང་ལ་ཁ་བཏང་བ་གང་ཡང་མེད། ད་ཁྱེད་རིགས་ཞིབ་དཔྱད་གནང་ད་ཁྱེད་རང་མཁྱེན་གྱི་རེད་དེ། མ་གི་གྲྭ་ཚང་དེ་འདྲ་ཡོད་ར། རྒྱ་གར་གྱི་གྲྭ་ཚང་དང་བལ་ཡུལ་གྲྭ་ཚང་ནང་ལ་ཅིག་གཟིགས་ག་ཕེབས་དང་། གྲྭ་པ་བོད་རིགས་འདི་མང་གི་འདུག་པས། ཧི་མ་ལ་ཡའི་རིགས་རྒྱུད་ཤར་པ་རྟ་མང་འདི་མང་གི་འདུག་ཅིག་གཟིགས་དང་ཕྱིར་ཅི་ནི་ཧ་གོ་གི་རེད་དེ། དེ་ང་ལ་གྲྭ་ཚང་ཡོད་ར། ངས་ཧ་གོ་གི་ཡོད་ར། དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་ད་གྲྭ་པ་ཨ་ནི་ཉུང་རུ་འགྲོ་ན་ད། སངས་རྒྱས་ཀྱི་བསྟན་པ་བདག་པོ་རྒྱབ་མཁན། སངས་རྒྱས་ཀྱི་བསྟན་པ་སྤེལ་མཁན་དེ་གྲྭ་པ་ཨ་ནི་རེད་བ། དེ་ཉུང་རུ་འགྲོ་ན་དེ་ནི་མ་འོངས་པ་ལ་དེ་ཆོས་ཉུང་རུ་འགྲོ་ཡག་གི་ཉེན་ཁ་འདུག་བ། ད་དེ་ཡིན་དུས་དེ་ནི་ངས་བླ་མ་ད་འཕྲིན་ལས་ནོར་བུ་རིན་པོ་ཆེ་ལ་ཞུས་ཡིན། ད་རྙིང་མ་གི་བསྟན་པ་གཏེར་གསར་གྱི་བསྟན་པ་སྤེལ་ཡག་གི་ཆེད་དུ་གྲྭ་པ་འཛུལ་མཁན་ནི་ཡོང་གི་མི་འདུག་ཞེ་དྲག་ད་དེ་ཡིན་དུས་ང་ཁྲོས་མ་ཚོགས་པ་ཅིག་བཟོ་གི་ཡིན་ཟེར། ད་མི་སྐྱ་དེ་ཚོ་ལ་ཡ་དེ་མདའ་རུ་དཀྲུགས་ནས་དེ་འདྲ་ཅིག་བཟོས་བཞག་པ་ཡིན་ན། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཡང་མང་རུ་འགྲོ་ས་རེད། མི་མང་རུ་འགྲོ་དགོས་ཀྱི་ཡོད་རེད་བ། ད་བློན་པོ་ཡིན་ན་ཡང་འདྲ། ཚོང་པ་ཡིན་ན་ཡང་འདྲ། བླ་མ་ཡིན་ན་མི་མང་པོ་དགོས་ཀྱི་ཡོད་རེད་བ། ད་བསྟན་པ་སྤེལ་སློབ་མ་མང་པོ་དགོས་ཀྱི་རེད་བ། སངས་རྒྱས་བསྟན་པ་སྤེལ་ལ། ད་དེ་ཡིན་དུས་ཁྲོས་མ་ཚོགས་པ་ཅིག་བཙུགས་ཐུབ་ན་ཅིག་ཡག་པོ་ཡོང་ས་རེད་བསམ་བསམ་ཅིག་འདུག་ཟེར་ཅིག་ངས་ཞུས་པ་ཡིན། དེ་ནས་རིན་པོ་ཆེ་གིས་དེ་ནས་ད་དེ་དངོས་གནས་བྱས་ན། དཔེ་ཡང་གསང་གསང་བ་གི་ཆོས་རེད། སྔས་མ་ཡིན་ན་བདུད་འཇོམས་གླིང་པ་གི་སྐབས་སུ་རི་མགོ་སྒང་ལ་ཡར་འགྲོ་ནགས་ཚལ་ནང་ལ་བཏང་དགོས་ཡ་འདྲ་བོ། བྲག་ཕུག་ནང་ལ་བཏང་དགོས་ཡ་འདྲ་བོ། དུར་ཁྲོད་ནང་ལ་བཏང་དགོས་ཡ་འདྲ་བོ་དེ་འདྲ་ཕལ་ཆེར་གོ་ཡོད་ཀྱི་རེད། ཁྲོས་མ་སེང་གཅོད་ཟེར་མཁན་དེ། དེ་འདྲས་རེད། ད་སྤྱི་ཚོགས་ནང་ལ་དར་སོང་བ་ཡིན་ན། དེ་ནས་མཁའ་འགྲོ་གི་བཀའ་ཆད་ལ་སོགས་པ་དེ་འདྲས་ཡོང་ཡོང་གི་རེད་དེ། ཡིན་ན་ཡང་དུས་ཚོད་དང་བསྟུན་ནས་བྱས་ན་ཁྱད་ཡོད་མ་རེད། གཟབ་གཟབ་བྱས་ནས་ཅིག་བཙུགས་བཞག་ན་འགྲིག་གི་རེད་གསུངས་རེད། དེ་ནས་ངས་འབྲུག་ནས་འགོ་བཙུགས་རེད། དེ་ནས་འགོ་བཙུགས་དུས་དེ་ནས་འབྲུག་ལ་ཡག་པོ་ཆགས་དུས། དེ་ནས་ཀེ་པི་ཊལ་ང་ཚོ་འབྲུག་ནས་ཐིམ་ཕུག་ནས་འགོ་བཙུགས་དུས་དེ་ནས་གཡས་གཡོན་གྱི་རྫོང་ཁག་ཁག་ཁག་དེ་ཚོ་གིས་ང་ཚོ་ལ་བཙུགས་རོགས་བྱེད། ང་ཚོ་ལ་བཙུགས་རོགས་བྱེད་ཟེར་ནས། ད་དེ་འདྲས་བཙུགས་བཙུགས་ནས་ད་ཁྲོས་མ་ཚོགས་པ་བརྒྱ་དང་ག་རེ་ཟ་82ཡོད་རེད། དེ་ཁྲོས་མ་ཚོགས་པ་182། དེ་ནས་ད་ཁྲོས་མ་བཏང་མཁན་ད་འབུམ་རེད་བསྡད་ཡོད་རེད། དེ་ནས་ཁྲོས་མ་ལྷ་ཁང་ཡང་ད་96ཆགས་བསྡད་ཡོད་རེད་ད་ལྟ་འབྲུག་ལ། ད་དེ་ཡིན་དུས་མི་མང་པོ་ཅིག་དར་ཡོང་གི་འདུག་ཁྲོས་མ་ནང་ལ་ཡར་བཙུགས་ནས། ད་དེ་གི་ག་རེ་ཕན་གི་ཡོད་རེད་ཟེར་ན། ཁོ་རང་ཚོ་སྒེར་པ་ནང་ལ་ཡ་ཆོས་ཁྲོས་མ་ནང་ལ་འཛུལ་མཁན་དེ་ལ་ཁོ་རང་ཅིག་ཆོས་སྒྲུབ་ཡག་གི་གོ་སྐབས་ཅིག་རག་བསྡད་ཀྱི་ཡོད་རེད། ད་ག་རེ་ཟེར་ན་ཕྱིའི་རྒྱལ་ཁབ་ཀྱི་མི་གི་མང་པོ་གི་དེ་ཟེར་གྱི་ཡོད་རེད། ཁྱོད་རང་ཚོ་གི་ནང་པ་གི་ཆོས་འདི་མི་སེར་གྱི་ཆོས་རེད་མི་འདུག་ཨ། བླ་མ་གྲྭ་པ་གི་ཆོས་རེད་འདུག་ཨ། དེ་དངོས་གནས་བདེན་པ་འདྲ་པོ་འདུག་ཨ། ག་རེ་ཟེར་ན་ཆོས་བྱེད་མཁན་མང་ཆེ་བླ་མ་གྲྭ་པ་རེད་བ། ཚོགས་པ་ཚོགས་མཁན་བླ་མ་གྲྭ་པ་རེད། ཐུན་བཏང་མཁན་བླ་མ་གྲྭ་པ་རེད། མཚམས་ཁང་ནང་ལ་བསྡད་མཁན་བླ་མ་གྲྭ་པ་རེད་མ་གཏོགས། འཇིག་རྟེན་སོ་སོ་སྐྱེ་བོ་དེ་ཚོ་ཚོང་འདྲ་བརྒྱབ། ཞབས་བརྟན་འདྲ་བསྒྲུབ། ཕྱག་འདྲ་འཚལ། བཛྲ་གུ་རུ་བགྲང་བསྡད་རེད་མ་གཏོགས། དེ་ནས་ཅིག་དཔེར་ན་མུ་སུལ་མཱན་འདྲ་པོ་འདྲ་ཡིན་ན་ཁོང་ཚོ་ཚང་མ་ཆོས་སྒྲུབ་ཀྱི་འདུག་དེ་འདྲ་པོ་ང་ཚོ་ནང་པ་ནང་ལ་མི་སྐྱ་གི་ཞེ་དྲག་ཆོས་སྒྲུབ་ཀྱི་མ་རེད་བ། དེ་ཁྱོད་ཚོ་གི་ཆོས་འདི་ག་རེ། བླ་མ་གྲྭ་པ་གི་ཆོས་རེད་འདུག་མ་གཏོགས། ཅིག་མི་སེར་གྱི་ཆོས་རེད་མི་འདུག་ཟེར་མཁན་དབྱིན་ཇི་གཅིག་གཉིས་ཅིག་འདི་བཤད་བྱུང་། ང་ལ་བཤད་མྱོང་བྱུང་། ད་དེ་ཡིན་དུས་ད་ཁྲོས་མ་དེ་བཙུགས་ཡོང་དུས་སྐབས་སུ། ད་ཉི་མ་གཅིག་ནས་ཅིག་བླ་མ་གྲྭ་པ་ཡིན་ན་ཡང་མི་སྐྱ་ཡིན་ན་ཤི་དགོས་ཀྱི་ཡོད་རེད། ཤི་འགྲོ་གི་དུས་ནས་ཆོས་ཅིག་བསྟེན་དགོས་ཡ་ཡོད་རེད་བ། ཆོས་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ང་ཚོ་བོད་པ་སྤྱི་ཚོགས་ལ་ཡ་སུ་ཡིན་ན་ཡིད་ཆེས་ཡོད་རེད་བ། ཆོས་སྒྲུབ་དགོས་ཡ་ཡོད། ད་མི་སྐྱ་དེ་ཚོ་ལ་ཆོས་སྒྲུབ་ཡ་རག་གི་ཡོད་མ་རེད་བ། ད་མི་ད་དེ་དུས་ཡང་མིན་ན་ཆོས་ཡང་དག་པ་ཅིག་བྱེད་པ་ལ་གྲྭ་པ་བཟོ་དགོས་ཀྱི་ཡོད་རེད། ཨ་ནེ་བཟོ་དགོས། དེ་བཟོ་མ་ཐུབ། ཁྱོ་ག་སྐྱེ་དམན་ཡོད། སྤུ་གུ་གསོ་དགོས་ཀྱི་ཡོད། ད་ཁོང་ཚོ་ལྷག་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ད་ཁྲོས་མ་ཚོགས་པ་དེ་བཙུགས་བཞག་པ་ཡིན་ན་གྲྭ་པ་བཟོ་མ་དགོས། ཨ་ནེ་བཟོ་མ་དགོས། གྲྭ་པ་ཨ་ནེ་འདྲ་བོ་བྱས་ན་ཕལ་ཆེར་ཁྱོད་པར་ལ་མཐོང་ཡོད་ཀྱི་རེད། ཚང་མ་དེ་འདྲའི་གྱོན་བཅུག་གི་ཡོད་ངེས། ཚོགས་ཤོག་རིང་ལ་དེ་གྱོན་བཅུག་ཁ་དམར་གྱོན་བཅུག་ད་ཕ་གི་ཚོགས་སྡེ་ཤོད་རེད་ལ་ཕལ་ཆེར་བླ་མ་གྲྭ་པ་ཡོད་རེད། བླ་མ་གྲྭ་པ་འདྲ་བོ་ཡོད་རེད། ད་ཁོ་རང་ཚོ་ད་འདི་ཚར་ཚར་ནས་མར་ཕུད་བཞག་ཡ་རེད་མ་གཏོགས། ད་དེ་ཡིན་དུས་འོ་དེ་ཡིན་དུས་ཁོ་རང་ཚོ་སྒེར་ལ་ཡང་ཆོས་སྒྲུབ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། སྤྱིར་བཏང་ལ་ག་རེ་ཕན་ཐོགས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ད་ཆོས་དར་བསྡད་ཀྱི་ཡོད་རེད་ཁོ། ད་ཅིག་མི་མང་རུ་འཛུལ་བསྡད་ཀྱི་ཡོད་རེད། དེ་གི་སྤྱི་ཚོགས་ནང་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཏོག་ཆེན་པོ་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་དུས་ད་ང་རང་གི་ངོས་ནས་ནི་ཅིག་ཁྲོས་མ་ཚོགས་པ་བཙུགས་བཞག་པ་དེ་གི་ཡག་པོ་ཕན་སོང་དྲན་སོང་། དེ་འདྲ་ཅིག་ཕན་སོང་། ད་ཁྱེད་ཀྱིས་ད་གཟིགས་ཀྱི་ཡོད་འགྲོ། ཁེ་ན་ཌ་ལ་ཡང་ཁྲོས་མ་ཚོགས་པ་ཆགས་བསྡད་ཡོད་རེད། ད་མི་སྐྱ་རྐྱང་རྐྱང་རེད་བ། ཁ་སང་བཏང་བསྡད་མཁན་དེ་ཚོ། ཚོང་པ་ཡོད་རེད། སྤོ་བོ་རྨོ་མོ་ཡོད་རེད། ཅིག་གྱོན་ཡོང་དུས་བླ་མ་གྲྭ་པ་ཅིག་གཟི་བརྗིད་ཆེ་ཉག་ཁ་པོ་མཐོང་རེད་མ་གཏོགས་མི་སྐྱ་རྐྱང་རྐྱང་རེད་ད། ད་དེ་ག་ནང་བཞིན་གྱི་ཨ་མེ་རི་ཀ་ཡུ་རོབ་དང་ཨེ་ཤི་ཡ་ག་ས་ག་བ་ལ་ཁྲོས་མ་ཚོགས་པ་ནི་མང་པོ་ཆགས་བསྡད་ཡོད་རེད། དེ་གི་ཅིག་དངོས་གནས་ཕན་ཐོགས་ཆེན་པོ་ཅིག་ང་རང་སྒེར་ལ་བསམ་བློ་བཏང་པ་ཡིན་ན་ཕན་ཐོགས་ཆེན་པོ་རེད་སོང་ང་ལ། ག་རེ་ཟེར་ན་ད་གྲྭ་པ་བཟོས་པ་ཡིན་ན་གྲྭ་པ་དེ་འདྲ་བཟོ་ཐུབ་ཀྱི་མ་རེད་བ། ད་དེ་ཁྲོས་མ་བཏང་མཁན་མང་པོ་བཟོས་ནས་ང་ལ་ཕན་ག་རེ་ཐོགས་སོང་ཟེར་ན། དེ་ངའི་འགན་ཁུར་དེ་རྙིང་མ་གི་བསྟན་པ་ལ་ཞབས་ཏོག་ཞུ་བ་དེ་རྙིང་མ་སྤེལ་བ་རེད་འགྲོ་གི་ཡོད་རེད་བ། དེ་ནས་མ་གི་ཁྲོས་མ་སྒྲུབ་བསྡད་མཁན་དེ་ཚོ་ང་རྙིང་མ་གི་དོན་དག་ལ་ཡིན་དང་མིན་བསམ་བློ་བཏང་དགོས་ཡ་ཡོད་མ་རེད། ཉམས་ལེན་ཅིག་བྱས་རག་ན་འགྲིག་གི་ཡོད་རེད་བ། དེ་ཁོ་རང་ཚོ་ལ་ཕན་ཐོགས་དེ་རེད། ང་ལ་ཕན་ཐོགས་ག་རེ། སངས་རྒྱས་ཀྱི་བསྟན་པ་སྤེལ་ཡ་དེ་རེད། དེ་ཡིན་དུས་ཁྲོས་མ་ཚོགས་པ་བཙུགས་བཞག་པ་དེ་གི་ཅིག་ཡག་པོ་རེད་སོང་དྲན་སོང་། འོང་དེ་འདྲ་ཡིན། ད་ཁྲོས་མ་ཉམས་ལེན་གནང་བའི་སྐབས་སུ་ད་གིན་རིན་པོ་ཆེ་འདི་གསུང་གི་འདུག་ད་ཆོག་དང་མ་ཆོག་དེ་འདྲའི་མང་པོ་ཡོད་གསུང་གི་འདུག་དེ་ད་ཡང་ཅི་ང་ཚོས་འདུག་ཇི་ལྟར་ང་འདི་ག་ལ་ཁེ་གུ་ཤིང་གི་མ་ང་ཚོས་འདུག་ལྟ་བ་དང་མཐོང་ཡ་དེ་ད་དྲིལ་བུ་དང་ཌ་མ་རུ་དེ་མཐོང་གི་འདུག་དེ་དམིགས་བསལ་གནད་འགག་འགྲོ་ག་ཆགས་ཀྱི་ཡོད་ན། འོ་ལ་ད་ཆོས་བུ་ཆུང་གི་ཁ་ས་ཉམས་ལེན་གྱི་སྐད་ཆ་དྲིས་ཡོང་གི་འདུག་ད་ཡིན་ན་ད་དེ་ཚོ་ཆ་ཚང་ད་ཅིག་ཡུ་ཊུབ་ནང་ལ་པབ་ལིག་ལི་བྱས་ནས་བཤད་དགོས་ཡ་ཡོད་མ་རེད། ཉམས་ལེན་ཁོ་རང་ཉན་མཁན་ཁོ་རང་མ་ཡིན་ན་ཡང་ཏེས་ཏེས་ཅིག་མི་མང་ལ་ཧ་གོ་ཡ་གི་ཆེད་དུ་ཏེས་ཏེས་ཅིག་བཤད་བཞག་ན་རོ། ད་སྤྱི་བཏང་ཁྲོས་མ་དེ་དེ་ནས་དེ་འདྲས་རེད། ཁྲོས་མ་དེ་སྒྲུབ་དུས་དབང་ཆེན་ཟེར་བྱས་ནས་ཞུ་ཡ་བྱེད་རོགས། དབང་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། ད་ལྟ་ཁོ་རང་ཚོ་དེ་ཅིག་གྱོན་གྱི་འདུག་བ། དཀར་པོ་དེ་འདྲ་པོ་དེ་ལ་གོས་དཀར་གྱི་དབང་ཟེར་མཁན་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་ཁོ་རང་ཚོ་དེ་ག་ཚོད་གྱོན་བཞག་གི་ཡོད་མ་རེད་ད། དེ་དབང་དེ་ཐོབ་ནས་མ་གཏོགས་གྱོན་ཆོག་གི་ཡོད་མ་རེད། དེ་ནས་ཁ་དམར་ཅིག་གྱོན་ཡ་འདུག་བ། དེ་ཚོ་ཀྱང་དབང་ཐོབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེ་ནས་མེ་ཌི་ཊེ་ཤན་བེལ་ཊི་སྒོམ་ཐག་ཟེར་གྱི་འདུག་བ། དེ་མ་ཨ་འདྲས་མི་ལ་རས་པ་གིས་ཅིག་བཏང་གི་འདུག་བ། དེ་ལ་སྒོམ་ཐག་ཟེར་གྱི་རེད་བ། མེ་ཌི་ཊེ་ཤན་བེལ་ཊི། དེ་ལ་དབང་ཡོད་རེད། སྒོམ་ཐག་གི་དབང་། ད་རྐང་གླིང་སྤུ་གི་འདུག་བ། རྐང་གླིང་གི་དབང་། ཌ་རུ་གི་དབང་། དྲིལ་བུ་གི་དབང་། དེ་ཚོ་ཆ་ཚང་ཞུ་ནས་མ་གཏོགས་ལག་པ་ཁོ་རང་འཆང་ཆོག་གི་མ་རེད། དངོས་གནས་བྱས་ན་དེ་འདྲས་རེད་པས། ཆོས་ཟབ་པོ་ཡིན་དུས། འོ་དེ་འདྲས་ཡིན་དུས་ད་ད་ལྟ་ངས་བདག་པོ་བརྒྱབ་བསྡད་མཁན་ཁྲོས་མ་ཚོགས་པ་དེ་ཚོ་ལ་ནི་མང་ཆེ་ང་རང་རང་དབང་སྤྲད་བསྡད་ཀྱི་ཡོད། དབང་སྤྲད་དེ་དབང་དེ་ཡང་གང་བྱུང་མང་བྱུང་སྤྲད་ཀྱི་མེད། ད་དེ་པ་ཁེ་ན་ཌ་དང་ནིའུ་ཡོག་ཆོས་པ་ལ་ཡིན་ན་ཞེ་དྲག་ཞེ་དྲག་དམ་པོ་བྱེད་ཐུབ་ཀྱི་མི་འདུག་ཡང་ཁོ་ཚོ་ལ་སྟབས་བདེ་བ་ཡོང་གི་མ་རེད་དྲན་ནས། ཡང་དབང་འདི་གང་བྱུང་མང་བྱུང་ལ་སྤྲད་བཞག་ན་དབང་འདི་གང་བྱུང་མང་བྱུང་ལ་སྤྲད་ཆོག་གི་མ་རེད་བ། གནང་ཆོག་གི་མ་རེད། དམ་ཚིག་སྲུང་མ་ཐུབ་ན། ཕར་ཕྱོགས་མི་དེ་གིས་ད་དབང་ལ་གཉིས་ཡོད་རེད། གཅིག་དེ་པབ་ལིག་ལ་དབང་གནང་ཡ། མི་མང་ལ་ཚེ་དབང་འདྲ་བོ། དེ་ལ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡ་ཅི་ཡོད་མ་རེད། དབང་གཅིག་ཞུ་འགྲོ་བཞག་ན་འགྲིག་ཡོད་རེད། དེ་མི་མང་གི་དབང་རེད། ད་ཡང་ཉམས་ལེན་པ་གི་དབང་ཅིག་ཡོད་རེད། དེ་ཡིན་ན་ནི་ཡིན་གཅིག་མིན་གཅིག་མི་དེ་གིས་དམ་བཅའ་བྱེད་དགོས་ཀྱི་ཡོད་རེད། ཆུ་འཐུང་ནས། ང་དེ་རིང་དབང་ཞུ་ཚར་བ་དེ་གི་ལྷ་དེ་ང་མི་ཚེ་གཅིག་ལ་བཏང་གི་མེད། ང་དེ་ག་རང་སྒྲུབ་ཀྱི་ཡིན་ཟེར། ད་དེ་དམ་བཅའ་བྱེད་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ཁྲོས་མ་གི་དབང་དེ་དེ་རེད། ད་དེ་ཡིན་དུས་མི་མང་གིས་དེ་དམ་བཅའ་བྱེད་མ་ཐུབ་པ་ཡིན་ན་མི་མང་ལ་གནང་ཆོག་གི་མ་རེད་ང་ཚོ། ད་ཚེ་དབང་འདྲ་པོ་ཡིན་ན་དམ་བཅའ་བྱེད་དགོས་ཡ་ཅིག་ཡོད་མ་རེད་བ། ཚེ་རིང་ཡ་གི་ཆེད་དུ་དབང་དེ་ཞུ་འགྲོ་བཞག་ན་འགྲིག་ཡོད་རེད། ད་ད་ལྟ་གི་དབང་དེ་དེ་ཡིན་གཅིག་མིན་གཅིག་དམ་བཅའ་བྱེད་དགོས། དེ་ཡིན་དུས་གང་བྱུང་མང་བྱུང་གནང་ཆོག་གི་མ་རེད་ང་ཚོ། ད་དེ་ཡིན་དུས་ད་འབྲུག་འདྲ་པོ་ཅིག་ལ་བསམ་བློ་བཏང་པ་ཡིན་ན། དང་པོ་ཁྲོས་མ་ཚོགས་པ་འགོ་བཙུགས་ཡོང་དུས་སྐབས་སུ་ངས་དང་པོ་དེ་ཡི་གེ་འདོན་ཤེས་ཀྱི་འདུག་པས་མི་འདུག་པས། དེ་འདྲས་ལྟ་ནས་འདོན་ཤེས་ཀྱི་ཡོད་ན་དབང་གནང་གི། ཡི་གེ་འདོན་མ་ཤེས་ན་དབང་གནང་། ཁོ་འདོན་མ་ཤེས་ན་ཡང་ང་ལ་ཉེས་པ་བསགས་ཀྱི་རེད་བ། དེ་འདྲས་རེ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 ་དེ་འདྲས་ལྟ་གི་ལྟ་གི་བྱས་ནས། དེ་ནས་དབང་འདོན་གྱི་ཡོད། ད་དེང་སང་ག་རེ་བྱེད་ཀྱི་ཡོད་ཟེར་ན། ད་མིང་ད་སྟོང་ཕྲག་མང་པོ་འཛུལ་ཡོང་དུས་མི་རེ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 ་སྐད་ཆ་དྲིས་བསྡད་ན་དུས་ཚོད་མང་པོ་འགོར་གྱི་རེད་བ། ད་ངས་ཀཱར་བཟོ་བཞག་ཡོད། ཁྲོས་མ་པྲེག་ཊི་ཤ་ནར་ཨའི་ཌི་ཟེར་ནས་ཀཱར་བཟོ་བཞག་ཡོད། འབྲུག་ལ་གཅིག་པོ་ཡོད་ད་ལྟ། ད་དེའི་མི་དེ་ཚོ་གིས་ཟེར་གྱི་ཡོད་རེད། ཨོ་དེ་ཆོས་སྒྲུབ་ཡ་ལ་ཀཱར་བཟོ་ཡ་དེ་དེ་ནས་སངས་རྒྱས་ཀྱིས་གསུངས་ཡོད་མ་རེད། ད་དེ་ཚོ་དེ་མོ་ཌརན་ཚ་དྲགས་རེད། དེ་ཚོ་དེ་ཚོང་དང་འབྲེལ་བ་རེད་ཟེར། སྲིད་ཇུས་རེད་ཟེར། འདི་རེད་ཟེར་མཁན་ཡོད་རེད། ད་དེ་ཚོ་ཟེར་མཁན་དེ་ཚོ་ཁོ་རང་ཚོ་ཧ་གོ་གི་མེད་པའི་རྟགས་རེད། ང་ཀཱར་དེ་ག་རེ་བྱས་ནས་བཟོ་ཡིན་པས། ད་ཀཱར་དེ་བཟོ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། འབྲུག་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། ད་ཁྲོས་མ་ཚོགས་པ། འབྲུག་ནང་ལ་ཡ་ཁྲོས་མ་ཚོགས་པ་182ཡོད་རེད། 182ལ་བླ་མ་རེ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 ་བསྐོས་བཞག་རེད། ཁྲོས་མ་བསླབ་མཁན། ཚོགས་པ་རེ་རེ་ལ་ཁ་ཤས་ལ་100ཙམ། ཁ་ཤས་ལ་སྟོང་ཕྲག་གཅིག་དེ་འདྲ་ཡོད་རེད། ཁྲོས་མ་ཁོང་ཚོས་བསླབ་བསྡད་ཀྱི་རེད། བླ་མ་དེ་ཚོ་གིས། ད་ཀཱར་དེ་སུ་གིས་སྤྲད་ཀྱི་རེད་ཟེར་ན། བླ་མ་གིས་སྤྲད་ཀྱི་རེད། ད་ཀཱར་དེ་ག་འདྲས་རག་གི་རེད་ཟེར་ན། དེ་ཁྲོས་མ་བཏང་མཁན་ཁོ་ད་ལོ་གཅིག་གི་ནང་ལ་ཟླ་བ་12ཡོད་རེད་བ། ཟླ་བ་12ལ་ཚེས་བཟང་དུས་བཟང་གལ་ཆེ་ཡ་གཉིས་ཡོད་རེད་བ། ཡར་ངོ་དང་མར་ངོ། ཡར་ངོ་དེ་ཚེས་པ་10། མར་ངོ་དེ་ག་རེ། ཚེས་པ་25། མཁའ་འགྲོ་མ་གི་དུས་ཆེན་དེ་25བྱས། གུ་རུ་རིན་པོ་ཆེ་གི་དུས་ཆེན་དེ་ཚེས་པ་10བྱས། དེ་གཉིས་ཁོ་མ་ཆད་པ་བྱས་ནས་དེ་བླ་མ་དེ་རྩ་ལ་ཡོང་དགོས་ཀྱི་ཡོད་རེད། དེ་བླ་མ་དེ་ནང་ལ་ཡ་སློབ་གྲྭ་འདྲ་པོ་བྱས་ནས་ཨེ་ཊེན་ཌེན་ཊི་ཤོག་གུ་ཅིག་ཡོད་རེད། དེ་ནས་ཁོ་ཟླ་བ་དེ་ལ་ཁོ་ཚེས་10ལ་སླེབས་སོང་ལ་པུ་ར་ས་ཡིག་བརྒྱབ་ནས་བཞག་ཡོད་རེད། ད་ལོ་གཅིག་གི་ནང་ལ་དེ་ནས་ཁོ་ཟླ་བ་12དེ་གཉིས་རེ་གཉིས་རེ་མ་ཆད་པ་ཡོད་ན་དེ་ ཡོད་པ་ཡིན་ན་ཤོག་གུ་དེ་ཡོད་པ་ཡིན་ན་དེ་ནས་ཁོ་ལ་ཀར་དེ་རག་གི་ཡོད་རེད། དེ་ནས་ཀར་དེ་ང་ལ་བསྟན་ག་ཡོང་དུས་ངས་སྐད་ཆ་དྲི་བ་མ་བཀོད་ཀྱི་ལམ་སང་དབང་གནང་བཞག་གི་ཡོད། དེ་ཡིན་ད་ཀར་བཟོ་དགོས་ཡག་གི་དེ་རྒྱུ་མཚན་དེ་དེ་ཡིན། སྟབས་བདེ་པོ་བཟོ་ཡག་གི་ཆེད་དུ། དེ་ཡིན་དུས་ང་གང་བྱུང་མང་བྱུང་དེ་འདྲའི་དབང་གནང་ཆོག་ཆོག་དེ་འདྲ་བྱེད་ཀྱི་མེད། དེ་ནས་ད་ཡིན་ན་དེང་སང་ཅིག་ཁྲོས་མ་དེ་དར་ཁྱབ་ཆེན་པོ་འགྲོ་དུས་ཡང་བླ་མ་ཁ་ཤས་ཀྱིས་དེ་འདྲའི་དབང་གནང་མཁན་དེ་འདྲ་ཡང་འདུག་ད་ཁོང་རྣམ་པ་ནི་རྟོགས་པ་མཐོན་པོ་དེ་གྲུབ་ཐོབ་དེ་འདྲའི་ཡིན་དུས་ཡིན་གྱི་རེད། དེ་ཡིན་དུས་དབང་གནང་བཞག་གི་ང་དེ་འདྲའི་དབང་གང་བྱུང་མང་བྱུང་དེ་འདྲའི་གནང་གི་མེད། ལྟ་གི་ལྟ་གི་བྱེད་ཀྱི་ཡོད། དེ་ནས་དབང་དེ་གནང་ཚར་ན་མ་གཏོགས་དུག་ལོག་དེ་གོན་བཅུག་གི་མེད། ད་ལྟ་དུག་ལོག་དེ་མདོག་གོན་བསྡད་མཁན་དེ་ཡིན་ན་ད་དབང་ཡོད་པའི་རྟགས་རེད། ད་དབང་དེ་ཞུས་ཚར་ནས་དེ་ནས་ཡིན་གཅིག་མིན་གཅིག་ངེད་ཀྱི་ཉམས་ལེན་གསུམ་སྤྲད་ཀྱི་རེད། Daily practice ཉི་མ་རྟག་པར་འདོན་དགོས་ཡ། སྐར་མ་10་མ་གཏོགས་འདོན་དགོས་ཡོད་མ་རེད། ད་ཆུ་ཚོད་རེ་རེ་གཉིས་གཉིས་འདོན་དགོས་ན་ཁོམ་གྱི་མ་རེད་བ། སྐར་མ་10་ཉི་མ་རྟག་པར། ཟླ་བ་རྟག་པར་དེ་ཚེས་10་ཡིན་ན་ཡང་25་ཡིན་ན་ཅིག་བཏང་དགོས་ཀྱི་ཡོད་རེད། དེ་རང་རང་སོ་སོ་ཚོགས་པ་ཡོད་རེད་བ། དེ་ཁེ་ན་ཌ་ཕྱོགས་ལ་ཊོ་རོན་ཊོ་ལ་ཟླ་བ་རྟག་པར་བཏང་བསྡད་ཀྱི་འདུག་ཁོང་ཚོ། དེ་འདྲ་བོ་ཟླ་བ་རྟག་པར་བཏང་ཉི་མ་རྟག་པར་བཏང་ཡ་དེ་གཅིག་དེ་སྐར་མ་10། ཚོགས་བསགས་དངོས་གྲུབ་ཆར་འབེབས་ཟེར་གྱི་རེད། ཟླ་བ་རྟག་པར་བཏང་ཡ་དེ་ཚོགས་འཁོར་ཅིག་བཏང་ཡ་ཡོད་རེད། གཅིག་ད་ལོ་རྟག་པར་བཏང་ཡ་ཅིག་ཡོད་རེད། ཞག་བདུན་མ་ཟེར་མཁན་ཅིག་དེ་ད་ལྟ་ཁེ་ན་ཌ་ལ་འགོ་བཙུགས་མེད། ནིའུ་ཡོག་ལ་ལོ་རྟག་པར་བཏང་གི་ཡོད། དེ་བཏང་བསྡད་ཀྱི་དེ་གསུམ་དེ་དབང་དེ་ཞུ་ཚར་ནས་དེ་གསུམ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་བར་དུ་ནས་དངོས་གནས་ངས་བདག་པོ་བརྒྱབ་བསྡད་མཁན་ཁྲོས་མ་ཚོགས་པ་ནས་དེ་ཚོ་གསུམ་ཆ་དཔེ་ཡག་པོ་བྱས་སོང་། བླ་མ་གྲྭ་པ་ལས་ལྷག་ན་མ་གཏོགས་ད་ལྟ་མི་སྐྱ་དེ་ཚོ་དཔེ་དོ་སྣང་ཆེན་པོ་སྤྲད་ནས་དེ་འདྲ་བྱེད་མཁན་འདུག་ཟེར་ལབ་ཡ་ཡིན། འོ་དེ་འདྲ་ཡིན་ད། ཁྲོས་མ་གི་སྐོར་ལ་ད་ཁྱོད་སྐད་ཆ་དྲིས་ཡོང་དུས་ཁྱོད་དྲི་བ་དེ་དྲི་བ་གི་ལན་དེ་དེ་རེད་པས། ལགས་འོང་ལགས་འོང་། འོ་ཡ་འོ་ཡ། རིན་པོ་ཆེ་ཆབ་ཤོག་འོ་ཡ། དེ་འདྲ་དེ་ད་ང་ཚོ་དེ་འདྲས་ཀྱི་དབང་མེད་པ་གཞོན་སྐྱེས་དེ་འདྲས་ཡོད་པ་ཡིན་ཟེར་ན་ཡང་དེ་འདྲས་ཀྱི་ཐོག་ནས་དེ་འདྲ་ཁྲོས་མ་གི་ལུང་གི་ཐོག་ནས་ང་ཚོའི་གི་ནམ་རྒྱུན་ཉམས་ལེན་བྱེད་ཐུབ་པའི་པྲེག་ཊིས་བྱེད་ཐུབ་པའི་དེ་འདྲས་ཡོད་ན། འོ་ཡ། གཞོན་པ་མང་པོ་ཡོད་རེད། གཞོན་པ། ཁྲོས་མ་ནང་ལ་འཛུལ་མཁན་གཞོན་པ་མང་པོ་ཡོད་རེད། ད་ལོ་18་མར་ལ་ངས་དབང་གནང་གི་མེད། ཡང་ཁོ་དམ་ཚིག་སྲུང་ཐུབ་ཀྱི་མ་རེད་དྲན་ནས་བསམ་བློ་ཡག་པོ་བཏང་ཤེས་ཀྱི་མ་རེད། ལོ་18་ཀྱི་ཡར་ལ་སླེབས་ཚར་ནས་ངས་དབང་འདོན་གྱི་ཡོད། དབང་དེ་འདོན་ཚར་ནས་དེ་ནས་དཔེ་ཁྲོས་མ་ནང་ལ་ཡ་དཔེ་ཉམས་ལེན་ཆེན་པོ་དེ་འདྲ་ཡོད། ངས་ཉམས་ལེན་ཆེན་པོ་ཆེན་པོ་དེ་འདྲ་ལབ་ཀྱི་མེད། དཔེར་ན་ལོ་3་བསྡད་ཡ་འདྲ། དེ་ནས་ཁང་པ་ཕར་བཞག་ནས་དེ་ནས་བྲག་ཕུག་ནང་ལ་ཡང་འཛུལ་ཡ་འདྲ་པོ་དེ་འདྲ་ཡང་ཡོད་རེད། ད་དེ་ཚོ་ལབ་ཀྱི་མེད། ད་དེ་ཚོ་སྦྱང་འདོད་ཡོད་ན་དམིགས་བསལ་གྱི་དེ་ནས་ཕར་འབྲུག་ལ་ཡོང་། དེ་ནས་ངས་སློབ་དཔོན་དེ་འདྲ་བསྐོས། ང་ལས་ལྷག་ཙམ་ཅིག་ཉམས་མྱོང་ཉམས་ལེན་ཡག་པོ་ཡོད་དེ་ཚོ་རྩ་ལ་རྩིས་སྤྲོད་དེ་འདྲ་བྱེད་ཀྱི་ཡོད། ད་ལྟ་ངས་ལབ་བསྡད་མཁན་དེ་ཚོ་ད་མི་སྐྱ་དེ་ཚོ་གི་ཆེད་དུ་རྐང་བཙུགས་ནས་མི་སྐྱ་དེ་ཚོ་གི་ཆེད་དུ་རེད། དཔེ་ལས་སླ་སྤུ་གུ་གི་དོན་བཞིན། ད་ལས་སླ་པོ་རྐྱང་རྐྱང་ཡོད་རེད། སྤུ་གུ་དེ་ཚོ་གི་བྱེད་ཐུབ་ཀྱི་རེད། ལོ་18་ཀྱི་ཡར་ལ་མ་གཏོགས་ལོ་18་ཀྱི་མར་ལ་ངས་ད་ལྟ་འགོ་བཙུགས་མེད། ད་ཏོག་ཙམ་བློ་ཁོག་འདྲ་པོ་ཅིག་འདང་གི་མི་འདུག་ཡང་ཆར་པ་ཆོ་པོ་མང་དྲགས་ན་ནི་ཡག་པོ་རེད་ཀྱི་མ་རེད་དྲན་ནས་དེ་སྤུ་གུ་དེ་ཚོ་གི་ཡང་ད་ཁེ་ན་ཌ་ཕྱོགས་ལ་ངས་ཁ་སང་སྤུ་གུ་བཏང་ཐེངས་ཞེ་དྲག་མཐོང་མ་སོང་། ནིའུ་ཡོག་ཕྱོགས་ལ་མང་པོ་ཡོད་རེད། དེ་ནས་བལ་ཡུལ་ཕྱོགས་ལ་དེ་ནས་ཨེ་ཤི་ཡ་གཞན་དག་ཕྱོགས་ལ་སྤུ་གུ་མང་པོ་ཡོད་རེད། བཏང་མཁན་མང་པོ་ཡོད་རེད། འོ་རེད། ཁྱོད་ཀྱིས་ང་ལ་དེ་ཅིག་དྲིས་སོང་། ད་ལྟ་འདི་ལན་བརྒྱབ་མི་འདུག་དེ་བརྒྱབ་ན་ཡག་པོ་འདུག་ཁྱོད་ཌ་རུ་དེ་འདྲའི་དཀྲུག་གི་འདུག་རྐང་དུང་དེ་འདྲ་དེ་ཚོ་གྲངས་ཅིག་ཅིག་དེ་འདྲ་འདྲ་པོ་ཅིག་དྲིས་སོང་དྲན་ཟེར་བ། འདི་ཡང་དམིགས་བསལ་གནད་འགག་འགྲོ་གི། འོ་ཡོད་ད་ཡོད། སྨན་གནད་ད། ཆོས་བྱེད་དུས་ཌ་རུ་གཅིག་དཀྲུག་ན་ཡང་གནད་འགག་ཡོད་རེད། དུང་ཆེན་གཅིག་སྤུ་ན་ཡང་གནད་འགག་ཡོད་རེད། དེ་ནས་དྲིལ་བུ་གཅིག་དཀྲུག་ན་ཡང་གནད་འགག་ཡོད་རེད། ཚང་མ་ལ་རྒྱུ་མཚན་བཤད་ཡ་ཡོད་རེད། ད་དེ་ཆོས་ཀྱི་ཐོག་ནས་ད་ཆ་ཚང་རྒྱུ་མཚན་ཆ་ཚང་ང་ཚོ་བཤད་ཐུབ་ཀྱི་མ་རེད་བ། ང་ཚོ་དེ་ག་ཙམ་ཅིག་སེམས་པ་ནང་ལ་བསྡད་ཐུབ་ཀྱི་མ་རེད། སངས་རྒྱས་ཀྱིས་ཆ་ཚང་གསུངས་བཞག་ཡོད་ན་ང་ཚོ་རྗེས་སེམས་པ་སྒང་ལ་དྲན་ཐུབ་ཀྱི་མ་རེད་བ། དེ་ཡོན་ཏན་ག་ཚོད་སྦྱངས་བཞག་ན་ཡང་དེ་ག་ཚོད་སངས་རྒྱས་འདྲ་པོ་གསུང་ཐུབ་ཀྱི་མ་རེད་བ། ད་ཚང་མ་ལབ་ཐུབ་ཀྱི་མ་རེད། ད་དཔེ་ཆ་བཞག་ན་རྒྱུ་མཚན་ད་ཡོད་རེད་དེ། ཁ་ཤས་ལ་ཡང་རྒྱུ་མཚན་ལབ་ཐུབ་ཀྱི་མ་རེད་བ། ཁྱོད་རང་ལ་དེ་ནས་ཁྱོད་དེ་ནས་སྣ་ཁུག་འདི་སྒང་ལ་འདུག་ཁ་འདི་འོག་ལ་འདུག་འདི་རྒྱུ་མཚན་ག་རེ་ཟེར་ན། ད་དེ་ཚོ་གྲངས་ཞེ་དྲག་ཞེ་དྲག་རྒྱུ་མཚན་ལབ་ཐུབ་ཀྱི་མ་རེད་བ། མིག་གཉིས་འདུག་མིག་དེ་གཅིག་ཡོད་ན་ཡང་འགྲིག་གི་འདུག་བ། དེ་རྒྱུ་མཚན་ག་རེ། མིག་གཉིས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་རྒྱུ་མཚན་ལབ་ཐུབ་ཀྱི་ཡང་མ་རེད་ལ་གལ་ཆེན་པོ་ཞེ་དྲག་ཡང་མ་རེད་བ། ད་དེ་ཡིན་དུས་ད་ཁྲོས་མ་བཏང་ཡ་ལ་གལ་ཆེ་ཤོས་ཆེ་ཤོས་ད་ཌ་རུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། དྲིལ་བུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། དེ་ཚོ་གྲངས་ངས་ཁྲོས་མ་བཏང་བསྡད་མཁན་དེ་ཚོ་ལ་ལབ་བསྡད་ཀྱི་ཡོད། ད་ངས་ཁྲོས་མ་བཏང་བསྡད་མཁན་དེ་ཚོ་ང་ལ་དཔེ་མི་སྲིད་ཀྱི་དད་པ་བྱས་ནས་ཡིད་ཆེས་བྱས་ནས་ང་ཚོ་ལ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ད་ངའི་འགན་ཁུར་དེ་ཕར་ཕྱོགས་ལ་དེ་ནས་དགའ་དགོས་ཀྱི་རེད་བ། ད་ཅིག་ང་ཚོ་ལ་ཡིད་ཆེས་བྱས་ནས་སླེབས་ཚར་རེད། དེ་ངས་ཕར་སེམས་པ་དགའ་དགོས་བཅུག་དགོས་ཡ་དེ། ཚོར་བ་ཡག་པོ་བཟོ་དགོས་ཡ་དེ་ངའི་འགན་ཁུར་རེད་བ། དེ་གི་ང་རང་གི་ངོས་ནས་ད་ཁྲོས་མ་བླ་མ་གྲྭ་པ་ལས་ཆོས་གསུང་བ་ལས་ད་ངས་ཁྲོས་མ་ཚོགས་པ་འདི་ཚོ་སློབ་མ་འདི་ཚོ་ལ་ཆོས་གསུང་ འདོན་ཡ་དེ་མང་ང་ཨུ་ཚུགས་རྒྱབ་ཀྱི་ཡོད། ད་བླ་མ་གྲྭ་པ་དེ་ཚོ་ལ་ཆོས་ཉན་ཡ་གི་གོ་སྐབས་དཔེ་མང་པོ་འདུག་བ། གྲྭ་ཚང་ནང་ལ་ཡ་འཛུལ་ནས་མཁན་པོ་སྐུ་ཡོན་ཆེན་པོ། ད་མི་སྐྱ་དེ་ཚོ་ལ་དེ་འདྲ་ཡི་གོ་སྐབས་ཡོད་མ་རེད་བ། དེ་ཡིན་དུས་ངས་དེ་དོ་སྣང་མང་པོ་སྤྲད་གི། ད་ཌ་རུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། དྲིལ་བུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། མ་ཚད་པ་གི་ཅིག་མི་སྐྱ་ནང་ལ་ཡང་དབང་གནང་དུས་སྐབས་སུ་ཡིན་ན་ཡང་འདྲ། འབྲུག་སྡེ་པ་ལ་ཡིན་ན་ཡང་འདྲ། དཔེར་ན་རོ་གཅིག་ས་ཁ་འགྲོ་གི་རེད་བ། ཕུང་པོ་ས་ཁ་འགྲོ་དུས་ཡང་རྫས་བླུག་གི་ཡོད་བ། ང་ཚོ་ཕུང་པོ་ལ་རྫས་ག་རེ་བྱས་ནས་བླུག་གི་ཡོད་རེད། དེ་ནས་རྡོ་རྗེ་སློབ་དཔོན་དེ་ག་རེ་རེད་ཟེར་གྱི་ནས། ཨོ་དེ་འདྲ་པོ་མི་སྐྱ་དང་ད་བླ་མ་གྲྭ་པ་ལ་ཞུ་དགོས་ཡ་ཡོད་མ་རེད། ཁོང་རྣམ་པ་ང་ལས་ལྷག་པ་མཁྱེན་གྱི་རེད། ཡིན་ན་མི་སྐྱ་གིས་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་ད་ངས་འཕྲོས་མ་བཏང་བསྡད་མཁན་དེ་ཚོ་ཌ་རུ་དང་དྲིལ་བུ་གི་སྐོར་ལ་ད་རྒྱས་ཤིང་རྒྱས་པ་ཡོད་རེད། ད་དེ་ཚོ་ཡུ་ཊུབ་ལ་ལབ་དགོས་ཡ་མི་འདུག་ད་གཙོ་བོ་གཙོ་བོ་དེ་རེད། ཌ་རུ་དཀྲུག་དགོས་ཡ་ལ། ད་ཌ་རུ་དཀྲུག་དགོས་ཡ་གི་དེ་སངས་རྒྱས་ཀྱིས་མཛད་གནང་པ་མ་རེད། ཌ་རུ་དཀྲུག་ཡ་དེ། ཌ་རུ་དཀྲུག་ཡ་དེ་ད་གཙོ་བོ་གཅོད་ཀྱི་ཌ་རུ་དཀྲུག་ཡ་དེ་ཚོ་དང་ད། མཁའ་འགྲོ་མ་མ་གཅིག་ལབ་སྒྲོན་དང་ཕ་དམ་པ་སངས་རྒྱས། ད་བདུད་འཇོམས་གླིང་པ་ཁོང་རྣམ་པ་གིས་མཛད་བཞག་པ་རེད་དེ། དེ་ད་དེ་ཐབས་ཤེས་རེད། ཐབས་ཤེས། ད་ཐབས་ཤེས་ཟེར་མཁན་དེ་ད་འཛམ་བུ་གླིང་ནང་ལ་དཔེར་ན་མེ་གི་ཆེད་དུ་ཙག་སྒྲ་གི་ཙག་སྒྲ་བཟོ་དུས་སྐབས་སུ་ད་ཙག་སྒྲ་བཟོ་མཁན་གྱི་མི་གཅིག་གིས་ཐབས་ཤེས་བཏང་ནས་ཙག་སྒྲ་བཟོ་ཡོད་ཀྱི་རེད་བ། དེ་འདྲ་པོ་བྱས་ནས་ད་བླ་མ་རྣམ་པ་གིས་སྒྲིབ་པ་ག་འདྲས་སྦྱང་དགོས་ས་རེད། དེ་ནས་ཚོགས་ག་འདྲས་བསགས་དགོས་ས་རེད། བསྟན་པའི་མི་སེར་གྱི་ཁོང་རྣམ་པ་ཐུགས་རྗེ་རྒྱ་ཆེན་པོ་གནང་ནས་དེ་ནས་དེ་ཌ་རུ་དྲིལ་བུ་དེ་འདྲ་བཟོ་གནང་ཡོད་ཀྱི་རེད་མ་གཏོགས་དོན་དག་རྩ་ནས་མེད་པ་ཡག་པོ་མཐོང་ཡག་གི་ཆེད་དུ་བཟོ་གནང་གི་ཡོད་མ་རེད་བ། ད་ནི་དེ་ཡིན་དུས་ད་དོན་དག་ཅིག་ཡོད་རྒྱུ་ཡོད་རེད། ད་གཙོ་བོ་ངས་འཕྲོས་མ་བཏང་བསྡད་མཁན་དེ་ཚོ་ལ་ཌ་རུ་དཀྲུག་དགོས་ཡག་གི་དོན་དག་དེ་ད་ཅིག་ག་རེ་གཉིས་འདྲ་པོ་ཅིག་ལབ་བསྡད་ཀྱི་ཡོད། ཌ་རུ་ག་རེ་བྱས་ནས་དཀྲུག་གི་ཡོད་རེད་ཟེར་ན་རྒྱུ་མཚན་གཉིས་ཡོད་ད་ཟེར། ངས་ལབ་པ་གིས་མ་ཚད་ངས་མཇུག་ལེན་གྱི་ཡོད་ཚུལ་དེ་འདྲས་བྱེད་ཀྱི་ཡོད། འཕྲོས་མ་ཚོགས་པ་དེ་ཚོ་ལ། ད་ཌ་རུ་དཀྲུག་དགོས་ཡ་དེ་རྒྱུ་མཚན་གཅིག་དེ་དེ་འདྲས་རེད། ད་འདོན་པ་དང་ད་ང་ཚོ་ག་དུས་ཡིན་ན་ཆོས་བྱེད་མཁན་དེ་ཚོ་གཙོ་བོ་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་གལ་ཆེ་ཤོས་ག་རེ་ག་རེ་བཤད་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་མང་པོ་བཤད་ཡོང་གི་རེད་བ། ད་དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡག་གི་ཆེད་དུ་སེམས་ཅན་ཐམས་ཅད་དྲན་དགོས་ཀྱི་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་གཅིག་བྱེད་དགོས་ཀྱི་རེད་བ། དེ་བྱང་ཆུབ་ཀྱི་སེམས་དེ་རེད་བ། ད་དེ་ཡིན་དུས་ད་ཌ་རུ་དཀྲུག་དུས་སྐབས་སུ་དེ་ཌ་རུ་གི་སྐད་དེ། དེ་ནས་སྐད་དེ་དཔེ་མི་སྲིད་ཀྱི་སྐད་ཆེན་པོ། དེ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གོ་བར་ཤོག་ཅིག་ཟེར་ནས། གོ་བ་དེ་ལ་བརྟེན་ནས་གོ་ལོང་མེད་ལས། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ཡོད་ན་ན་ཚ་ཡོད་ན་ན་ཚ་ནས་གྲོལ། སེམས་ཀྱི་སྡུག་བསྔལ་ཡོད་ན་སེམས་ཀྱི་སྡུག་བསྔལ། དམྱལ་བ་གི་སྡུག་བསྔལ་ཡོད་ན་དམྱལ་བ་གི་སྡུག་བསྔལ། ཌ་རུ་གི་སྐད་གོ་བ་ཙམ་གྱིས་དེ་ནས་གྲོལ་བར་ཤོག་ཅིག་ཟེར། དེ་འདྲའི་སྒོམ་ཤོག་ཨ། དེ་འདྲ་བཤད་ཀྱི་ཡོད། དེ་ངས་བཤད་པ་ཅིག་མ་རེད། དཔེ་ཆ་ནང་ལ་དེ་འདྲའི་སྒོམ་སྟངས་དེ་འདྲ་གསུངས་བཞག་ཡོད་རེད། ད་དེ་འདྲས་རེད། དེ་འདྲའི་དཀྲུག་བཞག་པ་ཅིག་མ་རེད། དོན་དག་མེད་པ་མ་རེད། ད་དེ་དོན་དག་ཆུང་ང་གྲངས་ལ་འདི་སྒོམ་ཡ་དེ། ད་དོན་དག་ཆེ་ཡ་གྲངས་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཉམས་ལེན་གྱི་སྐད་ཆ་བཤད་ན་ད་ཉམས་ལེན་གྱི་སྐད་ཆ་བཤད་ཡིན། ད་དེ་ཅིག་དེ་ཕན་ཐོགས་ན་ཡག་པོ་འདུག་ད་ང་ཚོ་གིས་ག་རེ་ཟེར་གྱི་ཡོད་རེད། ནང་པ་སངས་རྒྱས་ཀྱིས་ག་རེ་ཟེར་གྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ནང་ཐེག་པ་ཆེན་པོ་གི་ཆོས་ཐམས་ཅད་སྟོང་པ་ཡིན་ཟེར་གྱི་ཡོད་རེད། Everything is emptiness ཟེར་གྱི་རེད་བ། ང་ཚོ་དེ་ནང་པ་སངས་རྒྱས་ཀྱི་ཆོས་ཡོད་ན་མེད་ན་དེ་རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་གྱི་རེད་བ། ཆོས་གོ་ཡོད་ཀྱི་རེད་བ། ད་དེ་སྟོང་ཉིད་སྒོམ་ཡ་རེད། ད་དེ་ཌ་རུ་དེ། ད་དེ་ཉམས་ལེན་ཆེན་པོ་རེད་ད། ད་ངས་དེ་ལབ་དགོས་ཡ། ད་དེ་ཌ་རུ་ཀྲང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 ་ཟེར་དཀྲུག་ཡོང་དུས་སྐད་དེ་ག་ནས་ཡོང་གི་འདུག་སྒོམ་ཤོག་ཨ་ཟེར་ལབ་ཀྱི་ཡོད། ཁོང་ཚོ་ཀྲང་ཀྲང་ཀྲང་ཟེར་གྱི་འདུག་བ། སྐད་དེ་ག་ནས་ཡོང་བརྟག་དཔྱད་བཏང་ཤོག་ད་སྐད་དེ་པགས་པ་ནས་ཡོང་གི་ཡོད་མ་རེད་ད་ཟེར། ཌ་རུ་ནང་ལ་པགས་པ་ཡོད་རེད་བ། པགས་པ་ནས་ཡོང་གི་ཡོད་མ་རེད་ཟེར་ཁོ། ད་སྐད་དེ་ག་ནས་ཡོང་གི་རེད་ཟེར་ན་ཤིང་ཡོད་རེད་བ། ཌ་རུ་གི་ཤིང་དེ་ནས་ཡོང་གི་ཡོད་མ་རེད། ད་སྐད་དེ་ག་ནས་ཡོང་གི་རེད་ཟེར་ན། པགས་པ་དང་ཤིང་གི་ནང་ལོགས་ལ་སྟོང་པ་ཅིག་འདུག་བ། དེ་སྟོང་པ་ནས་སྐད་རྒྱག་གི་ཡོད་རེད་བ། ཌང་ཌང་ཟེར་མཁན་དེ། པགས་པ་ཁོ་རང་ནང་གི་ཀྲག་ཀྲག་མ་གཏོགས་ཅིག་ལབ་ཀྱི་མ་རེད་བ། ད་སྐད་དེ་ཌང་ཌང་ཟེར་མཁན་དེ་སྟོང་པ་ནང་ནས་སྐད་རྒྱབ་ཀྱི་ཡོད་པ་དེ་རང་བཞིན་གྱིས་ཅིག་བསམ་བློ་བཏང་ཡོང་དུས་ཧ་གོ་ཡོང་གི་འདུག་བ། ད་ཁྱེད་ཀྱིས་ན་ཧ་གོ་གི་འདུག་བ་དེ། ད་ཨི་ཀོ་ཟེར་མཁན་ཅིག་ཡོང་གི་རེད་བ། ཁང་པ་སྟོང་པ་ནང་ལ་ཨི་ཀོ་དེ་གྱང་གིས་རྒྱག་གི་ཡོད་མ་རེད། སྟོང་པ་དེ་གིས་རྒྱག་གི་ཡོད་རེད་བ། འོ་དེ་འདྲ་པོ་ཌ་རུ་དེ་དེ་ནས་ལབ་ནས། ད་དེ་ཡིན་དུས། ད་ང་རང་ཚོ་འཛམ་བུ་གླིང་གི་ནང་ལ་ཡག་སྡུག་ག་རེ་ཡིན་ན་ཡང་སྟོང་པ་རེད་ཟེར། ཡིན་རྒྱུ་སྟོང་པ་རེད། སྟོང་པ་གི་སྒང་ལ་ཡ་ང་རང་ཚོ་གི་དེ་ནས་སྟོང་པ་ཡིན་པ་ཧ་མ་གོ་ནས་ཡག་པོ་ཅིག་འདུག་སྡུག་ཅག་དེ་འདུག་དྲན། ཡག་པོ་འདི་ལ་འདོད་ཆགས་སླེབས། སྡུག་ཅག་འདི་ལ་སྤྲོ་ལངས། དེ་འདྲས་བྱས་བསྡད་རེད་མ་གཏོགས་ཡག་སྡུག་གཉིས་ཀ་ཡོད་མ་རེད། དེ་ལབ་ཡག་གི་ཆེད་དུ་དེ་ཌ་རུ་གི་སྐད་དེ་དེ་འདྲས་དེ་དཔེ་ཆ་ནང་ལ་དེ་འདྲས་གསུངས་བཞག་ཡོད་རེད། འོ་དེ་འདྲས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ད་འཕྲོས་མ་བཏང་མཁན་དེ་ཚོ་ཡང་དེ་འདྲས་ལབ་བཞག་དུས་ཡིན་ས་རེད། ཁོ་རང་ཚོ་ཅིག་དོ་སྣང་འདྲ་ཞིག་ཕར་སྤྲད་ནས་ཅིག་འཕྲོས་མ་ནང་ལ་འཛུལ་མཁན་ད་ཕར་རེ་རེ་གཉིས་གཉིས་མ་ཡིན་པ་100 200 དེ་འདྲ་སྟོང་ཕྲག་དེ་འདྲས་འཛུལ་མཁན་ཡོང་གི་འདུག་ད་དེ་ཡིན་དུས་ད་ཅིག་ རྒྱུ་མཚན་ཡག་པོ་ཅིག་བལྟས་ནས་འཛུལ་གྱི་ཡོད་ཀྱི་རེད་བ། དེ་ག་ཚོད་འཛུལ་གྱི་ཡོད་ཀྱི་མ་རེད་བ། ཨོ་དེ་རེད། ད་དེ་འདྲ་པོ་གི་ནང་བཞིན་གྱི་ད་དྲིལ་བུ་དཀྲོག་ཡ་དང་རྐང་དུང་སྤུ་ཡ་དང་དེ་ཚོ་ལ་རྒྱུ་མཚན་བཤད་ཡ་ཡོད་རེད་ད། ད་རྒྱུ་མཚན་རྒྱས་ཤིང་རྒྱས་པ་ཧ་གོ་གི་ཧ་གོ་འདོད་ཡོད་ན་ནི་ཁྱོད་རང་ངའི་ཁྲོས་མ་ཚོགས་པ་ལ་ཡ་འཛུལ་ཤོག་དེ་ངས་རྒྱས་ཤིང་རྒྱས་པ་བཤད་དགོས། ལགས་རིན་པོ་ཆེ། དེ་ནི་མར་འཕྲོས་བྱས་བྱས་ད་སྤྱིར་བཏང་རིན་པོ་ཆེ་དེ་འདྲ་ཡང་དེ་ཞུ་གོ་རེད་རེད་རེད། མཛད་རིམ་འདུག་ད་དེ་མར་འཕྲོས་བྱས་བྱས་རིན་པོ་ཆེ་དེ་འདྲ་འབྲུག་ནས་ཕེབས་པ་རེད་བ། ང་ཚོ་ཡིན་པ་ནི་ད་དེ་འདྲ་འབྲུག་ལ་སླེབས་མ་སོང་རེད་བ། ཡིན་ནའི་ག་དུས་ཡིན་ནའི་འབྲུག་ལ་ཅིག་སླེབས་ཆོག་བསམ་ཡ་ ཡིན་ད་ཡིན་ད། དེ་གི་ད་དེང་སང་ཕྱིས་སུ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ད། ག་འདྲ་སོང་། ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚོ་ར། ཨོ་རེད་རེད། འགྲོ་གི་འདུག་ད་འབྲུག་དེ་མི་མང་པོ་ཅིག་གི་བ་ཀེཊ་ལིསི་ཊི་ཞུ་ར། དེ་འདྲའི་ཆགས་བསྡད་འདུག་དེ་འདྲའི་གི་ཐོག་ནས་ད་འབྲུག་ལ་ཅིག་ཕེབས་མ་མྱོང་རྒྱུ་ཅིག་འབྲུག་ལ་ཐེངས་དང་པོ་ཕེབས་ཀྱི་ཡོད་པ་ཡིན་ཟེར་ན་ད་ཁོ་ཅིག་ཡུལ་ལྗོངས་འདི་མ་ཡིན་པ་དམིགས་བསལ་དོ་སྣང་བྱེད་དགོས་ཉམས་མྱོང་བསགས་དགོས་ག་འདྲ་ཅིག་ཡོད་རེད་དགོངས་ཀྱི་ཡོད། ད་དེ་འདྲ་རེད། ད་དེ་འབྲུག་པོ་རོ་མོཊ་བྱེད་ཡ་རེད་འདུག་བ། དེ་ཡག་པོ་འདུག་དངོས་གནས་དེ་ཡག་པོ་འདུག་དེ་བྱེད་དགོས་ཀྱི་རེད། ཁྱོད་རང་ལ་ཁེ་བཟང་ཅི་གང་ཡོད་མ་རེད། ད་མི་ཁྱོད་ཀྱིས་དྲི་བ་འདི་བཀོད། ངས་ལན་འདི་བརྒྱབ། དེ་གི་ཡང་ཕར་ཕྱོགས་མི་འདི་ལ་ཧ་གོ་ན་ཕར་ཕྱོགས་མི་ལ་ཕན་གྱི་རེད་བ། དེ་དྲི་བ་ཡག་པོ་འདུག་ད་དེ་འདྲ་རེད། སྐྱིད་པོ་ཅིག་བཏང་དགོས་དྲན་ན་ད་སྐྱིད་པོ་བཏང་ཡ་ལ་གཉིས་འདུག་བ། གཅིག་སྐྱིད་པོ་ཡང་ཅིག་ག་རེ་ཀ་ལབ་ལ་འགྲོ་ཡ་ཟ་ཡ་འཐུང་ཡ་དགའ་པོ། དེ་ནས་ཅིག་ད་སྤྱི་སྨན་གྱི་རིགས་ལ་དགའ་པོ། འཁྲབ་ཡག་གི་རིགས་ལ་དགའ་པོ། ད་དེ་འདྲ་ཡིན་དེ་འདྲ་ལ་དགའ་པོ་གི་ཆེད་དུ་སྤྲོ་སྐྱིད་ཀྱི་ཆེད་དུ་བསམ་བློ་བཏང་བ་ཡིན་ན་ད་འབྲུག་སྡུག་ཤོས་རེད། ད་འབྲུག་ལ་མ་འགྲོ་ན་ཡག་གི་རེད་ད་དེ། དེ་ནས་དེ་འདྲ་ཡིན། ད་དེ་འདྲ་མ་ཡིན་པ། ད་དེ་འདྲའི་ག་རེ། ཊའུན་ནང་ལ་བསྡད་ནས་ཚོང་རྒྱབ། མོ་ཊ་མང་པོ་དང་སྐད་མང་པོ་རྒྱབ། ད་དཔེ་ཅིག་སྲིད་ཀྱི་སྐད་ཆ་མང་པོ་ད་འཇམ་ཏིང་ངེ་ཅིག་བསྡད་དགོས། ཁུ་སིམ་པོ་ཅིག་བསྡད་དགོས་དྲན་ན་ནི་ད་འབྲུག་ཡག་ཤོས་རེད། གཅིག་དེ་རེད། ད་གཉིས་པ་དེ་ནང་ནས་གལ་ཆེ་ཤོས་གཅིག་ལ་ཆོས་སྒྲུབ་མཁན། ཆོས་སྒྲུབ་མཁན་དེ་ནང་ནས་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་ཡོད་ཟེར་ན་ད་འབྲུག་ཡག་ཤོས་རེད། ད་བོད་ལ་ཡོད་རྒྱུ་ཡོད་རེད། བལ་ཡུལ་ལ་ཡོད་རེད། ད་ཡིན་ན་ད་བོད་ལ་ད་ཅིག་ད་རྒྱ་ནག་གི་རིག་གཞུང་དང་འདྲེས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 ་བྱས་ནས། བལ་ཡུལ་ལ་ཡིན་ན་ཧིན་དུ་གི་རིག་གཞུང་དང་འདྲེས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 ། གནས་དེ་ཚོ་ཞེ་དྲག་གནས་རྩ་ཆེན་པོ་ཡོད་ན་ཏོག་ཙམ་ཉམས་བསྡད་འདུག་བ། ཅིག་ཚོར་བ་འདྲ་པོ་ཞེ་དྲག་སླེབས་ཀྱི་མི་འདུག་ཕར་ཕྱོགས་དེ་ན་ཧིན་དུ་འདྲ་པོ་སྐད་ཅིག་རྒྱབ། ཊི་ཀ་འདྲ་པོ་རྒྱབ། ཚོར་བ་འདྲ་པོ་ཞེ་དྲག་ང་ཚོ་མི་གཅིག་ཡིན་དུས་ཚོར་བ་ཏོག་ཙམ་སླེབས་དགོས་ཀྱི་ཡོད་རེད་བ། སངས་རྒྱས་མདུན་ལ་ཕེབས་ན་ཡང་རང་གི་ཚོར་བ་འདྲ་ཞིག་མ་སླེབས་ན་འགྲིག་གི་མི་འདུག་བ། ཚོར་བ་སླེབས་དགོས། ད་དེ་ཡིན་དུས་འབྲུག་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན་གུ་རུ་རིན་པོ་ཆེ་གི་གནས་དེ་ཚོ་མང་ཆེ་གུ་རུ་རིན་པོ་ཆེ་གནས་རྐྱང་རྐྱང་རེད། ད་དེ་ཡིན་དུས་གནས་དེ་ཚོ་མ་ཉམས་པ་དཔེ་གཞུང་གི་བདག་པོ་ཡག་པོ་བརྒྱབ། འདྲ་མི་འདྲ་འགྲོ་མ་ཆོག་འདྲ་མི་འདྲ་བྱེད་མ་ཆོག་དེ་ཡིན་དུས་ད་ལྟ་གནས་མ་ཉམས་པ་ཡོད་རེད། དེ་ཡིན་དུས་ད་འབྲུག་ལ་འགྲོ་ནས་དངོས་གནས་རབ་ཏུ་བྱུང་ན་ཆོས་ལ་དད་པ་ཡོད་མཁན། གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་གྱི་གནས་མཇལ་ཡ་འདྲ་པོ། ཉམས་ལེན་འདྲ་པོ་བྱེད་ཡ་འདྲ་པོ་ཡིན་ན་ནི་ད་འབྲུག་ཡག་ཤོས་རེད། ད་དེ་ག་ཚོད་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ད་ཊོ་རོན་ཊོ་འདྲ་པོ་ཅིག་ལ་བརྟེན་ནས་ད་ཅིག་ག་རེ་ཚོང་གི་སྐད་ཆ། མོ་ཊ་གི་སྐད། ད་དཔེ་ཟང་ངེ་ཟིང་ངེ་སྒང་ལ་ཁུ་སིམ་པོ་ཅིག་བསྡད་དགོས་དྲན་ན་ནི་དེ་འབྲུག་ད་དེ་ཉིད་རེད། ཡག་ཤོས་འབྲུག་ལ་ད་དེ་རེད། ད་དེ་ཡིན་དུས་ད་ད་ལྟ་འབྲུག་ལ་འཛམ་བུ་གླིང་ནང་ནས་ཕལ་ཆེར་ད་དེ་འདྲའི་བསམ་བློ་བཏང་ན་སྐྱིད་ཤོས་ཡིན་གྱི་རེད་གོ། ཟང་ངེ་ཟིང་ངེ་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། འབྲུག་ལ་ད་ལྟ་ཆོས་སྒྲུབ་ཡག་གི་ཡང་འབྲུག་ནས་ཨེར་པོ་ནས་མར་ཐོན་ལོང་མེད་ལས་དེ་ནས་མཆོད་རྟེན་མཇལ་ཡ་ཡོད་རེད། དར་དེ་འདྲས་བྱས་ཡོད་རེད། མི་དེ་ཚོ་མང་ཆེ་ད་ཕོ་གསར་མོ་གསར་འདྲ་ཡིན་ན་མང་ཆེ་ཕྱུ་པ་འདྲ་གྱོན། ལག་པ་ལ་ཕྲེང་བ་འཁྱེར་ནས་དེ་ནས་བ་ཛ་དེ་འདྲས་ལ་མཐོང་དུས་དེ་འདྲས་མཐོང་ཡ་ཡོད་རེད། དེ་ཡིན་གྱི་དུས་ཚོར་བ་འདྲ་པོ་ཅིག་ཡོད་རེད། ད་ཆོས་ཟེར་མཁན་དེ་ཡང་མིན་ན་ནི་ཨམ་ཅོག་ཉན་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཡང་མིན་ན་མིག་གིས་མཐོང་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད་བ། དེ་འབྲུག་དེ་པ་འདྲ་ཡིན་ན་ནི་དེ་མིག་གིས་མཐོང་བ་ཙམ་གྱིས་ཏོག་ཙམ་ཅིག་ཆོས་སྒྲུབ་མཁན་དེ་ཚོ་ཕ་གི་འབྲུག་ལ་སླེབས་པ་ཚོ། ཨོ་ད་ང་ཚོ་ཆོས་པ་གང་ཡང་རེད་མི་འདུག་ད། འབྲུག་ལ་སླེབས་ཏེ་དེ་འདྲས་དེ་འདྲས་འདུག་ད་ཟེར་ན་ནི་ཏོག་ཙམ་སེམས་ཤུགས་ཆེ་རུ་བཏང་ཡ་འདྲ་པོ་དང་དེ་འདྲས་ཡོང་དུས་ངས་ཕྱི་རྒྱལ་གྱི་སློབ་མ་དེ་ཚོ་གཅིག་རྒྱུ་མཚན་དེ་ལ་ལྟ་ནས་མར་ཁྲིད་ཀྱི་ཡོད། འབྲུག་ལ། མི་དེ་ཚོ་གི་བྱེད་སྟངས་ལས་སྟངས། འབྲུག་པ་དེ་ཚོ་གུས་ཞབས་བྱེད་སྟངས། བླ་མ་གྲྭ་པ་དེ་ཚོ་ལ་གུས་ཞབས་བྱེད་སྟངས། མགོ་སྒུར་སྟངས་དེ་ཚོ་དཔེ་ཡག་པོ་ཡོད་ད་ལྟ། དེ་ཡིན་དུས་ད་འབྲུག་ལ་འགྲོ་ན་དེ་ཚོ་གིས་ཕན་གྱི་རེད་མ་གཏོགས། ནི་སྐྱིད་པོ་རང་བཏང་ཡ་རང་ད་ཕོ་གསར་དེ་ཚོ་གིས་ད་ཅིག་འབྲུག་ལ་འགྲོ་གི་མ་རེད་གོ། ད་ཁྱོད་ཚོ་རང་གི་འགྲོ་འདོད་འདྲ་ཡོད་ན་མེད་ན་ཧ་མ་གོ། ད་ཁྱོད་རང་ཡོང་བ་ཡིན་ན་དེ་ནས་ང་ལ་ལབ་ཤོག་ད་ངས་ཅིག་གྲ་སྒྲིག་བཏང་ཡོང་གི་དེ་ནས། རང་རིན་པོ་ཆེ། འདི་ང་ཚོའི་གི་ད་གླེང་མོལ་བྱོས་ར། འདི་ནང་ལོགས་ལ་ཚིག་གསུམ་བྱོས་ར། རྨི་ལམ་རེ་བ་འཆར་སྣང་ཟེར་བྱས་ར། དེ་འདྲའི་ཐོག་ནས་རིན་པོ་ཆེ་སོ་སོ་སྒེར་གྱི་ཡང་མི་ཚེ་ནང་ལ་ད་གལ་སྲིད་གདུང་སྲས་ཅིག་མིན་པ་ཡིན་ན་ཡང་དེ་འདྲའི་ཅིག་ཡོད་ཀྱི་རེད། དེ་མིན་པ་ཡིན་ནའི་ཡང་ང་ཚོའི་གི་ནམ་རྒྱུན་ད་རིན་པོ་ཆེ་དེ་འདྲ་ཆོས་སྤེལ་དང་འདི་མ་ཡིན་པ་ཡང་སོ་སོ་སྒེར་གྱི་དབྱིངས་ཅིག་ཡོད་ར། ཅིག་དེ་འདྲའི་དོ་སྣང་གནང་ཡ་དེ་འདྲའི་སོ་སོའི་དེ་འདྲའི་ག་རེ་ཡིན། ཧོ་བི། ལའོ། དང་པོ་ག་རེ་ཟེར་གོ། འདི་ནི་མ་འཕྲོས་བྱས་བྱས་ནི་རིན་པོ་ཆེ་ཡང་སོ་སོའི་རྨི་ལམ་དང་རེ་བ་དེ་ཚོ་ག་རེ་ ཨ་ལེ་ཨ་ལེ་ཨ་ལེ། ད་ང་བླ་མ་མེད་ཁ་བྱས་ན་ག་རེ་འདྲ་བྱེད་བསྡད་ཀྱི་ཡོད་འགྲོ། ད་དེ་ནི་ང་ཞེ་དྲག་ཅིག་ཊོ་རོན་ཊོ་ལ་ཡོང་ནས་ཨུ་བར་འདྲ་ཅིག་བཏང་བསྡད་ཀྱི་ཡོད་ན་ག་འདྲ་ན། ད་ང་མ་གཞི་ཆུང་ཆུང་སྐབས་སུ་ནས་ཅིག་དགོན་པ་རྒྱབ་ཡ། དེ་ནས་ཅིག་ང་དེ་འདྲ་ཡིན་ད། འོ་རེད། ཁྱོད་ལ་དེ་ཅིག་ལབ་དགོས། ང་ཆོས་པ་ཡིན་དྲན་གྱི་མི་འདུག་ང་ཆོས་པ་ཡོད་རེད་བ། པི་རེག་ཊི་ཤི་ནར་ཟེར་གི་ད། ང་དེ་ཡིན་དྲན་གྱི་མི་འདུག་ཆོས་པ་གི་རྟགས་མཚན་འདྲ་པོ། སའིན་འདྲ་པོ་ཅིག་ང་ལ་མི་འདུག་དེ། ཆོས་པ་ཡིན་ན་ག་རེ་དགོས་རེད། ཆོས་པ་ཆོས་སྒྲུབ་མཁན་གྱི་མི་ལ་ཆོས་པ་ཟེར་གྱི་རེད་བ། ཆོས་པ་ཡིན་ན་མི་དེ་ལ་སྤྲོ་ལངས་ཡ་མེད་པ་དགོས་རེད། སེམས་པ་པེ་ཤ་ལ་མ་ཆགས་པ། རེད་བ། རྒྱུ་ནོར་ལོངས་སྤྱོད་ལ་མ་ཆགས་པ་དེ་ཡོད་ན་ནི་ཆོས་པ་ངོ་མ་དེ་རེད་བ། དེ་ང་ལ་མི་འདུག་ང་སྤྲོ་ལངས་ཡ་ནི་ང་ལ་འདུག་དེ་ནས་ཅིག་པེ་ཤ་ལ་ནི་ངས་དགའ་གི་འདུག་དེ་ནས་ས་གཞི་ས་བརྟན་ལ་ཡང་དགའ་གི་ཡོད། ད་ང་ནི་སང་ཉིན་གནངས་ཉིན་དེ་ག་རེ་ཟ། ཨའི་ཕོན་17ཉོ་ཡ་ལ་དངངས་སྐྲག་བྱས་ནས་བསྡད་འདུག་ད་དེ་འདྲ་དེ་འདྲའི་བསམ་བློ་བཏང་བ་ཡིན་ན་ང་ཆོས་པ་རེད་འདུག་དྲན་གྱི་མེད། ང་རྩ་ནས་ད་དེ་འདྲ་མེད་པ་དགོས་ཀྱི་རེད་བ། ཆོས་པ་ཟེར་མཁན་དེ། ཡིན་ན་ངའི་སློབ་མ་དེ་ཚོ་ལ་དེ་ཟེར་གྱི་ཡོད། ང་ཆོས་པ་ད་མེད་དེ། ཡིན་ན་ངས་ཆོས་བསླབ་ཤེས་ཀྱི་ཡོད་ཟེར། ཁྱོད་རང་ཚོ་ང་ཆུང་ཆུང་སྐབས་སུ་ནས་གྲྭ་ཚང་དེ་བླ་མ་ནས་སྦྱངས་དུས་ངས་ཆོས་དེ་བསླབ་ཤེས་ཀྱི་ཡོད། ཆོས་དེ་ང་རང་བྱེད་ཡ་འཕེལ་འདོད་ནས་ང་རང་ལྷག་བསྡད་ཡོད། ཡིན་ན་ཡང་ངས་ཕར་སྤྲད་ཤེས་ཀྱི་ཡོད། དཔེར་ན་ཁྱོད་རང་ཚོ་གྲོད་ཁོག་ན་གི་ཡོད་ན། གྲོད་ཁོག་མ་ན་ཡ་གི་སྨན་དེ་ང་ལ་ཡོད། སྨན་དེ་ང་རང་མ་ཟ་ནས་ང་རང་ལྷག་དེ་ངས་ཁྱོད་རང་ཚོ་སྤྲད་ཀྱི་ཡོད་དེ་ལབ་ཀྱི་ཡོད། འོ་དེ་ཡིན་དུས་ད་ང་རང་གི་ཧོ་བི་འདྲ་པོ་ཅིག་ལ་ད་ང་དེ་ཡིན་རྙིང་མ་གི་བླ་མ་ཅིག་ཡིན་དུས། དེ་ནང་ནས་གཏེར་གསར་གྱི་བླ་མ་ཅིག་ཡིན་དུས། ཅིག་གཏེར་གསར་རྙིང་མ་གི་དང་གཏེར་གསར་གྱི་དེ་ཏོག་ཙམ་ཅིག་ག་འདྲ་འདྲ་ཅིག་ཡ། ཅིག་ཡར་རྒྱས་འགྲོ་བཏང་བའི་འགྲོ་དོན་སྤེལ་ཡ་དེ་འདྲའི་སྔས་མ་ང་ཆུང་ཆུང་སྐབས་སུ་ནས་ཡོད་དེ། དཔེར་ན་ལྷ་ཁང་འབྲི་ཡ་འདྲ་པོ། ད་གྲྭ་ཤག་དེ་འདྲའི་བཟོ་གི་ཡིན་ཟེར་ཡ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ་ངས་སྔས་མ་ནས་ཆུང་ཆུང་སྐབས་སུ་ནས་ཡོད། འོ་དེ་ཡིན་དུས་ང་གྲྭ་ཚང་དེ་འདྲ་ལ་བསྡད་དུས་སྐབས་སུ་གཉེར་པ་བྱེད་ཡ་འདྲ་པོ་དང་དེ་འདྲ་གི་འགན་ཁུར་ཡང་ཐོབ་མྱོང་ང་ལ། ད་དེ་ཡིན་དུས་ང་དེ་སྔས་མ་ནས་དེ་འདྲ་ཡང་ཧོ་བི་ཡོད། ད་བླ་མ་གྲྭ་པ་འདྲ་ཅིག་མ་བྱས་པ་ཡིན་ན་ང་ག་རེ་འདྲ་ཅིག་བྱེད་ཡོང་ན་ཕལ་ཆེར་ག་རེ་སྤོར་ཀྱི་སྤོར་མེན་འདྲ་པོ་ཡང་མིན་ན་སྤོར་ཀྱི་ཨོར་ག་ནའི་ཟར་འདྲ་པོ་དེ་འདྲའི་ཆགས་བསྡད་ཡག་གི་ཉེན་ཁ་ཡོད་ང་། ང་སྤོར་ལ་ཡང་དཔེ་དེ་ཡོད་ཅིག་དོ་སྣང་འདྲ་ཞིག་སྤྲད་ཀྱི་ཡོད། དེ་ནས་ཁྱོད་ཕལ་ཆེར་ཧ་གོ་ཡོད་ན་མེད་ན་ང་ལ་མ་གི་བོད་པ་སྤྱི་ཚོགས་ནང་ལ་ཀ་ལབ་ཅིག་ཡོད། DFC ཀ་ལབ་ཟེར། ད་ང་རང་གི་ཀ་ལབ་དེ་ཏོག་ཙམ་པྲོ་མོཊ་བྱེད་དགོས་བསམ་གྱི་ཡོད་དྲ། ཀ་ལབ་ཅིག་ཡོད་མ་ན། ཀ་ལེ་མེན་ཊའུན་ལ་ཡོད་རེད། སོ་ཀར་ཀ་ལབ་རེད། སོ་ཀར་རེད། སོ་ཀར་རེད། ད་བོད་པ་སྤྱི་ཚོགས་ནང་ལ་ཕོ་གསར་དེ་ཚོ་ལ་ཡ་ཚུར་ཤོག་ངས་ཆོས་བསླབ་དགོས་ཟེར་ན་ནི་དཀའ་ལས་ཁག་པོ་རེད་བ། ཁོ་རང་ཚོ་འདོད་པ་དང་དང་བ་ལ་དད་པ་ལ་ལྟ་དགོས་ཀྱི་རེད་བ། ད་འདི་ད་ངའི་ངོས་ནས་བླ་མ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ད་རུ་སྤྲུལ་བ་དེ་རེད་མི་འདུག་དྲན་ནས། ངས་ཕུཊ་བོལ་ཀ་ལབ་ཅིག་བཟོས་ཡིན། དེ་ཡག་པོ་ཡོད། དོན་གྲུབ་གླིང་ལ་ཡོད་རེད། ཀ་ལེ་མེན་ཊའུན་དོན་གྲུབ་གླིང་ལ་ཡོད་རེད། དེ་ནས་ད་ལྟ་བར་ད་ལྟ་ལོ་ཁ་ཤས་ཅིག་རེད་སོང་། ད་དཔེ་ཡག་པོ་ཡོད། འོ་དེ་འདྲ་པོ་བྱས་དཔེ་དགའ་པོ་ཡོད། དེ་ནས་ག་པར་ཡིན་ན་ཡང་བོད་པ་སྤྱི་ཚོགས་ལ་མར་འགྲོ་དུས་དགོན་པ་འདྲ་པོ་དང་སྤྱི་ཚོགས་ནང་ལ་ཞལ་འདེབས་ཕུལ་ཡ་འདྲ་པོ་ད་དེ་འདྲ་ནི་གང་ཡང་བྱེད་ཐུབ་ཀྱི་མི་འདུག་ང་རང་ལ་པེ་ཤ་གང་ཡང་མེད་དུས་ཅིག་ཁོང་རྣམ་པ་ལ་ཕན་ཐོགས་ཡ། ཡིན་ན་ཡང་དེ་ནས་ཕུཊ་བོལ་གྱི་ཊིམ་དེ་འདྲ་ལ་ཡང་ཅིག་སྒོར་མོ་སྟོང་ཕྲག་རེ་རེ་གཉིས་གཉིས། ད་མང་ན་ཁྲི་རེ་རེ་གཉིས་གཉིས། ད་དེ་འདྲའི་གི་ང་ག་པ་ག་སར་ཏོག་ཙམ་ཏོག་ཙམ་བྱེད་བསྡད་ཀྱི་ཡོད། ད་ཁོ་ཅིག་ཆོས་ཀྱི་ཐོག་ནས་ང་ལ་མ་དགའ་ན་ཡང་ད་ཕུཊ་བོལ་གྱི་ཐོག་ནས་ཅིག་འབྲེལ་བ་ཅིག་རེད་ན་འགྲིག་གི་འདུག་དྲན་ནས། ད་དེ་ག་ནང་བཞིན་འབྲུག་ལ་ཡང་ཡོད། དེ་འདྲའི་ཊོར་ན་མེན་དེ་འདྲ་བཙུགས་ཀྱི་ཡོད་ངས། མདའ་རྒྱབ་ཡག་གི་ཊོར་ན་མེན། ཕུཊ་བོལ་གྱི་ཊོར་ན་མེན། ངས་གྲྭ་ཚང་ནང་ལ་ཡང་ཕུཊ་སལ་བཟོ་བཞག་ཡོད་རེད། དེ་ནས་དེ་ལ་ གཡས་གཡོན་གྱི་སློབ་གྲྭ་དང་དེ་འདྲ་མཉམ་དུ་རྩེ་བཅུག་གི་ཡོད། ཨ་ནེ་ལ་ཡང་ཡོད་རེད། ཨ་ནེ་དེ་ཚོ་ཡང་སློབ་གྲྭ་གི་བུ་མོ་མཉམ་དུ་རྩེ་བཅུག་དེ་ཡིན་དུས་ཕལ་ཆེར་ང་བླ་མ་གྲྭ་པ་མེད་པ་ཡིན་ན་ཕལ་ཆེར་སི་པོར་ཊི་སྒང་ལ་དོ་སྣང་ཆེན་པོ་སྤྲད་བསྡད་མཁན་དེ་འདྲ་ཅིག་ཆགས་ཡོད་ཀྱི་རེད་དྲན་གྱི་འདུག་ད་ལྟ་ཡང་ལོ་ཆེན་པོ་རེད་དེ། ད་ལྟ་ཡང་དེ་འདྲའི་སྒང་ལ་དོ་སྣང་སླེབས་ཀྱི་འདུག་ད་དེ་གཟུགས་པོ་འདི་གི་ཞེ་དྲག་རྩེ་ཐུབ་ཀྱི་མི་འདུག་མ་གཏོགས་ད་ལྟ་ཡང་ཅིག་རྩེ་ཐུབ་ན་ད་དེ་ནས་ཕར་ཆ་ཕར་ག་རེ་རོ་ནལ་ཌོ་འདྲ་པོ་མེ་སི་དེ་འདྲ་མཉམ་དུ་རྩེ་དགོས་དྲན་གྱི་འདུག་ད། ལགས་རིན་པོ་ཆེ། ཐུགས་སྣང་སྤྲོད་བྱས་རིན་པོ་ཆེ་སོ་སོ་སྒེར་གྱི་ཡང་རྨི་ལམ་རེ་བ་འདྲ་པོ་ཅིག་ག་རེ་ཡོད་ན། ད་རྨི་ལམ་དང་རེ་བ་ཝིཤ་རེ་བ། ད་དེ་ཡིན་ད་སྤྱི་ཚོགས་ནང་ལ་བླ་མ་གི་མིང་ཅིག་ཡོད་དུས། བླ་མ་གི་མིང་དེ་ལ་ཞབས་འདྲེན་ཅིག་མ་ཞུ་ཡ་གི་ཆེད་དུ་ད་དེ་རེ་བ་ཆེ་ཤོས་དེ་ཡིན། ད་སློབ་མ་དེ་ཚོ་ལ་སེམས་ཕམ་མ་བཅུག་ཡ། ད་ཐམས་ཅད་ལ་ནི་སེམས་ཕམ་མ་བཅུག་ཡ་བྱེད་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱིས་ཁོ་རང་མཛད་གནང་ཐུབ་ཡོད་མ་རེད། གུ་རུ་རིན་པོ་ཆེ་འཛམ་བུ་གླིང་ལ་ཕེབས་རེད་མཛད་གནང་ཐུབ་མ། ཡིན་ན་ཡང་རང་གིས་ག་རེ་འཇོན་འཇོན་ཅིག་སློབ་མ་སྦྱིན་བདག་དེ་ཚོ་ལ་སེམས་པ་མ་ཕམ་ཡ་གི་ད་དེ་རེ་བ་ཆེ་ཤོས་དེ་དེ་ཡིན། དེ་ནས་གཞན་མ་གཏོགས་ནི་ད་ལྟ་ང་འགྲོ་དོན་ཡག་ཐག་ཆོད་ཡོད། ང་རང་དང་བསྟུན་པ་གི་འགྲོ་དོན་ཡག་ཐག་ཆོད་ཡོད། དེ་ང་དཔེ་མི་སྲིད་ཀྱི་དེ་ནས་སྐད་གྲགས་ཆེན་པོ་འཛམ་གླིང་ནང་ལ་སྐད་གྲགས་ཆེན་པོ་དེ་འདྲས་ཡོང་ཡག་གི་རེ་བ་ནི་མེད། ང་རང་ག་རེ་འཇོན་འཇོན་དེ་ང་རང་དང་བསྟུན་པ་གི་རེ་བ་བྱེད་དགོས་ཀྱི་རེད་མ་གཏོགས་ཨེགས་པེག་ཊེ་ཤན་དེ་ཆེ་དྲགས་ན་ནི་ཡག་པོ་ཡོད་མ་རེད། ང་རང་ང་དེ་ལས་ལྷག་ཙམ་ཅིག་ང་རེ་བ་མེད། ང་རང་ད་ལྟ་སག་སེས་དེ་ད་དེ་ཚོ་ཆ་ཚང་ང་རང་སློབ་མ་དེ་ཚོ་གི་བཀའ་དྲིན་རེད། དེ་འདི་ལྟར་སློབ་མ་དེ་ཚོ་གཅིག་ཡིན་ན་ཡང་སེམས་པ་ཕམ་མ་བཅུག་གོ་དེ་འདྲའི་དྲན་དྲན་བསྡད་ཀྱི་ཡོད། ད་རེ་བ་ཆེ་ཤོས་དེ་དེ་ཡིན། ང་རིན་པོ་ཆེ་ད་མཛད་འཆར་ཆེན་པོ་རེད། དེ་ནང་བཞིན་ད་གཞུག་གུ་ཡིན་པ་ནས་དུས་དུས་དེ་འདུག་ཨ་ནི་སྐུ་ངལ་གསོ་ཡས་ཀྱི་དུས་ཚོད་བྱུང་མེད་འགྲོ། དེ་འདྲའི་ཐོག་ནས་རིན་པོ་ཆེ་དུས་ཚོད་བཏོན་བྱས་ལྷོད་ལྷོད་བཀའ་མོལ་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། དེ་ནས་ཁྱོད་རང་ལ་ཐུགས་རྗེ་ཆེ་ལབ་ཡིན་བུ་ཆུང་། ག་རེ་ཟེར་ན་དེང་སང་གི་དུས་ཚོད་འདི་ལ་དེ་འདྲ་པོ་དེ་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་དངོས་གནས་ཕན་ཐོགས་ཆེན་པོ་འདུག་ཅིག་ག་རེ་ཧ་གོ་དེ་ནང་ན་ཉན་མཁན་དེ་ཚོ་མི་100་ཙམ་ཅིག་ཡོད་པ་ཡིན་ན་མི་100་ཁོ་རང་ངའི་སྐད་ཆ་བཤད་བཤད་ཆོག་དེ་བསམ་པ་ལ་ད་འགྲོ་གི་མ་རེད། ཡིན་ན་མི་གཉིས་གསུམ་ཅིག་ངའི་ལབ་རྒྱུ་དེ་བློ་ལ་བབས་ནས་སེམས་པ་ཅིག་འགྱུར་ནས་ཨོ་ད་དེ་རེད་འདུག་དྲན་ན་དེ་ཕན་ཐོགས་བསྡད་ཀྱི་ཡོད་རེད་བ། དེ་ནས་དེ་ཡིན་དུས་དེ་ནས་ཁྱོད་ང་ལ་ཨིན་ཊར་བིའུ་ཅིག་བྱེད་ཀྱིན་ཡིན་ཟེར་གྱི་འདུག་ད་གཙོ་བོ་དེ་འདྲ་ཅིག་ལ་བསམ་བློ་བཏང་ནས་དེ་ནས་ངས་ད་ཨིན་ཊར་བིའུ་བྱེད་ཡ་དེ་གཙོ་བོ་རྒྱུ་མཚན་དེ་ཡིན། ཅིག་དེ་འདྲ་གི་ངོས་ནས་ཅིག་ཕན་ཐོགས་འགྲོ་ས་རེད་དྲན་སོང་། དེ་ཡིན་དུས་དེ་ནས་དེ་འདྲའི་ག་རེ་ཟེར་གོ་སྐབས་བཟོ་ཡ་དེ་དཔེ་ཡག་པོ་འདུག་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་བུ་ཆུང་ལགས། ཨ་ཡ་དེ་ནས་མཇུག་ལ་མགྱོགས་པོ་ཤོག་ཨ་ཡ། ལའང་ཁ་སང་དེ་འདྲ་ཕལ་ཆེར་ཧྥ་རན་སི་ཡིན་པའི་ཨ་ཅག་དགའ་འཛོམས་ལ་ཡིན་བསམ་སོང་། དེ་འདྲ་བྱས་རིན་པོ་ཆེ་ལ་འཚམས་འདྲི་ཞུ་རོགས་གྱིས་གསུང་གི་འདུག་ཨ་ལས། དགའ་འཛོམས། ཨོ་མོ་ངེད་ཀྱི་ཁྲོད་མ་སློབ་མ་དཔེ་རྙིང་པ་དཔེ་སི་རི་ཡས་རེད། མོ་ཤ་རྒྱགས་པ་འདྲ་པོ་ཅིག་ཡོད་རེད། ངོ་གདོང་སྒོར་སྒོར་ཅིག་རིན་པོ་ཆེ་ལ་འཚམས་འདྲི་ཞུ་རོགས་གྱིས། ཨ་ལས། དཔེ་བཀའ་དྲིན་ཆེན་པོ་ཡིན་ཞེས་གསུང་གི་འདུག་རེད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 ། མོ་ངའི་དཔེ་ཁྲོད་མ་ད་ངའི་དཔེ་སི་རི་ཡས་རེད་མོ། དཔེ་ཡག་པོ་ཡོད། འབྲུག་པ་རེད་བ། ལགས་འོང་ལགས་འོང་། ཕྱིས་སུ་འབྲུག་དང་ག་ས་ག་ནས་དེ་འདྲའི་འབྲེལ་བ་བྱེད་མཁན་དེ་ཡོང་གི་འདུག་ཅིག་རིན་པོ་ཆེ་དེ་ཕེབས་ཤག་ཡིན་གཅིག་མིན་གཅིག་རིན་པོ་ཆེ་ང་ཚོ་རིན་པོ་ཆེ་མཇལ་འདོད་པ་འདུག་དེ་འདྲའི་ཡང་སེ་རི་ཀོ་མེན་ཌི་གནང་མཁན་མང་པོ་འདུག་ཨ་ལས། དེ་འདྲའི་ནང་ལ་རིན་པོ་ཆེ་ལ་དེ་འདྲའི་དད་པ་བྱེད་མཁན་མང་པོ་ཡོད་རེད་བ། ཨ་ལས། དེ་འདྲའི་གི་ཁོང་ཚོས་གི་མེ་སེ་ཇི་བྱེད་ཀྱི་འདུག་རིན་པོ་ཆེ་ལ་འཚམས་འདྲི་ཞུ་རོགས་བྱེད་ཅིག་ཨ་ལ་ལ། རེད། ད་ཁྱོད་ཀྱི་ཡུ་ཊུབ་དེ་གི་ང་ལ་ཡིད་ཆེས་བྱེད་བསྡད་མཁན་དེ་འདྲས་ཀྱི་ད་དགའ་པོ་བྱེད་ཀྱི་རེད། ད་དགའ་པོ་བྱེད་ཀྱི་རེད། ད་ཕན་ན་ཡག་པོ་འདུག་བ། ཅེས་དཔེ་ཡག་པོ་འདུག་ད་དེ་རེད་དེ་རེད། ཨ་ཡ། ད་ཁྱོད་སྤུན་ཆ་གཉིས་ལ་ཨིན་ཊར་བིའུ་ལེན། སྤུན་ཆ་གཉིས་ཀྱི་ཨིན་ཊར་བིའུ་ཏོག་ཙམ་འདྲ་གི་མི་འདུག་ལན་རྒྱབ་སྟངས་དེ་པོའིན་ཊི་ཨོཕ་བིའུ་འདྲ་གི་མི་འདུག་སྤུན་ཆ་གཉིས་རྫོང་སར་མཁྱེན་བརྩེ་དང་ང་། འདྲ་པོ་འདུག་འདྲ་པོ་འདུག་ན་ཞེ་དྲག་འདྲ་གི་མ་རེད་ད། ཁོང་ཏོག་ཙམ་ཨོ་པན་མའིན་ཌེ་ཌི་ཡོད་རེད། ལའོ། རིན་པོ་ཆེ་འདི་འདྲའི་སྤྱིར་བཏང་གློག་བརྙན་དང་འདི་འདྲའི་དེ་དོ་སྣང་ཡོད། དགའ་པོ་རེད། གློག་བརྙན་བཟོ་ཡ་ལ་དཔེ་དགའ་པོ་རེད། ཁོང་ཨོ་པན་མའིན་ཌེ་ཌི་ཡོད་རེད། ང་ཏོག་ཙམ་ཀོན་སར་ཝེ་ཊིབ། གུ་དོག་པོ་ཡོད་རེད་ང་། ལའོ། ཕྱུ་པ་གོན་དགོས་ཀྱི་ཡོད། དེ་གོན་དགོས་ཀྱི་ཡོད། ད་དེ་མེད་ན་ང་ཆོས་གནང་གི་མེད་ཟེར་དེ་ཚོ་གོན་བཅུག་གི་ཡོད་ངས། རྫོང་སར་མཁྱེན་བརྩེ་དེ་འདྲ་ཡོད་མ་རེད། གོན་ན་གོན། མ་གོན་ན་མ་གོན། དམར་ལྗང་མ་བསྡད་ན་འགྲིག་གི་རེད་ཁོང་། ལའོ། ད་ང་ནི་ཁོང་གི་བིའུ་འདི་ལ་དགའ་མཁན་ཡོད་རེད། ངའི་ཀླད་པ་རྙིང་པ་དེ་ལ་དགའ་མཁན་ཡོད་རེད། ད་གཉིས་ཀ་དགོས་ཀྱི་འདུག་བ། རེད། དེ་ཡིན་དུས། ལགས་སོ་རིན་པོ་ཆེ། འོ་ཡ། ཐུགས་རྗེ་ཆེ། འོ་ཡ། འོ་ཡ་བུ་ཆུང་།